ཨ་ཡེ་ད་ང་ཚོ་ཁ་སང་ག་རེ་གང་དུ་བྱ་བའི་གནས་དེར་འགྲོ་ས། དེ་ནི་དུས་དེར་འགྲོ་ས། གང་ཟག་གང་གིས་བྱ་བ་ཟེར། ད་ལྟ་དེ་ཡིན་ས་རེད་ར། གང་ཟག་གང་གིས་བྱ་བ་ཟེར་དེར་ད་གསུམ་པ་དེ་ས་བཅད་བྱས་ན། ད་དཔེར་ན་ཚོགས་ཀྱི་ཕན་གྱི་ཟེར་ན་མི་འདུག་ཚོགས་ཀྱི་རྡོ་རྗེ་སློབ་དཔོན་དེ་གང་ཟག་ག་འདྲས་ཅིག་དགོས་རེད། དཀའ་ལས་ཁག་པོ་ཞིག་རེད་ཟེར་ན། ཨོ་ཡ། ད་གང་ཟག་ག་འདྲས་ཤིག་རེད་ཟེར་ན། དཔེར་ན་ང་ཚོ་དེ་འདྲས་རེད་ཤག་ཨོ་ཁོ་རང་གི་དེ་ཁྱད་ཆོས་འདྲ་པོ་དེ་ཞིག་བློ་དང་ལྡན་པ། དཀའ་སྤྱད་བཟོད་པ། བརྩོན་འགྲུས། དྲན་པ་དང་ལྡན་པ་སོགས་ཁྱད་པར་དུ་ག་རེ་དབང་གི་ནུས་པ་ཐོབ། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་ལ་གནས་པ་བྱས། དེ་ནས་ག་རེ་ལྷ་དང་བླ་མ་ལ་ག་རེ་རེད། འོ་ད་ཁོ་རང་ལྷ་དང་བླ་མ་དང་ཆོས་ལ་ཐེ་ཚོམ་མེད་པ་དེ་འདྲ་ཅིག་དགོས་རེད། ཁོ་ཁྱད་ཆོས་དེ། ད་གཙོ་བོ་ག་རེ་ཟེར་ན་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཚོ་སྲུང་། དེ་བླ་མ་དང་ག་རེ་ཆོས་དེ་ཚོ་ལ་ཁྱོན་ནས་ཐེ་ཚོམ་མེད་པ་ཅིག་ཡིད་གཉིས་ཐེ་ཚོམ་མེད་པ་ཅིག་དགོས་རེད། རོ། འོ་ད་དེ་དགོས་རེད་ཟེར་ཤག་ད་རྡོ་རྗེ་སློབ་དཔོན་དེ་ནས་རྗེའི་སྡོམ་རྒྱུན་ཟེར་དེ་དེར། གཞན་དག་དད་པ་ཆེན་པོ་ཡིས། ཆོས་རྣམས་ཡང་ན་དགེ་ཚུལ་ལས། སློབ་པའི་དགེ་སློང་ཉིད་ཀྱང་སྟེ། ཁ་ཅིག་འཇིག་རྟེན་ན། མ་རེད། ཁ་ཅིག་འཇིག་རྟེན་ན་བསྟན་ལ་གནས་པ་དགེ་སློང་སློབ་དཔོན་ཡིན། ཁ་ཅིག་འཇིག་རྟེན་ཡོན་ཏན་འཕགས། མངོན་ཤེས་ཐོབ་པ་ཉིད་ཀྱང་འདི་རྣམས་ནང་ནས་གཙོ་བོ་མཆོག་གཞན་དག་དད་པ་ཁ་ཅིག་གོ་ཟེར། ད་གཙོ་བོ་ག་རེ་ཟེར་ན། དཔེར་ན། ས་གནས་ཀྱི་སེམས་དཔའ། ད་བྱང་ཆུབ་སེམས་དཔའ་དེ་འདྲ་ནི་སོ་ག་རེ་མི་སྐྱ་ཡིན་ན་འགྲིག་གི་རེད་ཟེར། ད་དེ་འདྲས་མ་བྱས་པ་བྱས་ནས། དཔེར་ན་དགེ་སློང་ཡོད་བཞིན་དུ་ག་རེ་བྱས་ཟེར་ན། ད་ས་གནས་སེམས་དཔའ་མ་ཡིན་པ་གི་མི་སྐྱ་དེ་འདྲས་ཀྱིས་ཚོགས་ཀྱི་སློབ་དཔོན་བྱས་ན་འགྲིག་གི་རེད་ཟེར་ན་འགྲིག་མ་རེད་ཟེར། ད་སྐད་ཆ་རྡོག་རྡོག་དེ་རེད། ར། ད་དགེ་སློང་ཡོད་བཞིན་དུ་དགེ་ཚུལ་གྱིས་བྱས་ཡ་རེད་ཟེར་ན་བྱས་ཡ་ཡོད་མ་རེད། ད་དགེ་ཚུལ་ཡོད་བཞིན་དུ་དགེ་བསྙེན་གྱིས་བྱས་ཡ་རེད་ཟེར་ན་བྱས་ཡ་ཡོད་མ་རེད། དགེ་ཚུལ་གྱིས་བྱེད་ཀྱི་རེད། དགེ་བསྙེན་ཡོད་བཞིན་དུ་ད་འོ་ད་དགེ་བསྙེན་སྡོམ་པ་དེ་ནི་མེད་མཁན་གྱིས་བྱས་འདུག་ཟེར་ན་དེ་འགྲིག་མ་རེད། ད་གང་ལྟར་ཡང་ད་ཁོ་རང་རྟེན་ཐོག་མའི་སྒོ་ནས་བྱས་ནས་བང་རིམ་བྱས་ནས་འགྲོ་གི་རེད། སྤྱིར་བཏང་གྲྭ་ཚང་གི་ནང་གི་ཞལ་འདེབས་དེ་འདྲའི་ཕར་དེ་འགྲོ་སྟངས་དེར། ད་ནི་ང་ཚོ་དགེ་བཤེས་སུ་རྡོ་རྗེ་སློབ་དཔོན་བྱས་ཏེ་རྒྱུ་མཚན་དེར། ཚོགས་ཞུགས་ནས་ནི་སྟོབས་རྒྱལ་དང་དེ་འདྲའི་སྐོར་ག་རེ་རེད། དགེ་བཤེས་རྒན་པ་ཟེར་བྱས་ནས་ད་བང་རིམ་བྱས་ནས་བླ་མ་སྤྲུལ་པའི་སྐུ་ཡོད་ན་སྤྲུལ་པའི་སྐུ་དེ་བྱས། དེ་འདྲ་མིན་ན་དགེ་བཤེས་བང་རིམ་བྱས་འདུག་ཡང་དུ་དེ་ཡིན་པའི་སྐད་ཆ་རེད་ད། ར། སྤྱིར་བཏང་གྲྭ་ཚང་གི་ནང་གི་ཞལ་འདེབས་འགྲོ་ནས་མི་བཞི་བཏང་ད། ཞལ་འདེབས་མི་བཞི། ཞལ་འདེབས་མི་བཞི་བཏང་ནས་ག་རེ་ཟེར། རྒན་པ་དེ་རྡོ་རྗེ་སློབ་དཔོན་རེད། གཉིས་པ་དེ་ཁོ་རང་དབུ་འཛིན་རེད། གསུམ་པ་དེ་ག་རེ་ད་སྔགས་བརྡུང་མཁན་དེ་ད་དེ་རེད། བཞི་པ་དེ་ག་རེ་ཁོ་རང་དམར་རྩིས་ཞུ་མཁན་རེད། ནང་གི་འགྲོ་སྟངས་བྱས་ན། ཁོ་དེ་བྱས་ནས་ཁོ་རང་བང་རིམ་བྱས་ནས་འགྲོ་སྟངས་དེ་ཏག་ཏག་རེད། ད་ནང་གི་འགྲོ་སྟངས་བྱས་ན། རྡོ་རྗེ་སློབ་དཔོན་དེ་ཁོ་རང་ག་ལེ་བྱས་ནས་ཆད་པ་དེ་ཚོ་སྒྲིག་གི་རེད་ནང་ལོགས་ལ། ད་དེ་ནས་དབུ་འཛིན་དང་དེ་ཚོ་ག་རེ་བྱས་ཟེར་ན་དེ་ཆད་པ་དེ་བཞེངས། དེ་གཅིག་གི་བཀའ་རྒྱ་བཟོ། གསར་པ་དེ་ག་རེ་བཀའ་ཞུ་བྱས་ནས་ཕྱི་དང་འགྲོ་སྟངས་འདྲ་པོ་བྱས་ན་འོ་དེ་བྱས་ནས་དུས་གང་ཅི་རྗེས་དང་མཐུན་པ་རེད་ཤག་ད་གང་ལྟར་རོ། ད་ང་ཚོ་སྐད་ཆ་སྡོམ་བྱས་ན་ག་རེ་རེད་ཤག་སང་ཉིན་དཔེར་ན་དགེ་སློང་འདུལ་བ་འཛིན་པ་ཅིག་ཡོད་བཞིན་དུ་མི་སྐྱ་གཅིག་ལ་ད་ངོ་སྲུང་འདྲ་པོ་དེ་ནས་བྱས་ནས་ཚོགས་ཀྱི་སློབ་དཔོན་བྱེད་ཆོག་ཟེར་ན་བྱེད་ཡ་ཡོད་མ་ད། ད་སྐད་ཆ་སྡོམ་དེ་རེད་རོ། འོ་དེ་འདྲ་རེད་ད། ད་གང་ལྟར་ནས་རྟེན་ཐོག་མའི་བང་རིམ་བྱས་ནས་མར་འོང་དགོས་ཏེ། ད་དཔེ་ཆ་བཞག་ན། ད་དཔེ་བྱས་ན་ང་འདྲ་པོ་ཅིག་ད་བླ་རྒན་ཆགས། དེ་འདྲ་ཆགས་ནས་ངེད་ཀྱིས་ད། དཔེར་ན་དགེ་བཤེས་རྒན་པ་འདྲ་པོ་ཅིག་ལ། ད་ངས་ད་རེས་རེད་ས་མ་རེད། ཁྱེད་རང་གིས་དེ་བྱེད་རོགས་བྱེད་ཟེར་ན་འགྲིག་གི་རེད་ཟེར། དེ་མ་གཏོགས་སོ་སོ་ཧམ་པ་བྱས་ནས། ཧམ་པ་བྱས་ནས་ཡར་བསྡད་ནས་ང་རྡོ་རྗེ་སློབ་དཔོན་བྱེད་དགོས་ཟེར་ན། རུང་མ་རེད། ད་གང་ལྟར་ནི་རྗེས་དེ་འགེལ་ཚར་ད། རྗེས་དེ་འགེལ་ཚར་ག་རེ་མ་ག་རེ་ཟེར་ཚར་ཚར་ར། ད་གང་ལྟར་སྐད་ཆ་སྡོམ་ཅན་དེར་ད་མང་པོ་ཙིར་ཙིར་མང་པོ་ལབ་མི་དགོས་ཀྱི་མ་རེད། འོ་དེ་རེད། ད་གང་ལྟར། ད་ག་རེ་ཟེར་ན། དེ་ཚོགས་ཀྱི་སློབ་དཔོན་དེ་ལ་འོ་ད་དེ་འདྲ་ཞིག་དགོས་རེད་ཟེར། ད་གང་ལྟར་ན། ད་ས་བཅད་བཞི་པ་དེ་འགྲོ་སོང་། ད་ས་བཅད་ལྔ་པ་དེ་རེད། ག་རེ་བྱས་ནས་མ་ས་བཅད་བཞི་པ་དེ། ས་བཅད་བཞི་པ་ཚོགས་ཟེར་བ་དེ་ག་རེ་བྱས་ནས་ཕུལ་རེད་ཟེར་སྐད་ཆ་དེ་ད། ག་རེ་བྱས་ནས་ཕུལ་རེད་ཟེར། ད་གཙོ་བོ་ག་རེ་རེད། ངོ་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་བྱེད་དུས་དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་བྱས་པ། འོ་ད་དེ་བྱེད་དེ་རེད་ཟེར། ད་སྐད་ཆ་མདོ་སྡེ་མ་བཤད་དོ་ན་རེད་བ། ག་རེ་ཟེར་ན་ད་གཙོ་བོ་ག་རེ་སྒྱུ་ལུས་དང་འོད་གསལ་གཉིས། སྐུ་ཐུགས་ངོ་བོ་གཅིག་ཏུ་ཚུད་པའི་ཁ་ཅིག་ཁ་སྦྱོར་ཡན་ལག་བདུན་ལྡན་གྱི་དགོངས་པ་དེ་མངོན་དུ་གྱུར་གྱི་རེད། དེ་བྱེད་པ་ལ་ག་རེ་རེད། བསོད་ནམས་ཚོགས་དང་ཡེ་ཤེས་ཚོགས་བསགས་ཀྱི་རེད། དེ་བསགས་ཀྱི་སོང་ཙང་ཅི་ལྟར་ཚོགས་ཕུལ་ཡ་དེ་དེ་རེད། སྤྱིར་བཏང་ཚོགས་ཟེར་བ་དེ་དེ་རེད། ང་ཚོ་དེ་དགེ་སློང་རྐྱང་རྐྱང་གིས་དགེ་སློང་ཕ་རྐྱང་རྐྱང་གིས་ཚོགས་ཕུལ་ན་ག་རེ་ཚོགས་རེད། ཚོགས་འཁོར་ལོ་རེད་ག་རེ་ཟེར་ན་ཚོགས་འཁོར་ལོ་རེད་གི་མ་རེད། དེར་ག་རེ་ཟེར་དཔའ་བོ་ལྟད་མོ་ལ། ད་དགེ་ཚུལ་མ་ཡིན་ན་དགེ་སློང་མ་ཡིན་ན་དེ་འདྲའི་རྐྱང་པ་གིས་ག་རེ་ཚོགས་ཕུལ་ན་ཚོགས་རེད་གི་ཟེར་ན་ཚོགས་རེད་གི་མ་རེད། དེར་ག་རེ་ཟེར་དཔའ་མོ་ལྟད་མོ་ལ། ད་ཚོགས་ཟེར་བ་དེ་ག་རེ་ལ་ཟེར་ན་དཔའ་བོ་དང་དཔའ་མོ་གཉིས་ཀ་དགེ་སློང་དང་དགེ་སློང་ཕ་དང་དགེ་སློང་མ་གཉིས་ཀ་ཚོགས་པ་དེ་ལ་ག་རེ་ཚོགས་ཀྱི་འཁོར་ལོ་ཟེར་བ་དེ་ཆགས་པ་རེད། ད་ནི་ང་ཚོ་ཕུལ་དུས་དེ་ག་རེ་དཔའ་ དཔའ་བོ་གི་ལྟད་མོ། འོ་དེ་རེད་མ་གཏོགས་ཚོགས་འཁོར་ལོ་ཆགས་དགོས་མ་རེད་ཟེར་ད། འདི་ས་རེད། ནང་གི་ཆོས་ལུགས་ཁག་དེ་ཚོ་ནི་ཚོགས་ཚོགས་ཟེར་ནས་ང་ཚོ་ཚོགས་ཚོགས་ལབ་རེད་བ། ཆོས་ལུགས་ཁག་དེ་ཚོགས་པ་ཚོགས་ལབ་རེད་བ། ཁོ་ཚོགས་ཚོགས་ཟེར་ཡང་དེ་རེད་བསོད་ནམས་ཚོགས། ཡེ་ཤེས་ཚོགས་དེ་འདྲ་ཡང་དཔེ་ཅི་རེད་བ། འོ་ད་དེར་སྐད་འདྲ། ཨོ་ཡ་ད། ད་ལྟའི་ཨ་ལས་ཁོ་ལས་ཀྱི་རྡོ་རྗེ་དེ་བྱས། དེ་ནས་རྐང་གཉིས་དེར་ཟེར། རྐང་གཉིས་དེ་དཔེ་ད་ལྟའི་གལ་ཆེན་པོ་དེ་དེ་གསུངས་འདུག་མདོ་རྒྱུད་ལས། གཙང་ཞིང་དུལ་ལ་སྤེལ་བའི་སེམས། སྲིད་དང་གཏི་མུག་རྣམ་པར་སྤངས། ཐམས་ཅད་མཚུངས་པར་ལྟ་བ་ནི། ལས་ཀྱི་རྡོ་རྗེ་རབ་ཏུ་བརྟག་ད་དེ་དོན་དག་དེ་ག་རེ་ལས་ཟེར། གཙང་སྦྲ་དང་ལྡན་ཞིང་ཞི་དུལ་ཅན། སྙིང་སྟོབས་དང་ལྡན་པ། རྐང་གཉིས་དེ་ཚང་ཉུང་ཡིན་ན་རེད། ད་རྐང་གཉིས་དེ་ག་རེ་དགོས་ཟེར། ཕ་མིག་གིས་བརྡ་བསྟན་པ་ཟེར་ཁོ་གོ་ནུས་པ་དོན་དེ་གོ་ནུས་པ་བྱེད། ལམ་སང་ཁ་ཐུག་འགྲོ་ཐུབ་མཁན་ཅིག་དགོས་རེད། དེ་མ་བྱས་ན་ག་རེ་བྱེད། རྡོ་རྗེ་སློབ་དཔོན་ག་རེ་སེམས་ཡེངས་འགྲོ་རོ། སེམས་ཡེངས་ན་ག་རེ་བྱེད། འོ་རྣམ་འགྱུར་བརྟན་པོ་མེད་ཆགས་འགྲོ། འོ་དེ་འདྲ་བྱས་ནས་རྐང་གཉིས་དེ་ག་རེ་དགོས། མི་དེ་ཁོ་གྲུང་པོ་ལམ་སང་ཧ་གོ་ནུས་པ་བྱེད། བརྡ་བསྟན་པ་ཟེར་དེ་གོ་ནུས་པ་ཟེར་རྒྱུ། འོ་དེ་འདྲ་ཞིག་དགོས། དེ་ནས་ག་རེ་གཙང་སྦྲ་དང་ལྡན་པ་དགོས་རེད། ད་ཁ་ཤས་ཡང་ལག་པ་གང་གི་ཙིར་ཙ་ར་བྱས་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། འོ་གཙང་སྦྲ་དང་ལྡན་པ་དེ་ག་རེ་ཞི་ཞིང་དུལ་བ། དེ་ནས་ནི་ད་སྤྱིར་བཏང་གང་གང་འཁོར་བ་ལ་ཁོ་ཚོ་སྲིད་པ་དེ་ཡོད་དེ་ནས་སྲིད་པ་ཆུང་བ། སྲིད་པ་ཆེ་ཆུང་ཡོད་རེད་བ། ཁ་ཤས་ཅ་ལག་ཡང་སྲིད་པ་ཆེ་ཆུང་མང་པོ་ཡོད་རེད་བ། འོ་དེ་འདྲ་བྱས་ནས་སྲིད་པ་དེ་ཆུང་བ་དེ་དགོས་རེད་ཟེར་བ་དེ། འོ་ཡ་ད་དེ་རེད། ད་ག་རེ་ཕྱོགས་ལྷུང་དང་བྲལ་བ་ཟེར་ཤག་ད་ཕྱོགས་ལྷུང་བྱས་ན་ག་རེ་བྱས་ན་ཡང་དགའ་ས་དེ་ཚོ་མང་ཙམ་སྤྲད། ཡ་རེད། མི་དགའ་ས་དེ་ཚོ་ཉུང་ཙམ་སྤྲད་རོགས། དེ་བྱས་ན་ག་རེ་བྱས་ན་ཡང་འཁྲུག་དགོས་རེད་བ། འོ་དེ་འདྲ་བྱས་ན་དེ་འདྲ་མ་ཡིན་པ་ཕྱོགས་ལྷུང་དང་བྲལ་བ་ཟེར། ད་དེ་ནས་ག་རེ་དགོས་ཟེར་ན། ཁོ་རང་གི་ད་ལས་ཀ་དེ་ཚོ་བྱེད་སྟངས་དེ་ཚོ་ཧ་གོ་བ། འོ་དེ་འདྲ་བྱེད་དགོས་རེད། རྐང་གཉིས་དེ། ད་གང་ཟག་དེ་རེད་བ། འོ་དེ་རེད། ད་དེ་ཚོགས་རྫས་དེ་རེད་ད། ད་ཚོགས་རྫས་ཁ་ཚོ་ཤེས་ལྡན་དེ་རེད། ཤེས་དང་དེ་ཡ་དེ་ཚོགས་འཁོར་ལོ་ཁོ་རང་དེ་རེད། ཚོགས་ཀྱི་འཁོར་ལོ་རྡོ་རྗེ་འཆང་དེ་བཞིན་གཤེགས་པའི་རིགས་ལྔ་བྱང་སེམས་ཉན་ཐོས་གང་ཟག་ཡ་གྱལ་ལ་སོགས་པ་རྣམས་མཉེས་ཤིང་ཚངས་པ་བརྒྱ་བྱིན་ལ་སོགས་པ་ལྷ་མཐུ་བོ་ཆེ། དམྱལ་བ་ཡི་དྭགས་སོགས་རིགས་དྲུག་ཐམས་ཅད་ཀྱིས་ཚིམ་པར་བྱས་པ་ན་ཚོགས་རྒྱ་ཆེན་པོ་རྫོགས་པར་འགྱུར་བ་དང་། ཚོགས་ཁོ་རང་བསོད་ནམས་ཚོགས་རྒྱ་ཆེན་པོ་འབྱུང་གི་རེད། དེ་བཞིན་དུ་སྙིང་པོ་རྒྱུད་ལས་སྡིག་པ་ཐམས་ཅད་རྣམ་དག་ཅིང་། ཚོགས་ཕུལ་ཡ་དེ་གིས་སྡིག་པ་དག་པ་དང་རྒྱ་ཆེན་འབྲས་ལ་ཉེར་སྤྱད་པ། ཞེས་སྡིག་པ་དག་པར་བྱེད་པ་དང་དེ་ལ་བརྟེན་ནས་འབྲས་བུ་མཆོག་ད་མཆོག་གི་དངོས་གྲུབ་ཟེར་ན་སངས་རྒྱས་གོ་འཕང་རེད་བ། འོ་ཐུན་མོང་དངོས་གྲུབ་ཞི་རྒྱས་དབང་དྲག་ལ་སོགས་པ་དེ་འདྲའི་འགྲོ་བ་སོང་ཙང་ཚོགས་ཕུལ་ཡས་ཀྱི་དགོས་པ་འདྲ་པོ་དེ་དེ་རེད་ཟེར་བ་ད་དེ་རེད། ད་ཚོགས་རྫས་དེ་རེད། ད་ཁ་ཚོ་ང་ཚོ་ཤོད་ཚར་ཡིན་པ་དེ་རེད། རྡོ་རྗེ་ལྷ་མོ་སྙུང་གཞི་ཕྱག་ན་གྱི་སྙུན་དུ་མེད་པའི་ག་རེ། སྤྱི་བོ་གུས་པས་དེ་རྣམས་མཆོད་པར་བྱ། ཧེ་རུ་ཀ་པདྨ་སྙིང་གར་གྱུར་པ་ཡིས། གང་ཞིག་དེ་རྣམས་ལག་ན་ཆེ་བ་མཆོག་གི་གནས། དེ་སྙུང་གཞི་གཏོར་མ་མི་འོས་ལ་སྙུན་དུ་སྒྲུབ་མ་ཡིན། དེ་ནི་ངེད་ཀྱི་སངས་རྒྱས་གཏོར་མ་རེད་དང་སྔགས་པ་གསུངས། ད་གང་ལྟར་ཡིན་ད་ག་རེ་ཟེར་ན་དེ་གསུངས་འདུག་བ་དེ་ནི། སྙུང་གཞི་ཟེར་ན་ཆང་ལབ་ཀྱི་རེད། ཆང་། སྙུང་གཞི་ཆང་བྱས། ཤ་མེད་ན། སྙུང་གཞི་ཆང་དང་ཤ་དེ་ཚོ་མེད་ན་དངོས་གྲུབ་འབྱུང་གི་མ་རེད། དེ་སོང་ཙང་དངོས་གྲུབ་རྫས་མཆོག་ཅེས་པ་ག་རེ་ཤ་ཆང་གཉིས་རེད་ཟེར་ད། ཤ་ཆང་གཉིས། འོ་ཡ། དེ་ནས་གཞན་ཡང་བཟའ་བཏུང་གི་བྱེ་བྲག་ཅི་འབྱོར་པ་བཤམ་མོ། ད་གང་ལྟར་ཡིན་ད་ག་རེ་དགོས་ཟེར་ན་བཟའ་ཡས་དང་བཏུང་བ་ལ་སོགས་པ་གང་ག་ད་ག་རེ་ཡིན་ན་བཤམས་ན་འགྲིག་གི་རེད། ག་རེ་ཟེར་དཔེ་ཆ་བཞག་ན་ང་ཚོ་དུས་མཚུངས། ཁ་ཤས་ཀྱིས་སྤོས་འདྲ་པོ་དང་འབྲས་འདྲ་པོ་དང་དེ་བྱས་འདུག་འོ་དེ་གང་ག་ད་འགྲིག་གི་རེད། ང་ཚོ་ཁ་ཤས་ཡང་དེ་འདྲ་བྱེད་ཀྱི་བ། འབྲས་དེ་ཡ་ཅིག་ཕུལ་ཤོག་ད་ཞེ་དགུ་ཟ་ལོག་རོ་ཟེར་སྐད་ཆ་བཤད་ཡ། འོ་དེ་ཚོ་དང་པོ་དེ་འདི་ལ་སྐད་ཆ་འདི་རེད་མི་འདུག་ད་གང་ལྟར་ཡིན་ད་རེད་བ། ཁོ་རང་ཁྱད་པར་རང་ཕུལ། ད་དེ་མ་ལ་ནི་ཁོ་ཞལ་ལག་ཚུལ་དུ་བྱས་ནས་མ་ཞུ་ཡ། འོ་དེར་མ་གཏོགས་དང་པོ་དེ་ནི་ང་ཚོ་དེ་ལ་ཚན་ཚ་ས་འགྲོ་བ་རོ། ད་ཡིན་གཅིག་མིན་གཉིས་གང་ག་ཐུགས་ལ་བཅངས་དགོས་གལ་ཆེན་པོ་ཞིག་པོ་རེད་ཤག་ད་འདི། ཁ་སང་ང་ཚོ་ག་རེ་རེད། ད་དཔེར་ན་ཁ་སང་ཚོགས་ཀྱི་རྫས་དེ་ལ་ག་རེ་ཚོགས་འཁོར་ལོ་གཅིག་གཡས་ཕྱོགས་ལ་ག་རེ་ཤ། གཡོན་ཕྱོགས་ལ་ག་རེ་རེད་ཆང་། ད་ལྟའི་སྤྱིར་བཏང་ཡོངས་གྲགས་ཀྱི་ད་དེ་འདྲ་རེད་དེ། ཡིན་ན་ཁྱེད་གཉིས་གཉིས་ཕར་ཚུར་ཞེ་དྲག་ངེས་པ་ཡོད་མ་རེད། དཔའ་མོ་ལ་བྱས་ན་གཙོ་བོ་དེ་ལ་ག་རེ་རེད། ཆང་། དཔའ་བོ་ལ་བྱས་ན་གཙོ་བོ་དེ་ལ་ཤ། ཡིན་ན་བཞག་སྟངས་དང་བྱས་ན། ཡོངས་གྲགས་ཀྱི་བཤད་པ་བྱས་ན། ད་དཔེ་བྱས་ན་ཚོགས་འཁོར་དེ་ཡིན་ག་བྱས་ན། དེ་གི་ཤུལ་ལ་ཤ་དེ་བཞག་དེ་ཤུལ་ལ་ཆང་དེ་བཞག་རོ། ད་དེ་ནས་ཤ་དང་ཆང་ཡིན་གཅིག་མིན་གཉིས་དགོས་དགོས་རེད་ཟེར་ན། ད་དེ་འདྲ་ལ་ཡིན་ད་དཔེ་བྱས་ན་དུམ་དེ་ལས་འགྲོ་དེ། ཇི་སམ་བྷོ་ཊ་ཟེར་བ་དེ་རེད། མཆོད་ཡོན་མཆོད་སོགས་རིམ་གྲོ་བྱ། ཉ་ག་རེ། ཉ་དང་ཤ་སོགས་བཟའ་བ་དང་། ཆང་དང་སྙུང་གཞི་སྤྲོ་བ་ཡང་། གཡོན་དུ་ཉེ་བ་ག་རེ། དགྱེས་པ་སྐྱེ་ཡིན། གཡས་པ་དག་ཏུ་མཆོད་ཡོན་གནས། བསྡུ་ན་མཆོད་ཡོན་དག་གིས་ནི། རྫས་ནི་འདི་དག་ཐམས་ཅད་ན། བདུད་རྩི་ལྔ་ཡིས་བཞག་པར་བྱ། ཆང་ནི་སྙུང་གཞི་སྤྲོ་བ་སྟེ་དགའ་བ་ཞེས་པ་སྟེ། ཡང་གི་སྒྲ་དེ་ག་རེ། འོ་མ་དང་ཆུ་ལ་སོགས་པའི་སྟེང་དུ་བདུད་རྩི་ལྔ་བཞག་པ་ཤེས་པའི་ཕྱིར། དེ་སྐད་ཆ་དེ་ག་རེ་བཤད་ཀྱི་འདུག་ཟེར་ན། དཔེར་ན་ཡིན་གཅིག་མིན་གཉིས་ཆང་དགོས་རེད་ཟེར་ན། ཆང་དེ་འདྲ་དགོས་ཡོད་མ་རེད། ཡང་ཡང་དགག་བྱ་དེ་འདྲ་ཡོང་གི་རེད་བ། དེ་འདྲ་མིན་ན་འོ་མ་དེ་ཆང་དང་ཆུ་དེ་གང་བླུགས་ན་འགྲིག་གི་རེད་ཟེར། ཁ་ཅིག་དྲི་བ་དེ་སླེབས་འདུག་ ཆང་འདྲ་བོ་བླུག་དགོས་རེད་པས། ག་རེ་ཟེར་ན་ཁྱོད་ད་དེ་འདྲ་བླུག་ན་འགྲིག་གི་མ་རེད་པས་ཟེར་ཏེ་འོ་དེ་སྐད་ཆ་ལབ་ནས་དེ་ལ་ད་སོ་སོ་གི་མོས་པ་བྱས་ནས་ཤ་དང་ཆང་ཡིན་ཟེར་ཁོ་བདུད་རྩི་དེ་མོས་པ་བྱས་ཏེ་རེད་བ། དེ་བྱས་ན་ཤ་དང་བླུག་ན་འགྲིག་རེད། ཆང་བླུག་ན་འགྲིག་རེད། འོ་མ་བླུག་ན་འགྲིག་རེད། ཡང་སྒྲ་དེ་དེ་རེད་ཟེར་ཏེ། དེ་ནས་ག་རེ་རེད། ཆང་དང་སྨྱོ་བྱེད་སྤྲོ་བ་ཡང་ཟེར་གྱི་འདུག་ཨོ་སམ་བྷོ་ཊ་གི་ཚིག་རྗེ་སམ་བྷོ་ཊ་གི་ཚིག་དེ་ཡང་ཡང་སྒྲ་དེ་ག་རེ་ཟེར་ན། ཆང་བླུག་ཆོག་པ་མ་ཚད་འོ་མ་དང་ཆུ་ལ་སོགས་པ་དེ་འདྲ་བླུག་ན་འགྲིག་རེད་ཟེར་བ་དེ་རེད། ཚོགས་ཀྱི་རྫས་དེ། འོ་ཡ། ད་རྫས་དེ་ཚར། ད་ང་ཚོ་ད་དེ་ནས་མ་ག་རེ་བྱེད། ད་ཆོ་ག་མ་བཤད་ཡ་དེ་ཡིན་ད། ད་ཁྱེད་རྣམ་པ་ཚོ་དེ་ནས་མ་ག་ལེ་ཅི་དེ། དེ་ནས་མ་ངས་ས་བཅད་ཅིག་བྲིས་ཡོད་རེད་བ། བླ་མ་མཆོད་པ་དེ་ནས་ས་བཅད་འདྲ་བ་ཅིག་མ་དཔེ་ཆ་གཞན་པ་ཅིག་བལྟས་ནས་མ་བྲིས་དང་ཁྱོད་ག་ཅིག་བྲིས་དགོས་ན་དེ་ཏིས་སྐོར་ལྟ་འདོད་པ་ཞིག་ནི་བསམ་བློ་བཏང་ས་འདྲ་བ་ཏིས་རག་ས་རེད་བ། དེ་བཞིན་ནི། ད་དེ་ནས་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར། ད་དེ་ནས་སྤྱིར་བཏང་ག་རེ་ཟེར་ན། ཡི་དམ་གསང་བདེ་འཇིགས་གསུམ་གང་རུང་གཅིག་གིས་ག་རེ་དགོས་ཟེར་ན། ཁོ་རང་སྐད་ཅིག་གྲངས་ཅིག་འདྲ་བ་བསམ་བློ་བཏང་ཡ་རེད། སོ་སོ། རོ། སྐད་ཅིག་གྲངས་ཅིག་བསམ་བློ་བཏང་། སོ་སོ་ང་རྒྱལ་དེ་ནི། ད་བདེ་ཆེན་ངང་ལས་རང་ཉིད་བླ་མ་ལ། ད་ནན་གྱིས་དེ་འདྲ་ད་ཁྱེད་རང་གི་བླ་མ་མཆོད་པ་གི་ཚོགས་ཀྱི་ཕུལ་རོགས་གྱིས་ཟེར་ན། ད་དེ་ནས་མ་ག་རེ་ཟེར་ཏེ་སྐྱབས་འགྲོ་སེམས་བསྐྱེད་དང་དགའ་ལྡན་ལྷ་བརྒྱ་དེ་ཚོ་ག་ལེ་མ་གསུངས། དེ་མ་གསུངས་ཙང་ནས་དེ་ནས་མ་ག་ལེ་བྱས་ནས། སོ་སོ་ཡི་དམ་གྱི་ག་ལེ་ཅིག་ང་རྒྱལ་དེ་བཞག་ནས་དེ་ནས་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར་བ་ད་དེ་ནས་མ་ག་ལེ་མ་གསུངས་ཡ་རེད། འདི་ཟེར་བས། བདེ་ཆེན་ངང་ལས་དེ་ག་རེ་ཟེར་ནད་ཀྱིས་བཞེངས་པ་ཟེར་དེ་རེད། སྤྱིར་བཏང་ཁྱེད་རྣམ་པ་ད་ཁྱེད་དང་ཁྱེད་ཡ་རེད། ཁ་སང་ངོ་མ་བྱས་ནས་ང་ཚོ་མཁན་རིན་པོ་ཆེ་ཟེར་ལས་མཁན་རིན་པོ་ཆེ་ལས་དེ་བླ་མ་བརྩི་མི་བརྩི་ཟེར་ནས་སྐད་ཆ་ཡོད་མ་རེད་ད། དང་པོ་དེ་ནི་ཁྱེད་རྣམ་པ་དང་པོ་ཆེད་དུ་ཕར་དེ་ནི་ཁོ་རང་ད་རང་མཁན་རིན་པོ་ཆེ་ཟེར་ཡིན་པ་ཧ་གོ་རེད་བ། དེ་བྱས་ནས་མཁན་རིན་པོ་ཆེ་ལ་རྒྱལ་བ་རྡོ་རྗེ་འཆང་གིས་གཉིད་ཀྱི་འདུ་ཤེས་བཞག་དེ་བཞག་དེ་ནས་འགྲོ་དྲུག་གང་ག་ནན་གྱིས་ཀྱི་འགྲོ་དང་བྱས་ནས་གསང་བ་འདུས་པ་གཞི་བཞག་ཤེས་པ་བྱས་ན་ད་ག་རེ་རྣམ་སྣང་ལ་སོགས་པ་དེ་ཚོ་ལྷ་སོ་ཡི་སོ་གཉིས། ད་གང་ད་ལྟ་འོ་ན་ཁང་པ་དེ་ཡིན་ན་ག་རེ་གཞལ་ཡས་ཁང་། དེ་འདྲ་བསམ་བློ་བཏང་ནས་དེ་བྱས་རེད། རོ། འོ་དེར་མ་གཏོགས་དེ་ང་ཟེར་ནས་ང་ལ་ད་དེ་འགྲོ་ས་ཡོད་མ་རེད། ཁོ་དང་པོ་ཤོད་བྱས་ནས། འོ་དེ་འདྲ་བྱས་ནས་ཤིང་རྟ་དེར་གནས་ཀྱིས་བཞེངས་པ་ཟེར་ནས་སོ་སོ་དག་སྣང་དེ་བཞག་སྟེ། འོ་དེ་དུས་སུ་གལ་ཆེན་པོ་དེ་རེད་དེ་ཟེར་ནས་ད། གནས་ཀྱིས་བཞེངས་པ་ཟེར་ད་གནས་ཐམས་ཅད་ག་རེ་རེད། ད་གཞལ་ཡས་ཁང་ད་ནི་སྐབས་སུ་བབ་པ་དགོངས་ས་དེ་གང་ཡིན་ན་འོ་དེ་རེད། གནས་ཀྱིས་བཞེངས་པ་ཟེར། བདེ་ཆེན་ངང་ལས་རང་ཉིད་བླ་མ་ལ། གང་དུ་གསལ་བའི་སྐུ་ལས་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱི། བཀོད་པ་ཆེན་པོའི་ཕུན་སུམ་ཚོགས་པར་གྱུར། རབ་དགའ་དགེ་ཚོགས་ཆེན་པོའི་ངང་ཉིད། བདག་དང་མཁའ་མཉམ་མ་རྒན་སེམས་ཅན་རྣམས། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དམ་པར། དེང་ནས་བཟུང་སྟེ་བྱང་ཆུབ་སྙིང་པོའི་བར་ཟེར། ད་དེ་ནས་མ་བར་དུ་ག་རེ་ཟེར་གནས་ཀྱིས་བཞེངས་པ་བྱས། ད་དེ་ནས་མ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར། དེ་ནས་མ་ག་རེ་རེད། སྐྱབས་སུ་འགྲོ་བ་དང་ཚད་མེད། ད་ག་རེ། སེམས་བསྐྱེད་པ་དང་ད་ཚད་མེད་བཞི་བསྒོམ་པ་དེ་རེད་ཤག་དེ་ནས་མ། ད་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ན་མོ་བུདྡྷ་ཡ། ན་མོ་གུ་རུ། ག་རེ། ན་མོ་གུ་རུ་བེ། ན་མོ་བུདྡྷ་ཡ། ན་མོ་སངྒྷ་ཡ། ག་རེ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་དེ་ཚར་གསུམ་དེ་སྔགས་དེ་རེད་བ། ན་མོ་གུ་རུ་བེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་འོ་དེ་ཚར་གསུམ་དེ། དེ་ནས་པ་ནན་གྱིས་དེ་བར་འགྲོ་དང་བཞིན་ད་འོ་ཁོ་ནི། མ་སེམས་ཅན་ཀུན་གྱི་དོན་བྱེད་ཕྱིར། བདག་ཉིད་བླ་མ་ལྷ་ཡི་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། ད་སེམས་བསྐྱེད་ཡ་དེ་ཡིན་ཟེར་བ། དེ་ཚར་གསུམ་དེ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གི་ཚེ་འདི་ཉིད་ལ་མྱུར་བ་མྱུར་བར་འདས་མ་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱས། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེ་བས་ཤིན་ཏུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ། འོ་ད་དེ་བྱས་ནས་ག་ལེ་བྱས་ནས་དུས་ཚོད་བྱས་ནས། རྡོ་རྗེ་དེ་དྲིལ་བུ་ཚུར་ལེན། དེ་ཚུར་ལེན་ནས་ད་ནང་ཆེན་ཀ་པཱ་ལ་དེ་ག་ལེ་ཞིག་ད་གིན་མ་ཁ་ཤས་དེ་འཇུག་ཁ་ཚོ་ངོ་དེ་ནང་ཆེན་དེ་ཁ་ཚོ་ཤེས་ཚར་ཡིན་པ་རོ། འོ་དེ་བྱས་ནས་ད་དེ་ག་རེ་བྱེད་ཟེར་ན་ད་ལྟ་མཆོད་པ་སྒྲིག་ཡ་དང་། མཆོད་པ་སྒྲིག་ཡ་དང་དེ་ནས་རྫས་དེ་གང་ག་མཉམ་དུ་བྱིན་ལེན་བྱེད་ད་དེ། ཨོཾ་ཨཱཿཧཱུྃ། ད་ང་ཚོ་གྲྭ་ཚང་གི་སྟེང་འགྲོ་ད་བྱས་ནས་ད་ལྟ་སྐབས་སུ་བབ་དེ་ག་རེ་རེད། ཨོཾ་ཨཱཿཧཱུྃ་ཟེར་དེ་གཅིག་པོ་རེད་མ་གཏོགས་ནང་ཆེན་རྒྱས་པ་དེ་མི་འདོན་བྱེད། ཁ་ཤས་དཔེ་ཆ་ཁ་ཤས་ནི་འོ་དེ་འདྲའི་བྲིས་འདུག་ར། དེ་བྱས་ནས་ང་ཚོ་དེ་མི་འདོན་བྱེད། ཨོཾ་ཨཱཿཧཱུྃ་ཟེར་ད་དེ་འདུག་ཟེར། ཨོཾ་ཨཱཿཧཱུྃ་ཟེར་ཁ་ཚོ་ཐུགས་བསམ་བཞེས་སྟངས་དེ་ཁ་ཚོ་ཤོད་ཚར་ཡིན་པ་རེད་བ། འོ་ད་དེ་ཅི་བར་ཨོཾ་ཨཱཿཧཱུྃ་དེ་ག་རེ་བྱིན་གྱིས་བརླབས། ཁ་ཚོ་ཤོད་ཡིན་པ་ག་རེ་ཡིད་སོགས་ས་བོན་ལས་བྱུང་ཞིང་། གཞན་དུ་དེ་ནི་མི་འགྱུར་རོ་ཟེར། ཨོཾ་ཨཱཿཧཱུྃ་གསུམ་གྱིས་བྱིན་གྱིས་བརླབས་མ་གཏོགས་པ་ཅིག་ད་བྱིན་ལེན་བྱ་ཡ་ཡོད་མ་རེད་ཟེར་སྐད་ཆ་ད་ད་ལྟ་ཡང་ད། འོ་དེ་ཨོཾ་ཨཱཿཧཱུྃ་ཟེར་དེ་ཅིག་ངོ་བོ་ཡེ་ཤེས་ལ་རྣམ་པ་ད་དུ་ཟེར་ནས་དེ། སྒྲོལ་མ་རུ་ཟིན་གྱི་ད་རེད། སྒྲོལ་མ་རུ་དེ་སྤྲུལ་པ་དེ་སྤྲུལ་ས་དེ་ག་ནས་སྤྲུལ་དགོས་ཟེར་ན་ལྟེ་བའི་ཕྱོགས་ནས་མར་སྤྲུལ་དགོས་རེད། ཡ་མཐོ་པོ་བྱེད་ཀྱི་མ་རེད། ག་རེ་ག་རེ་བྱས་ནས་ལྟེ་བའི་ཕྱོགས་མར་སྤྲུལ། གཏི་མུག་མེ། མེ་སྒྲོན་ཟེར་ལོ། འོ་གཏི་མུག་མེ་དུ་དབང་དེ་ག་རེ་ལྟེ་བའི་ཕྱོགས་ལ་བྱས་ནས་འོ་དེ་སྒྲོལ་མ་རུ་གཙོ་བོ་གཏི་མུག་མེ་མཚན། ཨ་ཤེས། འོ་སྒྲོལ་མ་རུ་དེ་ག་རེ་བྱས་ཟེར་ན་གཏི་མུག་མེ་མཚན་སོང་ཙང་དེ་དུ་བྱས་ནས་ལྟེ་བའི་ཕྱོགས་ལ་མར་སྤྲུལ་དགོས་རེད། དེ་སྐོར་ལ་སྔོན་མ་ང་ཚོ། ད་སྔོན་མ་སྔོན་མ་རེད་ད། སྔོན་མ་སྔོན་མ་རེད། དེ་ག་རེ་ཟེར་ང་ཚོ་བླ་མ་དབུ་མཛད་གསར་པ་ཅིག་རེད་ར། བླ་མ་དབུ་མཛད་དེ་གསར་པ་བྱས་ནས་ད་འདྲ་མ་རུ་མཐོ་པོ་སྤྲད་དེ་འདུག་ད་ཧ་མ་གོ་ནི། དེ་བྱས་ནས་ག་རེ་ཟེར་དེ་དེ་དགེ་རྒན་དེ་སྤྲོ་སྤྲོ་ཚ་པོ་ཡིན་འདུག་དགེ་རྒན་གཟུགས་པོ་ཐུང་ཐུང་རྒྱག་ད། སྤྲོ་སྤྲོ་དེ་ཚ་པོ་འདུག་དེ་བྱས་ནས་ད་ཁོ་གི་དུས་ད་དེ་ང་ཚོ་བདེ་མཆོག་ཆེད་དུ་ཡིན་ས་ཕལ་ཆེར་བདེ་མཆོག་ཆེད་དུ་རེད། བདེ་མཆོག་ཆེད་དུ་ལ་ག་རེ་ཁ་ཚོ་ཕུན་ཆད་བཞེངས་ཡིན་པ། ཁ་ཚོ་གཏོར་མ་བཞེངས་ཡིན་པ་དེ་ལ་ཕུན་ཆད་རེད་བ། ཨོ་ཕུན་ཆད་དེ་བྱས་ནས་ཁ་ཤས་ཕུན་ཆད་བཞེངས་མ་ཤེས་འདུག་ཁོ་ད་དགེ་རྒན་ཁྲི་མགོར་བཞུགས་ཙང་མཐོང་དགོས་ར་ཚང་མ། དེ་དེ་ནས་བཞིན་ད་ཉི་མ་གཞུང་འབྲེལ་ཚབ་དེ་གས་དབུ་འཛིན་ཚབ་དེ་གས་ག་རེ་སྲིད་འདི་ཚོ་ཞེ་དྲག་ཡག་པོ་ཁོ་བརྡུང་ཤེས་མི་འདུག་ད་དགེ་རྒན་གྱི་མིག་ཕུག་ས་འདྲ་མོ་དེ་ག་རེ་ཕུག་དགོས་ཟེར་ན། བླ་མ་དབུ་འཛིན་ལ་ཚོགས་འདུ་བཏང་ཞོར་དང་། ད་དུ་ཅག་བྲེལ་ཐལ་ད་མ་ནས་བྱང་ཆེན་སྒོ་ལ་ཡར་ཕེབས་སོང་ང་ཡར་ཕེབས་ནས། ག་རེ་རྩམ་པ་ཁོས་གཏོར་མ་ཁོག་བཅའ་ཞིག་ཡོད་ས། སིལ་སྙན་ཁོས་སིལ་སྙན་ཁོག་བརྡུང་ཞིག་ཡོད་ས། བརྡུང་ཞིག་མི་བཅའ་ཞིག་མི་འདུག་ས། ཡིན་ན་སྒྲ་མ་རུ་ཁོས་ཟེར་ཁོག་བཀྲུ་ཞིག་ཡོད་ས། སྒྲ་མ་རུ་བཀྲུ་སྒྲ་མ་རུ་བཀྲུ་དང་ལྟེ་བ་ཤོར་མ་བཀྲུ་ར་ཟེར་ཁོག་ད་དེ་ལར་ད། ད་གཞུང་ཚོགས་མ་དྲན་ནས་བ་རྒྱ་བྲིས་བ་རྒྱ་བྲིས་ནས་གུང་ཚིགས་ངོ་ལ་ད་མ་འདེང་རུ་བ། ཨོ་དེ་བཞིན་ནི་བླ་མ་འོ་ཟིག་ད་མར་ད་མ་བྱེད་རང་བྱེད་ར་ཅི་ཅིར་བསྟན་རུ་བ། དེ་བཞིན་བླ་མ་འོ་ཟིག་ད་གིན་དུས་ཚོད་བྱས་ར་ད་དུས་མ་བྱེད། ཨོ་དེ་དྲན་གང་ད་ཡིན་ད་སྒྲ་མ་རུ་བཀྲུ་ས་དེ་ག་རེ་ཟེར་ན་ལྟེ་བ་ཤོར་ནས་མ་དུས་མ་བྱེད་བཀྲུ། ད་འདི་ལྕེ་དེ་འདྲ་བཏང་ཕྱིན་ན་ཡ་བྱེད་ཀྱི་འདུག་ར། ང་ཚོ་སྒྲ་མ་རུ་དེ་ལྟེ་བ་ཤོར་མ་བཀྲུ་དགོས་ད་སང་ཉིན་ཅང་སྒྲ་མ་རུ་གཞོན་ད་དེ་དུས་ཚོད། དེ། དེ་ཉིད་བཞིན་ཏེ། དུ་ཅི་ནས་དེ་ག་རེ་བཞེངས་དགོས་ཟེར་ན་དྲིལ་བུ་དཀྲོལ་ཡ་དང་སྒྲ་མ་རུ་གཉིས་ཀ་མཉམ་དུ་རེག་པ་རེད། དེ་མ་བྱས་ན་ག་རེ་ནན་གྱིས་ཀྱི་ཡོད་དཔེ་ཀྱི་ཡོད་ག་རེ་རེད། གཡས་པ་དྲག་ནས་གཡས་པ་མ་དྲག་སྙིང་ག་དྲག་ནས་ང་རང་མ་དྲག་ཟེར་བ་དེ་ཆགས། དེ་དུ་ཅི་ནས་མཉམ་དུ། དེ་མཉམ་དུ་ཏག་ཏག་སླེབས་དགོས། ཁོ་ག་ལེ་བཞེངས་དེ་སང་ཉིན་དུ་ཅི་ནས་རེད་བ། ཁོ་ཁི་གཉིས་འགྱེལ་ཡ་རེད་མ་གཏོགས་དུ་ཅི་ཚང་མ་འགྱེལ་ཡ་མ་རེད། ཁི་གཉིས་འགྱེལ་ཡ་རེད། དུ་བཞིན། ར། འོ་དུ་བཞིན་ད་དེ་ནས་མ་ག་རེ་ཟེར་ངོ་བོ་ཡེ་ཤེས་ལག་ན་པ་ན་ཆེ་དང་ཆེ་ཚོད་སུ་རྣམ་པ་རྗེས་སུ་དུ་བཞིན་རྡོ་རྗེ་དེ་དེ་མ་བཞག་ནས་སྒྲ་མ་ལ་ལན་ལན་དུ་སྤྲོད། ངོ་བོ་ཡེ་ཤེས་ལག་ན་པ་ན་ཆེ་དང་ཆེ་ཚོད་སོ་སོ་རྣམ་པ་རྗེས་ཞི་ལས་དབང་པོ་དྲུག་གི་ཤེས་ཡོད་དེ་བདེ་སྡུག་གི་ཡིད་ཆེས་པ་ཅན་ཤེས་པའི་ས་དང་པ་ན་ནང་གི་ཆེ་དང་ཆེ་ཡོད་ཚུལ་ཕྱི་ནང་གསང་བའི་ཆེ་འབྲེལ་དམ་ཚིག་ཤེས་ཚུལ་བསམ་གྱིས་མི་ཁྱབ་པ་གང་བའང་བྱོས། ད་དེ་ག་རེ་བྱེད་དགོས་ཟེར་ན། ད་གིན་ཁྱད་པར་དང་དེ་ནས་ཚོགས་རྫས་ཡོད། འོ་དེ་ཚང་མ་བྱིན་རླབས་བྱ་ཡ་དེ་འགྲིག་ས་རེད་པས། ཨ་ལ་དང་པོ་ད་ཁྱད་པར་དེ་ཚོ་བྱིན་རླབས་བྱ་ཡ་དེ་བྱས། ད་དེ་ཚར་ཚར་ནས་ག་རེ་དེ་ནས་མ་ག་རེ་ཟེར་བདེ་སྟོང་དབྱེར་མེད་ལྷང་ལྷང་ཡངས་པ་ཟེར་བ་ག་རེ། ད་གནས་བརྟན་པ་སྐྱེ་ཡ་དེ་ད་བདེ་སྟོང་དབྱེར་མེད་ལྷང་ལྷང་ཡངས་པ་ཟེར་ན། གནས་སྐྱེས་པ་དེ་རེད། ད་ས་བཅད་བྱས་ན། བདེ་སྟོང་དབྱེར་མེད་ལྷང་ལྷང་ཡངས་པ་སྐལ་བཟང་ཆེ་འབྲེལ་འཁྲིགས་པའི་དབུས། ལོ་མ་མེ་ཏོག་འབྲས་བུ་ཡོངས་འཛིན་འདོད་དགུའི་དཔག་བསམ་རྒྱས་པའི་རྩེ། སྡུག་བསྔལ་འབར་བའི་རིན་ཆེན་ཕྲེང་དུ་ཆུ་ཤིང་ཉི་ཟླ་རྒྱས་པའི་སྟེང་ཟེར་བ་དེ་བར་དུ་ག་རེ་རེད། གནས་སྐྱེས་པ་དེ་རེད་ཤག་ད་དེ་ནས་བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་སངས་རྒྱས་ཀུན་གྱི་ངོ་བོ་ཉིད་ཟེར་བ་དེ་ནས་ག་རེ་སེམས་དཔའ་སུམ་བརྩེགས་རེད་ཤག་ད། དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ་ཏིང་ངེ་འཛིན་སེམས་དཔའ་ཟེར་གྱི་རོ། འོ་དེ་མ་བྱས། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་པ་ངོ་མའི་འཛིན་མའི་དགེ་སློང་ཞི་བྱེད་ཞབས་གཉིས་འཛུམ་དཀར་དྲུག་ཕྱག་གཡས་ཆོས་འཆད་གཡོན་པ་མཉམ་གཞག་ཏི་སེ་ཀ་གུར་གུམ་དང་ལྡན་ཆོས་གོས་གསུམ་གསོལ་གསུང་རྡོར་པད་ཤུལ་དབུ་ལ་མཛེས། ཐུགས་ཀར་ཕྱག་དང་རྡོ་རྗེ་འཆང་བ་ཞི་བྱེད་ཞབས་གཉིས། རྡོར་དྲིལ་བཟུང་ནས་དབྱིངས་ཕྱུག་མ་གཅིག་ལྷན་སྐྱེས་བདེ་སྟོང་རོལ་པ་ཅན། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་པའི་ལྷ་རྫས་དང་། སེམས་དཔའི་རྒྱན་ལྡན་འོད་ཟེར་སྟོང་འབར་འཇའ་ཚོན་སྣ་ལྔས་བསྐོར་བའི་དབུས་ཟེར། འོ་དེ་བར་དུ་ག་རེ་ལས་སོང་། སེམས་དཔའ་སུམ་བརྩེགས་བྱས་དེ་རེད། རྡོ་རྗེ་ཆོས་དྲུག་ཚུལ་བཞིན་བཞུགས་པའི་ཕུང་པོ་མ་རྡོ་རྗེ་ཆོས་དྲུག་ཚུལ་བཞིན་ཕུང་པོ་ལྔ་དེ་བར་དུ་ག་རེ་སེམས་དཔའ་སུམ་བརྩེགས་བྱས། ད་ཕུང་པོ་ལྔ་དང་བདེ་གཤེགས་ལྔ་ཟེར་ན་ལེགས་སྐྱེས་ཟེར། ཁ་སང་ང་ཚོས་དཀྱིལ་འཁོར་དེ་ལ་ག་རེ་དཀྱིལ་འཁོར་བདུན་བཤད་ཟེར་བ་རེད་བ། ཕྱི་ཡི་དཀྱིལ་འཁོར་ག་ཚོད་ད་ཡོངས་གྲགས་བྱས་ན། ཕྱི་ཡི་དཀྱིལ་འཁོར་རེད། ཕྱི་ཡི་དཀྱིལ་འཁོར་བཞི་དང་ནང་དཀྱིལ་གསུམ་ཟེར་ནང་དུ་ནང་ལ་ག་རེ་ནང་དཀྱིལ་ནང་ད་འདི་ལེགས་སྐྱེས་ཟེར་གྱི་བ་ལེགས་དཀྱིལ་འཁོར་དེ་ཟེར་གོ། ད་དེ་ནི་མ་ལེགས་སྐྱེས་བྱས་དེ་རེད། ཕུང་པོ་རྣམས་དང་བདེ་གཤེགས་རྣམས། ཁམས་བཞི་ཡོན་བཞི་སྐྱེ་མཆེད་རྩ་བཞི་ཚིགས་རྣམས་བྱང་ཆུབ་སེམས་དཔའ་ལྔས། བ་སྤུ་དགྲ་བཅོམ་ཉི་ཁྲིའི་ཆེད་དུ་ཡན་ལག་དྲུག་དབང་པོ་བཞི། འོད་ཟེར་ཕྱོགས་བཅུར་གནས་ཤིང་གསང་བ་འཇིག་རྟེན་པ་རྣམས་ཞབས་ཀྱིས་ལྡིང་ཟེར་བ་དེ་བར་དུ་ག་རེ་རེད། འོ་ལེགས་སྐྱེས་བྱས། དེ་ནས་མཐའ་འཁོར་རིགས་ཀྱི་དངོས་ཀྱི་བླ་མ་ཡི་དམ་དཀྱིལ་འཁོར་ལྷ་ཚོགས་ཟེར་དེ་ག་རེ་ད་འཁོར་དེ་མ་བྱེད་དགོས། འཁོར། ལེགས་སྐྱེས་ཀྱི་འཁོར་ཡོད་རེད་བ་དེ། མཐའ་འཁོར་རིགས་ཀྱི་དངོས་ཀྱི་བླ་མ་ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་བསྟན་སྲུང་རྒྱ་མཚོས་བསྐོར་ནས་བཞུགས་ཟེར་བ་དེ་བར་དུ་འཁོར་བསྐྱེད་པ་བྱས། ད་དེ་ནས་བ་ག་རེ་ཡེ་ཤེས་མ་ཡེ་ཤེས་པ་དེ་ཚོ་མ་བསྟིམ་པ་ཟེར་དེ་རེད། དེ་དག་སྒོ་གསུམ་ཟེར་དེ་དེ་དག་སྒོ་གསུམ་རྡོ་རྗེ་གསུམ་མཚོན་ཧཱུྃ་ཡིག་འོད་ཟེར་ལྕགས་ཀྱུ་ཡིས། རང་བཞིན་གནས་ནས་ཡེ་ཤེས་པ་རྣམས་སྤྱན་དྲངས་དབྱེར་མེད་བསྟིམ་པར་བཞུགས། ད་དེ་ནས། འོ་ཡ། ད་ཕན་ཚུན་དེ་ལ་འཇུག་ནས་ཐེ་ཚོམ་གྱིས། རྩ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ཐུགས་རྗེ་དབང་བསྐུར་བདེ་གཤེགས་བསྟིམ་པར་བཞུགས། ད་ཚེ་སྤྱན་འདྲེན་དེ་རེད་ན་ད་དེ་འགོ་ག་ལེ་ཞིག་ནས་དེ་སྤྲོད་ཡ་དེ་རེད་འདུག་བ་རེད་བ། འོ་ཡ། འདི་ས་རེད་པས། ཕན་ཚུན་དེ་ལ་འཇུག་ནས་ཐེ་ཚོམ་གྱིས། རྩ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་ཚོགས་ཀྱིས། ཐུགས་རྗེ་དབང་གིས་བདེ་གཤེགས་བསྟིམ་པར་བཞུགས། ཞུ་བའི་ཕྱིར། ཕྱི་ནང་རང་བཞིན་འགྲོ་འོང་སྐད་འདྲ་ཡང་། སྣ་ཚོགས་གདུལ་བྱ་བསམ་པ་ཇི་བཞིན་དུ། ཅི་ཡང་བྱ་བའི་ཅི་ཚེ་ཁྲིད། སྤྱན་གྱི་དམ་པ་འཁོར་བཅས་གཤེགས་སུ་གསོལ། ད་ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་སམ་བྷོ་ཊ་དེ་འགོ་ལ་ཡང་སྒྲ་མ་རུ་ཚེ་ལེན་ནས་ག་ལེ་སྤྲོ་བ་ཅིག་ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་དྷརྨ་པཱ་ལ་སམ། ཨེ་ཡ་ཧེ་ཛཿ་ཧཱུྃ་ཕཊ། ཡེ་ཤེས་པ་དང་དམ་ཚིག་པ་དང་གཉིས་སུ་མེད་པར་གྱུར། འོ་དེ་བར་དུ་མར་འགྲོ་བྱེད། འོ་ད་དེ་ཚར་ཚར་ནི་ག་རེ་རེད་ཟེར་ན་དེ་ནི་མ་ད་ཡན་ལག་བདུན་མར་འཕོ་ཡ་དེ་རེད་འདུག་དང་པོ་གང་གི་ཐུགས་རྗེ་བདེ་བ་ཆེན་པོ། ད་དེ་ཁ་ཚོ་ཞུ་བ་ནང་བཞིན་རེད་བ། གང་གི་ཐུགས་རྗེ་བདེ་བ་ཆེན་པོ་དབྱིངས། སྐུ་གསུམ་ཀུན་པ་ཆོས་ཀྱི་སྐུ་མཛད་ལ། གསོ་མཛད་བླ་མ་རིན་ཆེན་ལྟ་བུ་ཡི། རྡོ་རྗེ་ཅན་གྱི་དཔལ་ལ་ཕྱག་འཚལ་ལོ་ཟེར་ག་རེ་རེད། ལོངས་སྐུ་ལ་ཕྱག་ཕུལ་ཡ་དེ་རེད་ད། ལོངས་སྐུ་གི་ཡོན་ཏན་དྲན་པའི་ཁ་ཚོ་ཞུ་ཚར་ཡིན་པ་རེད་བ། ལོངས་སྐུ་གི་ག་རེ་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་རྡོ་རྗེ་གསོལ། ལོངས་སྐུ་གི་གསུང་གི་ཡོན་ཏན་དྲན་པའི་སྒོ་ནས་དྲིལ་བུ་གསིལ། ལོངས་སྐུ་སྐུ་ཡི་ཡོན་ཏན་དྲན་པའི་སྒོ་ནས་དེ་བྱས། དེ་ནས་ཕྱག་ཕུལ་ཡ་དེ་བྱས། ལོངས་སྐུ་དེ་བྱས། ད་དེ་ནས། ད་དེ་ཙམ་ནི་རང་ཅག་རྒྱལ་བ་ཀུན་གྱི་ཡེ་ཤེས་ནི། གང་དུ་ཅི་བྱ་ཁྱབ་པའི་དོན་གྱི་མཆོག་ངུར་སྨྲིག་འཛིན་པའི་གར་གྱིས་རྣམ་རོལ་པ། ཤཱཀྱའི་དམ་པའི་ཞབས་ལ་ཕྱག་འཚལ་ལོ་ཟེར་ན་སྤྲུལ་སྐུ། ད་ལོངས་སྐུ་སྤྲུལ་སྐུ་རོ། ད་སྐུ་གསུམ་དེ་ནི་མ་རེད་ཤག་འོ་སྤྲུལ་སྐུ་ལ་ད་ཕྱག་ཕུལ་ཡ་དེ་བྱས། ཉིད་ཀྱི་བག་ཆགས་བཅས་པ་དྲུངས་ཕྱུང་ཞིང་། དཔག་མེད་ཡོན་ཏན་རིན་ཆེན་སྩོལ། ཕན་བདེ་མ་ལུས་འབྱུང་། སྒྱུ་རྩལ་བླ་མའི་ཞབས་ལ་ཕྱག་འཚལ་ལོ་ཟེར་དེ་ག་རེ་ཆོས་སྐུ་ལ། འོ་ཆོས་སྐུ་ལ་ཕྱག་ཕུལ་ཡ་དེ་རེད་ད། ད་དེ་ནས་དངོས་དང་བརྒྱུད་པའི་བླ་མ་དེ་ཚོ་ལ་མ་དེ་ནི་མ་རེད་འདུག་ལྷར་བཅས་བསྟན་པ་སངས་རྒྱས་ཀུན་གྱི་དངོས། རྗེས་དྲན་བཞིན་དུ་དམ་ཅན་འབྱུང་གནས། འཕགས་ཚོགས་ཀུན་གྱི། ད་དེ་ནས་མ་ཚང་མ་ལ་དེ་པི་ཀོ་ཤ་རྒྱ་རེད་ད་རོ། ལྷར་བཅས་བསྟན་པ་སངས་རྒྱས་ཀུན། རྗེས་དྲན་བཞིན་དུ་དམ་ཅན་འབྱུང་གནས། འཕགས་ཚོགས་ཀུན་གྱི་དབུས་ན་ལ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། དེ་ཚོ་ཕྱོགས་བཅུར་བཞུགས་པའི་བླ་མ་དང་། རིག་འཛིན་ཆོས་ལ་ཕྱག་དེ་བཞིན་མེད་པའི་བསྟན་ཡང་ཅན། ཞེ་སྡང་ཉམས་པའི་ལུས་བྲལ་ཕྱག་འཚལ་ལོ་ཟེར་དུས་བ་ད་གས་ཕྱག་འཚལ་བའི་ཡན་ལག་དེ་རེད་ད། ད་དེ་ནས་མ་ག་རེ་ད་ཆོས་བཞི། ཁ་སང་ང་ཚོས་ཆོས་བཞི་བསྒྲིགས་ཡིན་པ། ཆོས་བཞི་ཉེར་བཞི་བསྒྲིགས་པ། འོ་ད་ཆོས་བཞི་དེ་དཔེར། ད་དུ་ཟེར་ཤཱཀྱའི་སྒྱུ་རྩལ་བླ་མ་དང་པོ་ཐ་མ་བཞག་ཤཱཀྱའི་སྒྱུ་རྩལ་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ་བ་ནི། ཀུན་ལས་རིན་ཆེན་འོད་འབར་སྣ་ཡིན་ལས། དག་བྱེད་བདུད་རྩི་ཆོས་བཞི་དེ་བྱིན་འབེབས། ད་དེ་ཆོས་བཞི་དེ། ཤཱཀྱའི་སྒྱུ་རྩལ་བླ་མ་འཁོར་བཅས་ལ། ད་ཨ་གང་བྱེད། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ་བ་ནི། ཀུན་ལས་རིན་ཆེན་འོད་འབར་སྣ་ཡིན་ལས། དག་བྱེད་བདུད་རྩི་ཆོས་བཞི་དེ་བྱིན་འབེབས། ཨ་གང་པ་དེ་ཨེ་ཙམ་མ་འདི་སྤྲོ་ཤ་ན་བཞི། འདི་ས་རེད་པས། དང་པོ་ད་ཤཱཀྱའི་སྒྱུ་རྩལ་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ། ཀུན་ལས་རིན་ཆེན་འོད་འབར་སྣ་ཡིན་ལས། དག་བྱེད་བདུད་རྩི་ཆོས་བཞི་དེ་བྱིན་འབེབས། འོ་དེ་གི་ཆོས་བཞི་ཕུལ། འདི་ས་རེད་པ། དེ་གི་ཚིག་བཞི་དེ་ལ་ག་རེ་ཨ་གང་པ་དེ་ཨེ་ཙམ་མ་ན་བཞི་དེ་འགྲོ་ད་ཅི་རོ། འོ་ཡ། སྡོམ་པའི་གསུམ་པ་ཁྲོ་བོའི་དཔེ་ལེན་པ། མཛེས་པའི་མེ་ཏོག་ས་དང་པ་ན། ད་དེ་ནས་མ་ཉེས་བྱས་ལྔ་དེ་ཕུལ། ད་སྡོམ་པའི་གསུམ་པ་ཁྲོ་བོའི་དཔེ་ལེན་པ་པི་པི་དེ་རེད། སྡོམ་པའི་གསུམ་པ་པི་པི། ད་པི་པི་བྱས། སྡོམ་པའི་གསུམ་པ་ཁྲོ་བོའི་དཔེ་ལེན་པ། མཛེས་པའི་མེ་ཏོག་ས་དང་པ་ན་ག་ད་ག་རང་ཟིན། དྲི་ཞིམ་བདུག་པའི་སྤོས་ཀྱི་མཎྜལ། གཡས་ཀྱི་ངང་པ་སྤྲིན་ལ་དུག་ཅིང་བདུག་པའི་བྱས། ད་ད་ག་རང་ཟིན། ཨ་ཁུ་ས། སྡོམ་པའི་ཁྲོ་མོ་སེམས་དཔའི་དཔེ་ལེན་པ། མཛེས་པའི་མེ་ཏོག་ས་དང་པ་ན་པི་པི་ས་དེ་བྱས། དྲི་ཞིམ་བདུག་པའི་སྤོས་ཀྱི་མཎྜལ། གཡས་ཀྱི་ངང་པ་སྤྲིན་ལ་བདུག་པའི་བྱས། ཉི་ཟླ་ནོར་བུ་རོལ་མོའི་སྒྲོན་མེ་དང་། སྟོང་གསུམ་མེ་ཟེར་འོད་ཟེར་རྩེ་གང་གིས་ཟེར་ན་ཨ་ལོ་ཀེ་བྱས། ག་བུར་ཙན་དན་གུར་གུམ་དྲི་བསྒོས་པའི། སྤོས་ཆུའི་ཚོགས་ཀྱིས་ཁོར་ཡུག་ཀུན་ཏུ་ཁྱེར་ས་དེ་འགན་དེ་བྱས། རོ། རོ་བརྒྱ་བཅུད་ལྡན་བཟའ་བཅའ་བཏུང་བ་དང་། ལྷ་དང་མི་ཡི་བཟའ་བཅའ་ལྷུན་པོ་ཞལ་ཟས། དེ་སྣ་ཚོགས་རོལ་མོ་ཞེས་སྒྲ་མཐའ་ཡས་ལས་ཐུན་གོ་ལ་སྒྲ་མ་ར་ལས། ཞི་བའི་བདག་ཉིད་མི་འདྲ་དུ་མའི་དགེ། ཐུན་གོ་ལ་ག་རེ་ཤ་སྟག་བྱས། དེ་ལ་ག་རེ་རེད། ཉེས་བྱས་ལྔ་དེ་རེད། འདི་ས་རེད་པས། ད་དང་པོ་ངོ་ཅི་འདི་ངེས་ད། ཤཱཀྱའི་སྒྱུ་རྩལ་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ་བ་ནི། ཀུན་ལས་རིན་ཆེན་འོད་འབར་སྣ་ཡི། དག་བྱེད་བདུད་རྩི་ཆོས་བཞི་དེ་བྱིན་འབེབས། སྡོམ་པའི་གསུམ་པོ་ཁྲོ་བོའི་དཔེ་ལེན་པ། མཛེས་པའི་མེ་ཏོག་ས་དང་པ་དང་། དྲི་ཞིམ་སྤོས་ཀྱི་བདུག་པའི་མཎྜལ་ཡང་། གཡས་ཀྱི་ངང་པ་སྤྲིན་གྱི་ལ་ལ། ཉི་ཟླ་ནོར་བུ་རོལ་མོའི་སྒྲོན་མེ་ཚོགས། སྟོང་གསུམ་མེ་ཟེར་འོད་ཟེར་རྩེ་གང་། ག་བུར་ཙན་དན་གུར་གུམ་དྲི་བསྒོས་པའི། སྤོས་ཆུའི་ཚོགས་ཀྱིས་ཁོར་ཡུག་ཀུན་ནས། རོ་བརྒྱ་བཅུད་ལྡན་བཟའ་བཅའ་བཏུང་བ་དང་། ལྷ་དང་མི་ཡི་ཞལ་ཟས་ལྷུན་པོ་སྤུངས། སྣ་ཚོགས་རོལ་མོ་ཞེས་སྒྲ་དང་། ཞི་བའི་བདག་ཉིད་མི་འདྲ་དུ་མ་ཡི་སྒྲ་མ་རེ་འཁྲུག་ག་བྱེད། དེ་ག་རེ་གཟུགས་སྒྲ་དྲི་རོ་རེག་དེ་ནི་མ་འདས་ང་དེ་རེད། གཟུགས་སྒྲ་དྲི་རོ་རེག་ད་དེ་ནི་མ་ག་རེ་གཟུགས་ཟེར་ན་ཕར་བསྟན་ཡ་སྒྲ་མ་རེ་དུ་ཚེ། སྒྲ་ཟེར་མགོ་དེ་སྤྲོས། སྤྲོས་པ་སྤྲོས་དེ་སྤྲོས། དེ་སྤྲོས་ཟེར་ན་ད་རེད་སྤྲོས། དེ་ག་རེ་རོ། དེ་ན་བཟའ་རོ། ད་གཟུགས་དེ་ནི་རུས་པ། ག་རེ་ཤ་དང་འགན་དེ་ར་ས་པ་ཤ་འོ་འདི་ཡན་ང་། འདི་ས་རེད་པས། འོ་ཡ་ཆོས་བཞི་ཉེས་བྱས། ད་དེ་ནས་འདི་ཡན་ང་དུ་མ་ཕི། ད་བྱེ་བ་ཕྲག་བརྒྱ་གླིང་བཞི་ལྷུན་པོ་གཅིག་ས་དེ་ག་རེ་བྱེད་ད་མཎྜལ་ཕུལ་དགོས་རེད་མཎྜལ། འོ་ཡ་བྱེ་བ་ཕྲག་བརྒྱ་གླིང་བཞི་ལྷུན་པོ་གཅིག་རིན་ཆེན་གདན་དང་ཉེ་བའི་རིན་ཆེན་སོགས། ཀུན་དགའ་བྱེད་པའི་སྣོད་བཅུད་ཕུན་སུམ་ཚོགས། ལྷ་མིའི་ལུས་ཅན་འདོད་དགུའི་གཏེར་གྱི། དང་བའི་སེམས་ཀྱིས་ཕུལ་ཞུ་དོན་གྱི་ཕྱིར། ཤཱཀྱའི་དང་པོ་ཤཱཀྱའི་ཐུགས་རྗེ་ཅན་ལ་དབུལ་བར་བགྱི་ས་དེ་ག་རེ་ཟེར་ན་མཎྜལ་ཕུལ་རེད་ད་བོད་དུ། ད་དེ་ནས་མ་ག་རེ་ཟེར་དངོས་བཤམས་ཡིད་སྤྲུལ་ཡེ་ཤེས་རྒྱ་མཚོ་ངོ་ས་དེ་ག་རེ་སྒྲུབ་པའི་མཆོད་པ་ཕུལ་རེད། བཀའ་བཞི་སྒྲུབ་པའི་མཆོད་པ་གཉིས་པ་ཞེས་ཟེར་ཡོད། འོ་དེ་སྒྲུབ་པའི་མཆོད་པ། འོ་ཡ་སྲིད་ཞིའི་ནམ་མཁའ་ལེའུ་ཅི་ཙི་ཅི། བདག་ཏུ་བགྱིས་པའི་ཀུན་གྱི་ཡིད་འཕྲོག་པ། འཇིག་རྟེན་འཇིག་རྟེན་འདས་པའི་རང་བཞིན་གྱི། སྒོ་གསུམ་དགེ་བའི་མེ་ཏོག་ཅན། སྐལ་བཟང་སྐྱེས་པའི་དྲི་བསུང་འབུམ་འཁྲུགས་ན། ལྷག་བསམ་རང་ཉིད་ལུས་ངག་འབྲེལ་ལྡན་པའི། དགའ་ཚལ་སྒྱུ་རྩལ་བླ་མ་ཉིད་བཞིན་པོ་ས་དེ་ག་རེ་སྒྲུབ་པའི་མཆོད་པ་རེད། ད་གུར་གུམ་དང་ལྡན་བཟང་པོའི་དྲི་ངད་ཀྱིས། རོ་བརྒྱ་སྤོས་འཛིན་བརྒྱ་བྱ་བཏུང་བ་དང་། ལྕགས་ཀྱུ་ལྔ་དང་སྒྲོལ་མ་ཞལ་གདོང་དཔའ་བའི་བདུད་རྩི་རྒྱ་མཚོའི་ཁ་ཚོ་ང་ཚོ་ག་རེ་རེད། དེ་གི་ཁུངས་དྲང་པོ་དེ་དེ་རེད་ཟེར་ཡིན་པ་རེད་བ། འོ་དེ་རེད། ད་དུ་ཟེར་ནས་དེ། ནང་མཆོད་དུ་ཟེར་ནས་ཡང་ལྟོས་ཡ་རེད། སྤྱིར་བཏང་ནང་མཆོད་ཟེར་བ་དེ་ག་རེ་རེད་ཟེར་ན། ནང་མཆོད། རྒྱུད་སྡེ་འོག་མ་ལ་ནང་མཆོད་མེད་པའི་རྒྱུ་མཚན། རྒྱུད་སྡེ་འོག་མ་ལ་རྣམ་མཁྱེན་མེད་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུད་སྡེ་འོག་མ་ལ་ག་རེ་རེད། རྣམ་མཁྱེན་ལྟ་དང་དགེ་དང་ལག་བཅངས་གཉིས་གཉིས་ཕྱེ་བའི་རྣམ་པ་ཞིག་རེད་བ། ལྟ་བ་ཙམ་དང་དགེ་བ་ཙམ་དང་ག་རེ། གཉིས་གཉིས་ཕྱེ་བ་ཙམ་རེད་མ་གཏོགས་ག་རེ་རེད། ཁོ་གཉིས་ཡང་ཡང་ཕན་ཚུན་ཕྱེ་བ་ལ་བརྟེན་ནས་བྱང་སེམས་དེ་འདྲ་དེ་ཡོད་མ་རེད་བ། དེ་མེད་སོང་ཙང་བྱས་ཙང་དེ་ཚོ་ལ་ག་རེ་རེད། རྣམ་མཁྱེན་མེད་པའི་རྒྱུ་མཚན་དེ་རེད། ད་སྔགས་བླ་མེད་ལུགས་ལ་ག་རེ་ཡོད་ཟེར་ན། ཡང་ཡང་ཕན་ཚུན་ཕྱེ་བ་ལ་བརྟེན་ནས་བྱང་སེམས་མ་འདྲེས་བྱང་སེམས་དཀར་དམར་གཉིས་ད་བརྟེན་ནས་ད་ཕྱེ་ཡ་སྦྱོར་བ། དེ་སོང་རྣམ་མཁྱེན་ཟེར་བ་རྣམ་མཁྱེན་དེ་འདྲ་དེ་རེད། ནང་རྒྱུད་ཀྱིས་བསྡུས་པ་གི་ད་གོ་རྫས་དེ་རེད་བ། འོ་རྣམ་མཁྱེན་དེ་རེད། རྒྱུད་སྡེ་འོག་མ་ལ་མེད་པའི་རྒྱུ་མཚན་དེ་རེད། ད་སྔོན་མ་དེ་འདྲའི་བཤད་པའི་དམ་པ་དེ་ཚོ་གིས་ཡར་མར་དྲི་བ་བཏང་ནས་དེ་འདྲ་དྲི་རྒྱུ་མང་པོ་འདུག་བ། ད་ཁ་ཤས་འོ་ད་དེ་འདྲའི་མང་པོ་བཤད་བཞག་དེ་ཡིན་ན་འདི་མ་རེད་ཟེར། ད་གཙོ་བོ་ག་རེ་ཟེར་ན་ཆེད་དུ་རྒྱུད་ཀྱིས་བསྡུས་དེ་རེད་ཁོ། བྱང་སེམས་དཀར་དམར་གཉིས་རེད། ད་རྣམ་མཁྱེན་ག་རེ་ཕྱེ་ཡ་རེད་ཟེར་ན་བྱང་སེམས་དཀར་དམར་གཉིས་ཕྱེ་ཡ་དེ་རེད་བ། འོ་དེ་རྒྱུད་ཀྱིས་བསྡུས་པ་རེད་བ། འོ་ཤེར་ཕྱིན་བསྡུས་པ་འོ་དེ་སོང་ཙང་ནང་གི་རྫས་དེ་ཕྱེ་ཡ་སོང་ཙང་ཁོ་རྣམ་མཁྱེན་ཟེར་དེ་རེད། འགྲིག་འདུག་འོ་དེ་རེད་ད། འོ་ཡ། གུར་གུམ་དང་ལྡན་བཟང་པོའི་དྲི་ངད་ཀྱིས། རོ་བརྒྱ་ཕུལ་མཛད་བརྒྱད་བརྒྱ་བཏུང་བ་དང་། ལྕགས་ཀྱུ་ལྔ་དང་སྒྲོན་མ་ལྔ་ལ་སོགས། ད་དུ་ཕྱིན་དེར། དུ་ཕྱིན་ཡ་ཅི་ཏོ་ཁ་ཚོན་ང་ཚོ་དེ་རྣམ་མཁྱེན་དེ་མགོ་ལ་ཏིག་ཙི་ཞུས་ཚར་ཡིན་པ་རེད་བ། དཔེ་ཆ་སོ་སོ་རྡོ་རྗེ་འཇིགས་བྱེད་ཅིག་ཡོད་ན་རྡོ་རྗེ་འཇིགས་བྱེད་ཅིག་དེའི་ཐུགས་ཀ་ལ་ག་རེ། ཉི་མའི་ཟླ་བའི་དཀྱིལ་འཁོར་རེད་བ། ཟླ་བའི་དཀྱིལ་འཁོར་བྱས། ཟླ་བའི་དཀྱིལ་འཁོར་མགོ་ལ་སོ་སོ་བརྩིས་པའི་གི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གང་ག་དུས་ཚོད་ཡོད་ནི་ག་རེ་རེད། དེ་འདྲ་བའི་གི་རྣམ་མཁྱེན། དེ་འདྲ་བའི་ཁོ་ཚོ་གི་རྒྱུད་ཀྱི་ག་རེ་རེད། ཉོན་མོངས་དུག་གསུམ་དང་ག་རེ་རེད། ཉིན་གྱི་ག་རེ། རྨི་ལྟས་ངན་པ་དང་མཚན་གྱི་ག་རེ་རྨི་ལམ་ངན་པ་དེ་ཚོ་གང་ག་ཕར་དུག་ཁུང་དང་སོལ་ཁུང་ནང་བཞིན་ནི་རྣམ་མཁྱེན་ལ་ཕར་ཐིམ། དེ་འདྲ་བའི་དེ་རྣམ་མཁྱེན་དེ་ཐིམ་ནས་ལྷ་དང་བླ་མ་དེ་ཚོ་ལ་ཡར་ཕེབས། སོ་སོ་མ་མཉམ་ནས་སྡིག་སྒྲིབ་གང་ག་དག་ལ་སོགས་པ་དེ་བྱེད་པ་ཞིག་ན་ག་རེ་བྱེད་རེད། འོ་ཡ་ད་ཕན་ཤིན་ཏུ་ཆེ་ཡ་ཡོད་རེད། དེ་ག་རེ་བྱེད་ཟེར་ན་ང་ཚོ་སྡིག་པ་སྦྱང་དང་འོ་དེ་སྒྲིབ་པ་སྦྱང་གང་ག་གི་དེ་ཡོང་གི་རེད་ཟེར་བ་དེ་རེད། ད་མིན་ན་ཅང་ད་དེ་རེད་རོ། འོ་དེ་རེད། ད་འདི་ཚར་བ། དེ་མགོ་ལ་སྒྲུང་ཅིག་བཤད་ག་ད་ཅི། སྒྲུང་ཏིག་ཙི་ཤེས་ན་ཡག་པོ་ཨེ་འདུག་ད་ཅི། ད་སྔོན་མ་དེ་སངས་རྒྱས་བཅོམ་ལྡན་འདས་དེ་ཡིན་པ་རོ། སངས་རྒྱས་བཅོམ་ལྡན་འདས་ལ་ག་རེ་རེད། བདུད་ལྷས་བྱིན་དང་ག་རེ་རེད། ད་ལྟ་ང་མ་རྒྱལ་པོ་མ་སྐྱེས་དགྲ་ཅན་ཁྱེད་གཉིས་གཡོ་སྒྱུ་བྱས་ནས་སངས་རྒྱས་བཅོམ་ལྡན་འདས་དཀྲུག་ཡག་གི་འཆར་གཞི་བཞག་ཡིན་པ་རོ། བསད་ཡག་འཆར་གཞི་བཞག་རེད་བ། འཆར་གཞི་བཞག་བྱས་ནས་ག་རེ་བྱས་རེད། ད་སང་ཉིན་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་གང་ག་ལ་ད་ཞལ་ལག་ཕུལ་ཡ་ཡིན་ཟེར། ད་ཞལ་ལག་ཕུལ་ཡ་ཡིན། ཕུལ་རོགས་གྱིས་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ཡིན་དེ་ཡིན་ཕུལ་གྱི་ཡིན་ཟེར། ད་ངོ་མི་ཕལ་པ་སྐད་ཆ་བཤད་དེ་ཤོད་ད་ད། ཡིན་དེ་ཡིན་ཕུལ་གྱི་ཡིན་ཟེར་ནས་དེ། ཡིན་ན་ཁོ་ག་རེ་རྒྱལ་པོ་མ་སྐྱེས་དགྲ་ཏིས་ཐེ་ཚོམ་ཡོད་རེད་བ། སངས་རྒྱས་ས་དེ་མི་ཏིས་མི་འདྲ་ཅིག་ཏུ་རེད་དྲན་ནས་ཁོ་ཐེ་ཚོམ་ཡོད་བ། དེ་བྱས་ནས་བྱས་ཙང་ཟེར། ཁོ་ད་བདུད་ལྷས་བྱིན་གྱིས་ཁོ་སྐད་ཆ་བཤད་ནས་བྱས་ཙང་། ད་སང་ཉིན་ཤི་ཡ་རེད་འདུག་ཟེར། ཁོ་སངས་རྒྱས་རེད་འདུག་པས་ཟེར། ཁྱེད་ད་ཉིན་ངེད་ཚོ་ཕྱིན་ན་ཁོ་སང་ཉིན་ཤི་ཡ་རེད་དེ་དེ་རིང་སྤྲད་ཀྱི་མ་རེད་བ། འོང་གི་ལབ་ཀྱི་འདུག་ཟེར། ཐེ་ཚོམ་མ་བྱེད་ལབ་རེད་ཁོ། ད་དུས་ཚོད་ཡིན་ན་ད་ག་རེ་བྱེད་རེད། བདུད་ལྷས་བྱིན་ཁོ་ཚོས་གྲ་སྒྲིག་བྱས་ནས་ཁ་ལག་གང་ག་ནས་དུག་བརྒྱབ་ཡོད་རེད་བ། དུག་བརྒྱབ་དུག་ཕར་ཕར་འོང་དུས་ག་རེ་ནི། ད་སངས་རྒྱས་བཅོམ་ལྡན་འདས་དང་གང་ག་དེ་ནས་ཚེ་འཕོས་ནས་འགག་དོག་པོ་ཅིག་ལ། ས་ཆ་ཁུ་སུ་དོག་པོ་ཅིག་ལ་ག་རེ་རེད། གླང་ཆེན་སྨྱོན་པ་ཅིག་ལ་མཚོན་ཆ་འདྲ་མི་འདྲ་བཏང་ནས་བཏང་ཡིན་པ་རེད་བ། འོ་དེ་བཏང་ནས་ག་རེ་གཞན་པ་གང་ག་དགྲ་བཅོམ་པ་རེད། ཀུན་དགའ་བོ་དེ་དེ་དགྲ་བཅོམ་ཡོད་མ་རེད་བ། ཀུན་དགའ་བོ་ངའི་བླ་མ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ལ་ཕར་ཐང་དེར་ཟེར་དགོས་རེད་བ། གཞན་པ་དེ་གང་ནམ་མཁར་འཕུར་ཟེར་བ་རེད། དགྲ་བཅོམ་པ། དེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་དུག་ཅིག་སེང་གེ་དེ་ང་དུག་ཅིག་བསྟན་ཡོང་དུས། ད་ལྟ་གླང་ཆེན་དེ་རང་བཞིན་ཁོ་རང་གི་དུད་འགྲོ་ཡིན་པ་རེད་བ། ད་ནི་མ་དེ་བྱས་ནས་ད་ཁོ་དངངས་སྐྲག་སྐྱེ་ཚར་བ་ད། རྒྱལ་པོ་མ་སྐྱེས་དགྲ། ཨོ་ད་ལྟ་དངོས་གནས་དྲང་གནས་ལས་སླ་པོ་རེད་མོད། ད་དུག་ཅིག་ཁ་ལག་གསར་པ་བཟོ་དགོས་ན་ག་རེ་ཡང་ཆུ་ཚོད་དང་པོ་ལས། ད་དགུན་གྱི་ཤོབ་འགྲོ་དགོས་ར་རོ། ད་ཁ་ལག་ཁུར་ཟེར་ན་ཁ་ལག་ཁུར་ཡ་ཡོད་མ་རེད་བ། དེ་གང་ཚང་མགོ་ལས་ག་རེ་རེད་ཡ་ཤོད་དུ་ར་ད་སངས་རྒྱས་ལ། བྱས་ཙང་ཁོ་ག་རེ་སློབ་དཔོན་འདུལ་བ་དང་འཕྲད་ནས་བྱས་ཙང་དུག་བརྒྱབ་དེ། ད་ཁ་ལག་འདི་འདྲ་གསར་པ་བཟོ་བ་དེ་ད་གལ་ཡོད་མ་རེད། སངས་བཅོམ་ལྡན་ག་རེ་རེད། ཨོ་ནང་གི་དུག་གང་ག་བསྟན་ཟིན་ན་ཕྱི་ལོགས་ཀྱི་དུག་གནོད་པ་གལ་ཤེས་ཐུབ་མ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ག་རེ་ད་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། ད་ལྟ་བྱིན་གྱིས་བརླབས་ཡ་དེ་ད་ནི་ཨོཾ་ཨཱཿཧཱུྃ་སོགས་རེད་མ་གཏོགས་གཞན་བྱིན་རླབས་བྱ་ཆེ་ཡོད་མ་རེད་བ། འོ་དེ་ཨོཾ་ཨཱཿཧཱུྃ་སོགས་ད་དེ་བྱིན་རླབས་བྱས་ནས་ཁ་ལག་དེ་ཟ་འོང་དེ། ད་དེ་ལས་གཞན་པ་ཅིག་ཁ་ལག་གཞན་ཡང་མ་བྱུང་ཟེར་བ་དེ་ཤེས་ཀྱི་དེ་འདྲ་འདུག་བ། ད་གང་ལྟར་ན་ནག་ཅན་གྱི་འདི་ཕར་ཚུར་འགྲོ་དོགས་པ་ལ་སོགས་པ་དེ་འདྲ་ཟ་ཟིན་ན་ཨོཾ་ཨཱཿཧཱུྃ་སོགས་བྱིན་གྱིས་བརླབས་བཏང་ན་ད་ཁོ་དེ་འདྲའི་ཡོང་དགོས་ས་མ་རེད་བ་ཞེ་ད་དེ་རེད། ད་གཙོ་བོ་ད་གིན་སྐད་ཆ་དང་པོ་སྐད་ཆ་རྡོག་ག་རེ་བཤད་ན་བླ་མ་དང་ལྷ་ལ་དེ་ཚོ་གང་ག་ལ་ག་རེ་ཡིད་ཆེས་དད་པ་ཡོད་མཁན་ཞིག་དགོས་རེད་ཟེར། སོ་སོ་དད་པ་རྩེ་གཅིག་གཏོད་ན་ད་གང་ག་འགྲོ་དགོས་རེད་བ། འོ་དེ་རེད། དེ་འདྲ་བ་ཡིན་ས་ད་ནང་ཆེ་དེ། འོ་ཡ། སྦྱངས་རྟོགས་འབར་བའི་བདུད་རྩི་རྒྱ་མཚོ་ཆེ། བྱས་ཙང་ནམ་རྒྱུན་དེ་ཤང་ལིང་དེ་རེད་ན། ད་དུ་ཟིན་ནས་ཡ་གཅིག་ཐོག་ནས་སོ་སོ་གཅིག་མཉམ། དེ་ག་ལེ་བྱས་ནས་རྡོ་རྗེ་དང་དྲིལ་བུ་དེ་དུ་ཟིན་ནས་ཕར་བཞག་འདི་ས་རེད། འོ་དེ་རེད། འོ་ཡ་ད་དེ་ག་རེད། ད་དེ་བར་དུ་ག་རེ་ནང་ཆེ་ཕུལ་བ་དེ་བྱས། ད་དེ་ནས་ག་རེ་ཕྱི་མཆོད་པ་ནང་མཆོད་པ་གསང་མཆོད་པ་ད་གིན་དེ་ལབ་དགོས་རེད་བ། ད་དེ་ནས་གསང་བའི་མཆོད་པ་དེ་རེད། ཡིད་འོང་ལང་ཚོ་དྲུག་ཅུ་སྤུན་བཞི་ཞིང་། ལྡན་པའི་གཞུང་ཚན་ལང་ཀའི་ལས་འདྲ་མ། ཞི་བྱེད་ང་རྒྱལ་ལྷན་སྐྱེས་ཕོ་ཉ་ཚོགས། འཛིན་རྟོག་གཞོམ་མེད་ཤཱཀྱ་རྣམས་ཀྱི་བུ། སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་བཞིན་སྤྲོས་དང་བྲལ། དབྱེར་མེད་ལྷུན་གྲུབ་སྨྲ་བསམ་གྱིས། དེ་ལྟར་བྱང་ཆུབ་སེམས་ངེས་ཁྱེད་ལ་འདུད་ཟེར་བ་དེ་བར་དེ་ག་རེ་རེད། གསང་བའི་མཆོད་པ་དེ་རེད་ད། ད་དེ་ནས་ཕར་ཉོན་མོངས་404ནད་འཇོམས་པའི་ཟེར་ད་ག་རེ་སྨན་དང་བདག་ཉིད་འབུལ་བ་ཟེར་དེ་ད་དེ་ནས་ས་བཅད་བྱས་པ་བྱས་ན། ཉོན་མོངས་404ནད་འཇོམས་པའི། བཟང་པོའི་སྨན་གྱི་བྱེ་བྲག་སྣ་ཚོགས་དང་། ཆོས་ཉིད་འཇིགས་བྱེད་ཟླ་འདྲ་འབུལ་ལགས་ན། ནམ་མཁའ་ཇི་སྲིད་བར་དུ་གཟུང་དུ་གསོལ་ཟེར་བ་ད་དེ་བར་དེ་ག་རེ་ཟེར་ན། ཨོ་སྨན་དང་བདག་ཉིད་འབུལ་བ་དེ་བྱས། ད་ཐོག་མའི་དུས་ནས་མི་དགེ་སྡིག་པ་ལས་ཟེར་ད་སྡིག་ལྟུང་བཤགས་པ་དེ་ད། སྡིག་པ་དང་ལྟུང་བ་བཤགས་པ་དེ། ཐོག་མའི་དུས་ནས་མི་དགེ་སྡིག་པ་ལས། འགྱོད་དང་འགྱོད་ཚོར་ཡི་རང་བཅས་བྱས་པ། ཐུགས་རྗེ་ཆེ་ལྡན་སྤྱན་སྔར་འགྱོད་སེམས་བསྐྱེད། བཤགས་ཤིང་ལྷན་ཅིག་མི་འགྱོད་སྡོམ་པ་ནི། ད་ང་ཚོ་ནམ་རྒྱུན་ག་རེ་སྡིག་པ་ལ་ཡོན་ཏན་གཅིག་ཡོད་པ་དེ་ག་རེ་བཤགས་པ་ཡོད། བཤགས་ན་ག་རེ་བཤགས་རྒྱུ་ཡོད་པ་དེ་རེད་ཟེར་ནམ་རྒྱུན་བཤད་ཀྱི་འདུག་བ། འོ་དེ་བྱས་ན་འོ་དེ་རེད། ད་དེ་ག་རེ་སྡིག་ལྟུང་བཤགས་དེ་བྱས། ད་དེ་ནས་རྗེས་སུ་ཡི་རང་བྱེད་ཡ་དེ། ཁྱེད་རྣམས་རང་བཞིན་མཚན་མ་ཀུན་བྲལ་ཡང་། སྨོན་ལམ་ཇི་བཞིན་གཤེགས་པ་ཐམས་ཅད་ཀྱིས། བདེ་དགའ་སྐྱེ་བའི་སྐྱེ་བོ་རྣམས། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། རྗེས་སུ་ཡི་རང་བྱེད་ཡ་ཟེར་བ་དེ་ག་རེ་ཟེར་ན། ང་ཚོ་ག་རེ་ང་རྒྱལ་གྱི་རོ། ང་རྒྱལ་ད་གཉེན་པོ་མཆོག་ཏུ་གྱུར་པ་ཕྲག་དོག་གི་རོ། ཕྲག་དོག་གཉེན་པོ་མཆོག་ཏུ་གྱུར་པ་ཡིན་ཟེར་གྱི་བ་དེ་བ་དེ་རེད། ད་དེ་ནས་མར་ག་རེ་ཟེར་ན། འོ་ཆོས་འཁོར་བསྐོར་རོ་ཟེར། ཕུལ་བྱུང་ཆོས་མཛད་ཆུ་འཛིན་སྤུན་དྲུག་སྟེ། མཐའ་ཡས་འགྲོ་འདུལ་ཕན་བདེ། སྤྱན་དང་ཡོན་ཏན་གནས་དང་དཔལ་ཡོན་ཞེས། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། ཆོས་འཁོར་བསྐོར་རོ་ཟེར། སྤྱིར་བཏང་ང་ཚོ་དེ་འདྲའི་ལབ་འདུག་བླ་མ་དེ་འདྲའི་སྐྱེས་བུ་དམ་པ་དེ་ཚོ་ལ། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་འདྲ་བོ་ལ་ང་ཚོ་ཆོས་འཁོར་བསྐོར་རོགས་གྱིས་ཕ་རོལ་ཕྱིན་ཡང་ཙམ་ཞུ་དགོས་ཟེར། གལ་སྲིད་ཕེབས་མ་ཐུབ་པ་ཡིན་ན་སོ་སོ་གི་དེ་བར་དུ་ལ་དཔེ་མ་འོངས་པ་ལ་ད་ཅིག་བསོད་ནམས་ཞེ་པོ་ཅིག་བསགས་དགོས་ཟེར། མ་འོངས་པ་ལ་དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཁོར་ལ་སྐྱེ་བ་ནང་བཞིན་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་འཁོར་ལ་སྐྱེ་བ་ནང་བཞིན་འོ་དེ་འདྲའི་སྐྱེ་ཡག་གི་དཔེ་རྟེན་འབྲེལ་ཆེན་པོ་ཡོད་རེད་ཟེར། ཆོས་འཁོར་བསྐོར་རོགས་ཟེར་ཡིན་གཅིག་མིན་གསོལ་བ་བཏབ། འོ་དེ། འོ་ཡ། ད་དེ་ཚར་ཚར་ག་རེ། རྡོ་རྗེའི་སྐུ་ལ་སྐྱེ་འཆི་མི་མངའ་ཡང་། ཟུང་འཇུག་དབང་གི་རྒྱལ་པོ་བཟང་པོ་དང་། བདག་ཅག་མོས་པས་ཇི་བཞིན་གསོལ་འདེབས་པ། མྱ་ངན་མི་འདའ་བརྟན་པར་གྱུར། འོ་དེ་ད་ག་རེ་རེད་ཟེར་ན། བརྟན་བཞུགས་ཕུལ་དགོས་རེད་ཡང་ཙམ། ང་ཚོས་ད་བརྟན་བཞུགས་མང་པོ་ཞེ་པོ་ཕུལ་ཟེར་གི་འདུག་ག་ཞིག་མ་རེད། ཡང་ཙམ་ཕུལ་དགོས་ཟེར། གལ་སྲིད་ཕུལ་ན་འོ་ད་དེ་གོང་མ་འོངས་པ་ལ་དེ་འདྲའི་རྟེན་འབྲེལ་ཡོད་རེད་ཟེར་ད་རོ། རྡོ་རྗེའི་སྐུ་ལ་སྐྱེ་འཆི་མི་མངའ་ཡང་། ཟུང་འཇུག་དབང་གི་རྒྱལ་པོ། བདག་ཅག་མོས་པས་ཇི་བཞིན་གསོལ་འདེབས་པ། མྱ་ངན་མི་འདའ་བརྟན་པར་བཞུགས་སུ་གསོལ། ད་ག་རེ་ཟེར། འོ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་རེད་ད། ད་དེ་ནས་དེ་ལྟར་དྲན་པས་རྣམ་དཀར་དགེ་བའི་ཚོགས་ཟེར་བསྔོ་བ་བྱ་བ་དེ་རེད་ཤག་བཀའ་དྲིན་གསུམ་ལྡན་རྗེ་བཙུན་བླ་མ་ཡི། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་བཟུང་། ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་ཕྱིར་བསྔོ། འོ་ཡ། བསྔོ་བ་བྱས། ད་དེ་ཚོ་ནི་ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ་ཡིན་ཟེར། ད་ང་ཚོ་ང་རེ་ཉན་ཐོས་ཀྱི་ཐེག་ད་ང་རེ་དེ་ནས་བར་ཉན་ཐོས་རང་རྒྱལ་ད་ཐེག་ཆེན་གྱི་འོ་ད་ཡོན་ཏན་རེ་རེ་རེ་དྲན་པའི་སྒོ་ནས་ད་གསོལ་བ་བཏབ་པ་དེ་རེད་འདུག་ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མང་ཐོས་ནོར་བུའི་ཚུལ་གྱིས་ཡོངས་སུ་དང་། ངུར་སྨྲིག་འཛིན་པའི་ཐུབ་དབང་སྙིང་པོའི། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས་ཟེར་ག་རེ་ཉན་ཐོས་ཀྱི་ཡོན་ཏན་དྲན་པའི་སྒོ་ནས་གསོལ་བ་བཏབ་པ་བྱས། གང་དག་འདི་ན་བདེ་བར་གཤེགས་པའི་ལམ། བསྟན་པར་འོས་པའི་ཡོན་ཏན་བཅུད་ལྡན་པ། མ་ལུས་རྒྱལ་བའི་གདུང་འཚོབ་མཆོག་ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། ད་ཕར་ཕྱིན་ཐེག་པའི་ཡོན་ཏན་དྲན་པའི་སྒོ་ནས་གསོལ་བ་བཏབ་པ། སྒོ་གསུམ་ལུས་འདི་རླབས་ཆེན་ཟིལ་དུ་དྲངས། འོ་གཡོ་དང་གཞོམ་མེད་སྔགས་དང་རྗེས་ཀྱི། དེ་ཉིད་ཅུང་ཟད་བྲི་དང་བཅིང་བའི། རྡོ་རྗེ་འཛིན་པའི་གསུང་ལ་གསོལ་བ་འདེབས་ཟེར་ན་རྡོ་རྗེ་ཐེག་པའི་གི་ད་འོ་ཡོན་ཏན་དྲན་པའི་སྒོ་ནས་གསོལ་བ་འདེབས་པ་དེ་རེད་ཟེར་ད། སངས་རྒྱས་གྲངས་མེད་གཤེགས་པས་མ་ཐུབ་པའི་ཟེར་བ་དེ་ག་རེ་ཤེས་སངས་རྒྱས་ཀྱི་ད་བཀའ་དྲིན་དང་ཡོན་ཏན་དེ་འདྲ་དྲན་པའི་སྒོ་ནས་གསོལ་བ་བཏབ་པ། སངས་རྒྱས་གྲངས་མེད་གཤེགས་པས་མ་ཐུབ་པའི། མ་རུངས་གདུག་ཅན་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་བསྟན་པ་ཡི། ཤཱཀྱའི་ཐུགས་རྗེ་ཅན་ལ་གསོལ་བ་འདེབས། ད་དེ་ནས་མ་ད་ད་གིན་བཤད་དེ་ཚར་སོང་ན་དགེ་ག་རེ་རེད། ད་ཐོབ་པའི་སངས་རྒྱས་བཅོམ་ལྡན་འདས། འོ་ཐོབ་པ་སངས་རྒྱས་བཅོམ་ལྡན་འདས་ལ་ད་དགེ་གི་ག་རེ་འོ་བཀའ་དྲིན་དྲན་པའི་སྒོ་ནས་གསོལ་བ་བཏབ་པ་དེ་རེད། ཐོབ་པའི་ཉི་མ་དུས་ཀྱི་ནོར་གྱུར་ཏེ། དགེ་བཤེས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་འཛིན་པའི་ཉེ་བར་འཛིན། ཤཱཀྱའི་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཡང་གི་ད་ཞིང་མཆོག་ཏུ་གྱུར་པ་དེ་ཚོ་ལ་ད་གསོལ་བ་བཏབ་པ། དེ་སོགས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི། ཤཱཀྱའི་ཐུགས་རྗེ་ཅན་ལ་གསོལ་བ་འདེབས། ད་ཤེས་པའི་ཡོན་ཏན་དྲན་སྒོ་ནས་ད་གསོལ་བ་བཏབ་པ་དེ་རེད་འདུག་བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་ནི། ཐབས་མཁས་སྒྱུ་འཕྲུལ་དྲ་བའི་འཇུག་སྒོ་ལས། ཐབས་མེད་ཚུལ་གྱིས་འགྲོ་བ་འདྲེན་མཛད་པའི། ཤཱཀྱའི་ཐུགས་རྗེ་ཅན་ལ་གསོལ་བ་འདེབས། ད་ནང་གི་ཡོན་ཏན་དྲན་པའི་སྒོ་ནས། ཁྱེད་ཀྱི་ཕུང་ཁམས་སྐྱེ་མཆེད་ཡན་ལག་རྣམས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། ཁྲོ་བོའི་དབང་པོ་རང་བཞིན་མཆོག་གསུམ་གྱིས། བདག་ཉིད་བླ་མ་མཆོག་ལ་གསོལ་བ་འདེབས། ད་དེ་ནས་མ་གསང་བའི་ཡོན་ཏན་དྲན་པའི་སྒོ་ནས། ཀུན་མཁྱེན་ཡེ་ཤེས་རོལ་པ་ལས་བྱུང་བའི། དཀྱིལ་འཁོར་འཁོར་ལོ་ཞི་བའི་བདག་ཉིད་ཀྱི། རིགས་ཀྱི་ཁྱབ་བདག་རྡོ་རྗེ་འཛིན་པའི་གཙོ། ཟུང་འཇུག་བདག་པོའི་མགོན་ལ་གསོལ་བ་འདེབས། ད་དེ་ནས་དེ་ཁོ་ན་ཉིད་ཡོན་ཏན་དྲན་པའི་སྒོ་ནས་གསོལ་བ་འདེབས་པ་དེ། འབྲལ་མེད་ལྷན་སྐྱེས་དགའ་བའི་རོལ་པ་དང་། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག་ཐོག་མ་མཐའ་བྲལ་ཀུན་བཟང་དོན་དུ། བྱང་ཆུབ་སེམས་ཀྱི་སྙིང་ལ་གསོལ་བ་འདེབས་ཟེར་བ་དེ་ག་རེ་ཟེར་ན། འོ་ནང་ཡོན་ཏན་དྲན་པའི་སྒོ་ནས་མ་རེད། དེ་ཁོ་ན་ཉིད་ཀྱི་ཡོན་ཏན་དྲན་པའི་སྒོ་ནས་གསོལ་བ་འདེབས་པ་དེ་རེད་ཤག་དེ་ནས་ད་ཕུར་ཚུགས་སུ་གསོལ་བ་འདེབས་པ་ཟེར་དེ་རེད་བ། ཁྱེད་ནི་བླ་མ་ཁྱེད་ནི་ཡི་དམ། ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱད་མེད་ཕྱོགས་བཞིར་མི་མཛའ་བས། འདི་དག་བར་དུ་ཕྱི་མ་མཐའ་ཡས། ཐུགས་རྗེས་སྐྱབས་ཀྱིས་བཟུང་། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀྱི། གཏན་གྱི་གྲོགས་མཛོད་བར་ཆད་སྲུངས་ཟེར་དེ་བ་ད་ག་ཕུར་ཚུགས་སུ་ས་ནོ་ད་དེ་ནང་གི་ཚར་སོང་དེ་རེད་བ། འོ་ཡ། ད་དེ་ནས་དབང་བཞི་བྱིན་རླབས་ཀྱི་ཚུལ་དུ་ཞུ་བ་དེ་རེད། དེ་ལྟར་ལན་གསུམ་གསོལ་བ་བཏབ་པའི་མཐུས། བླ་མའི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས། བདུད་རྩི་འོད་ཟེར་དཀར་དམར་མཐིང་ག་གསུམ། རིམ་དང་ཅིག་ཅར་ཞུ་བའི་བདག་ཉིད་ཀྱི། གནས་གསུམ་རིམ་དང་ཅིག་ཅར་ ཐེག་པ་ལས། སྒྲིབ་བཞི་དག་ཅིང་རྣམ་དག་པ་བཞིན་དུ། སྐུ་བཞི་ཐོབ་ཅིང་བླ་མ་མཉེས་པ། འཇིགས་བཞི་ཐེག་པར་བྱིན་གྱིས་རློབ་པར་བྱོས། འོ་ད་རྗེས་མའི་གི་ད་ཕྱག་ལེན་གྱི་ད་དེ་གང་ལ་ག་རེ་བྱེད་ཀྱི་ཟེར་ན་ད་ཚོགས་ཕུལ། ཚོགས་ཕུལ་ཟེར་དེ་རེད་ད། འཇིགས་བཞི་ཐེག་པར་བྱིན་གྱིས་རློབ་པར་བྱོས་ཟེར་ན། ད་རྗེས་མའི་གི་ཕྱག་ལེན་བྱས་ན་དེ་ཞིང་མཆོག་དམ་པ་ཟེར་འདུག་འོ་དེ་མགོ་ལ་ག་རེ། འོ་ཚོགས་ཕུལ་ཡ་དེ་རེད། ད་ང་ཚོ་ཚོགས་ཀྱི་ལྟ་ཤོག་འོ་ཡ། ད་དེ་འདྲ་རེད་ད། སྤྱིར་བཏང་ད་ཚོགས་ཀྱི་སྐད་ལུགས་ག་རེ་རེད་ཟེར་ན། ང་ཚོ་སྐད་ཆ་བཤད་ཡ་དེ་འདྲ་དང་། དེ་འདྲ་ཟ་ཡ་དེ་འདྲ་དང་། འོ་དེ་རིས་སུ་ཆད་པ་ཁྱོན་ནས་ཆོག་མི་འདུག་རེད་བ། འོ་ཚོགས་སྐད་ལ་ག་རེ་དགོས་ཟེར་ན་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱིས་རྩིས་ཟིན་པ་ཅིག་དགོས་རེད། དེ་མ་ཚད་ང་ཚོ་ཐ་མལ་པ་འཇིག་རྟེན་རང་ག་གི་ཁ་ལག་ཟ་ཡ་ནང་བཞིན་དེ་འདྲ་རུང་མ་རེད། ག་རེ་ཟེར་ན། ག་རེ་བདེ་སྟོང་གཉིས་སུ་མེད་ཡེ་ཤེས་ཀྱིས་རྩིས་ཟིན་པ་ཅིག་འོ་དེ་འདྲ་ཅིག་དགོས་རེད་ཟེར། འོ་ད་དེ་གསུངས་འདུག་ད་དེ་ནས་དབང་ཧྲིལ་ཧྲིལ་ད་ག་ལེ་ཞིག་ནི། དེ་ནས་ཚེ་རྡོ་རྗེ་དང་དྲིལ་བུ་ཚེ་ལེན། དབང་ཧྲིལ་ཧྲིལ་འོ་དེ་བཏང་ན་ཧོང་བས་ཟེར་ན་དུ་ཟེར་ནི་ཁ་ཚོ་ཤོད་ཚར་ཡིན་པ། དུ་ཟེར་མ་འགྲོ་ད་ཁྱེད་རང་ག་རེ་བསམ་བློ་བཏང་འགྲིག་རེད། ད་རྡོ་རྗེ་འཇིགས་བྱེད་བསམ་བློ་བཏང་པ་དབང་དུ་བཏང་པ་ཡིན་ན། དེ་ནས་མར་ཁྲོ་བོ་ག་རེ། འོ། ཡང་མིན་ན་ག་རེ་ད་གང་ག་པ་ནམ་མཁའ་དང་མཉམ་པ་བ་བསམ་བློ་བཏང་ན་འགྲིག་རེད། ཡང་མིན་ན་ཁྲོ་བོ་གཅིག་བསམ་བློ་བཏང་ནི་ག་རེ་འོ་དགེ་མ་སྤྲོ། འོ་དེ་གང་མ་སྤྲོ། འོ་བསམ་བློ་དུ་བཏང་ག་རེ་བཏང་ན་འགྲིག་རེད། དབང་ཧྲིལ་ཧྲིལ། འོ་འདྲ་བཏང་ན་ན་ཧོང་བས་དུ་ཙི་མ་ཏོ། དབང་གསུམ་པ་བ་ཞུ་དང་ས་བ་དང་མ་གསུམ་པ་བ་ཞུ་དང་ཧོང་ད་དེ། ག་རེ་བཞེངས་དགོས་རེད་བ། ག་རེ། གཟུང་བ་དང་འཛིན་པས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་བདག་ཉིད་དེ་ངའོ། ཁ་ཚོ་ཤོད་ཚར་ཡིན་པ་རེད་བ། ག་རེ་རེད་དེ་མ་གཅིག་འོ་ད་སྟོང་པ་ཉིད་ཀྱི་བསམ་བློ་ཁྱུག་ཅིག་བཏང་ན་དེ་རེད། ད་དེ་གསུམ་པ་བ་ཞུ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡང་ལས་རླུང་གི་དཀྱིལ་འཁོར་སྔོན་པོ་བཞི་འོད་དམ་པ་བ་དན། དེའི་སྟེང་དུ་རང་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་སྟེང་དུ་ཨ་ལས་མི་མགོ་སྐྱེས་བུ་གསུམ་གྱི་སྟེང་དུ་ཨ་ལས་བྱུང་བའི་ཐོད་པ་དཀར་པོ། དེའི་ནང་གི་ཤར་དུ་སྒྲོན་ལས་བྱུང་བའི་བ་ལང་གི་ཤ་གིས་མཚན་པ། ལྷོ་ཨ་ལས་བྱུང་བའི་ཁྱིའི་ཤ་གིས་མཚན་པ། ནུབ་ཏུ་ལྷ་མོ་ཁྱིའི་ཤ་དེས་མཚན་པ། བྱང་དུ་མཁའ་ལས་བྱུང་བའི་རྟ་ཡི་ཤ་ཧས་མཚན་པ། དབུས་སུ་ཧཱུྃ་ལས་བྱུང་བའི་མེའི་ཤ། ཤར་ལྷོ་ལ་ལས་བྱུང་བའི་དྲི་ཆུ་བས་མཚན་པ། ལྷོ་ནུབ་ཏུ་མ་ལས་བྱུང་བའི་ར་དང་རིས་མཚན་པ། ནུབ་བྱང་དུ་པ་ལས་བྱུང་བའི་ཤ་ཟན། བྱང་ཤར་དུ་ཏ་ལས་བྱུང་བའི་དཀར་མོ་མེས་མཚན་པ། དབུས་སུ་བ་ལས་བྱུང་བའི་དྲི་ཆུ་མེས་མཚན་པ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་ཧཱུྃ་སྔོན་པོ་སོགས་སྟེང་དུ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་བབས་རླུང་ཡིས་མེ་འབར། ཐིམ་པས་འཛིན་དང་ཤེས་བྱའི་ཁུ་བ་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བསྐུལ་ནས་ཡི་གེ་གསུམ། རིམ་གྱིས་ཐིམ་པ་ན་ཐིམ་པ་རླུང་ལས་བྱུང་། ཧཱུྃ་གི་ཁ་དོག་དྲི་ནད་ཀྱི་ཤིང་ཡིན་ཀྱང་ཨེ་བདུད་རྩི་གཏུམ། དབང་ཆེན་དམར་པོ་དཔའ་ཞིང་སྤེལ་བར་གྱུར། ཨོཾ་ཨཱཿཧཱུྃ། ད་ཞེ་སྡང་གྲྭ་ཚང་གི་དེ་ཕྱག་ལེན་འདྲ་བྱས་ན་ཚར་གཅིག་མ་གཏོགས་འདོན་མ་རེད། ཨོཾ་ཨཱཿཧཱུྃ་ཟེར་ཚར་གཅིག་ཡིན་ན་དཔེ་ཆ་ནང་ནས་ལན་གསུམ་ལབ་དོན་འདུག་བ། ད་ནན་གྱི་ཤེས་བྱེད་ནི་ག་རེ་ཡོད་ཟེར་ན་ཚར་གཅིག་དེ་ངག་འདོན་བྱས་ནས་གཉིས་དེ་ཡིད་འདོན་བྱེད་དགོས་རེད་ཟེར། དེ་ཡིན་ད་ཚར་གསུམ་འདོན་དགོས་རྒྱུ་མཚན་འདྲ་གཙོ་བོ་ག་རེ་ཐུག་དགོས་ཟེར་ན་ད་ང་ཚོ་ལུས་ངག་ཡིད་གསུམ་གྱི་རེད་བ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི། ག་རེ། ལུས་ཀྱི་རྣམ་པ་གསུམ། ངག་གི་རྣམ་པ་བཞི། གང་ཡིད་ཀྱི་རྣམ་གསུམ་ཡོད་བ། འོ་དེ་མི་དགེ་བཅུ་པོ་གི་དེ་ཆེད་དུ་ནི། དང་པོ་དེ་ནི་ཨོཾ་ཨཱཿཧཱུྃ་ས་དང་པོ་བསམ་བློ་བཏང་སྟེ། ད་དཔེ་ཆ་ནི་ག་རེ་བྱས་ན་ནང་འཇིག་རྟེན་གྱི་བསམ་བློ་བཏང་སྟེ་ག་རེ་ཟེར་ན། སོ་སོ་གི་མདུན་ལས་ཚེ་འདས་ཀྱི་ཕ་མ་དང་། དེ་གཡས་སུ་སྤུན་གྲོགས་གཡོན་དུ་ག་རེ་གཡོག་འཁོར་ད་རྒྱབ་ཏུ་དེ་གང་ག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་འདྲའི་བསྐོར་ཡོད་ཀྱི་མོས་པ་བྱས་ནས་ཚང་མ་གི་ཨོཾ་ཨཱཿཧཱུྃ་ས་འདོན་གྱི་མོས་པ་བྱེད་ཀྱི་རེད། དེ་མ་འདི་ནི་ད་གིན་གོང་ལ་སྐད་ཆ་བཤད་པ་ནང་བཞིན་བྱས་ནས་དུས་ཚོད་ནི་ད། སོ་སོ་གཙོ་བོ་བྱས་པའི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ག་རེ་རེད། འོ་ལུས་ཀྱིས་བསགས་པའི་གི་སྐྱེ་བ་ཁོང་ག་རེ་ཐོག་མ་མེད་པ་ལུས་ཀྱིས་བསགས་པའི་སྡིག་སྒྲིབ་དེ་གང་ག་དུས་ཀུན་ཏུ་སུ་ཀུན་རྣམ་པ་དེ་ནི་ད་གིན་དེ་ཚོགས་ཀྱི་རྣམ་པ་ཐིམ། དེ་ཐིམ་པ་ལ་བརྟེན་ནས་ག་རེ་བྱེད་རེད་ཟེར་ན་དེ་ནི་ཚེ་འདི་ཚེ་ཆོས་ནི་ད་འོ་ད། ལུས་ཀྱི་སྒྲིབ་པ་གང་ག་དག་ནས་ལུས་དབེན་སྐུ་རྡོ་རྗེ་སྒོམ་པ་ལ་དབང་། འབྲས་བུ་ག་རེ་རེད། འོ་སྤྲུལ་སྐུ་འགྲོ་ནུས་པ་དེ་ནས་འབྱུང་གི་རེད། གང་ལྟར་ན། གཞི་ཡི་སྐུ་གསུམ་ག་རེ། ལམ་གྱི་སྐུ་གསུམ་འབྲས་བུ་སྐུ་གསུམ་ཟེར་དུས་བ་དེ་བསམ་བློ་བཏང་དེ་ད། ད་ངག་གི་དེ་ག་རང་གཅིག་པ་རེད། ངག་གི་དེ་བཞིན་ཨོཾ་ཨཱཿཧཱུྃ་ལབ་ནས་འོ་དེ་ག་རེད། ངག་གིས་བསགས་པའི་ག་རེ་རེད། འོ་སྡིག་པ་དང་སྒྲིབ་པ་གང་ག་དུ་བྱས་ནས་དུས་ཀུན་སུ་ཀུན་རྣམ་པ་བྱས་ནས་ཕར་ཐིམ་ནས། འོ་ད་དེ་དེ་ནས་བདུད་རྩི་ངོ་བོ་བརྗོད། དེ་ནས་ལྷ་དང་བླ་མ་དེ་ལ་ཕུལ་ནས་སོ་སོ་གི་ག་ཚད་ངག་གི་སྒྲིབ་པ་དེ་གང་ག་དག་དེ་ནས་ག་རེ་རེད། སངས་རྒྱས་ཀྱི་གསུང་དབྱངས་ཡན་ལག་དྲུག་གི་ལ་སོགས་པ་ད་ལོངས་སྐུ་འགྲོ་བའི་ནུས་པ། འོ་དུས་སུ་བྱས་ནས་དེ་བྱས་པ་རེད། ངག་དབང་རྡོ་རྗེ་གདན་པ་སྒོམ་པ་ལ་དབང་བྱས། འབྲས་བུ་ག་རེ། འོ་ལོངས་སྤྱོད་རྫོགས་པའི་སྐུ་ཐོབ་པའི་སྒོ་ནུས་པ་དུས་སུ་བྱས་ཀྱི་རེད། ད་ཡིད་ཀྱི་དེ་ག་རང་རེད། ཡིད་ཀྱི་བརྣབ་སེམས་དང་གནོད་སེམས་ལོག་ལྟ་ལ་སོགས་པ་དེ་གང་ག་ཡང་ད་གིན་དུས་ཀུན་སུ་ཀུན་རྣམ་པ་དེ་བྱས་ནས་ག་རེ་ཟེར་ན། ཡིད་བསགས་པའི་སྡིག་གང་ག་འོ་དུས་སུ་མར་འགྲོ། དེ་སང་ནི་དེ་ལུས་གང་ག་ག་རེ། འོ། ཤེས་ད་གང་ལྟར་ན་ཡིད་ཀྱི་སྒྲིབ་པ་གང་ག་དག་ནས་ག་རེ་རེད། སེམས་དོན་དུ་སྤེལ་བའི་ཟིན་པ་རེད་བ། འོ་དེ་ཐོབ་པའི་སྒོ་མ་འབྲས་བུ་ག་རེ་ཆོས་སྐུ་འགྲོ་ནུས་པ་འོ་དུས་སུ་བསམ་བློ་བཏང་གི་རེད། ད་གང་ལྟར་ན། དེ་འདྲ་ཅིག་བསམ་བློ་ཅིག་བཏང་ཐུབ་པ་ཅིག་ད་གང་ལྟར་རང་དང་གཞན་གང་ག་གི་འོ་ད་དེ་ཡོང་གི་རེད་ཟེར། ད་དེ་རེད་གང་ལྟར། འགྲིག་ས་རེད་པས། འོ་ད་དེ་ག་རེ་ཟེར་ན་ཅིག་དེ་རེད། ད་མན་ངག་ཞི་སྦྱིན་ཟེར་བ་དེ་ཡོད། འོ་ད་དེ་ཚོ་ན་ཅིག་མ་བསམ་བློ་བཏང་ད་འོ་ད་དེ་རེད། ད་དེ་བྱས་ཙང་ནས་ད་ཚོགས་དེ་གཞན་ལ་བསྐྱལ་ཚར་ཡིན་ད། འོ་བསྟན་འཛིན་ངག་དང་ཤཱཀྱ་ཤྲཱི་ལས་པའི་ད་དེ་ནས་མ་འདས་རེད། གཞན་པ་དེ་ཚོ་འདས་མ་དགོས་པ་བྱེད། མི་འདས་རེད། ད་ནང་ཆེན་གཞན་ལ་བསྐྱལ། དབང་བསྟན་འཛིན་མངའ་བདག་ཤཱཀྱ་ཞལ་ལས་པའི། ཟག་མེད་བདུད་རྩིའི་མཚོ་སྐྱེས་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ་ཟེར་དང་པོ་དུ་ཟེར་ནས་ནང་མཆོད་དེ་ཡར་གཏོར་དགོས་རེད། ཨོཾ་ཨཱཿཧཱུྃ། འདོད་དགུ་དཔལ་ལ་རོལ་པའི་མཚན་ཅན་ཨེ་མ་ཧོ། དེ་མགོ་ལ་ཌཱ་མ་རུ་སྤྲད། འདོད་དགུ་དཔལ་ལ་རོལ་པའི་མཚན་ཅན་ཨེ་མ་ཧོ། བྱིན་རླབས་ཆར་གྱི་དབང་དུ་གསོལ། ད་དང་པོ་དེ་བླ་མ་ལ་རེད་འདུག་བ། ཨོ་བསྟན་འཛིན་མངའ་བདག་ཤཱཀྱ་ཞལ་ལས་པའི། ཟག་མེད་བདུད་རྩིའི་མཚོ་སྐྱེས་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ་གཅིག་པ་རེད། ཨོཾ་ཨཱཿཧཱུྃ། དེ་འདོད་དགུ་དཔལ་ལ་རོལ་པའི་མཚན་ཅན་ཨེ་མ་ཧོ། དངོས་གྲུབ་ཆར་གྱི་དབང་དུ་གསོལ། དེ་ཧོ་བསྟན་འཛིན་མངའ་བདག་ཤཱཀྱ་ཞལ་ལས་པའི། ཟག་མེད་བདུད་རྩིའི་མཚོ་སྐྱེས་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས། ཨོཾ་ཨཱཿཧཱུྃ་དུ་ཟིན། འདོད་དགུ་དཔལ་ལ་རོལ་པའི་མཚན་ཅན་ཨེ་མ་ཧོ། ད་གཅིག་པ་རེད་ད། ཨོ། དམ་ཚིག་ཆར་གྱི་དབང་དུ་གསོལ། ཧོ་བསྟན་འཛིན་མངའ་བདག་ཤཱཀྱ་ཞལ་ལས་པའི། ཟག་མེད་བདུད་རྩིའི་མཚོ་སྐྱེས་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ཚོ་རེད། འདོད་དགུ་དཔལ་ལ་རོལ་པའི་མཚན་ཅན་ཨེ་མ་ཧོ། ཨོ་ཕྲིན་ལས་ཆར་གྱི་དབང་དུ་གསོལ། ཨོཾ་ཨཱཿཧཱུྃ་ཟེར་དེ་མགོ་ལ་དེ་བྱེད་ཡ་དང་། ཌཱ་མ་རུ་སྤྲད་པ་དྲིལ་བུ་སྤྲད་དང་གཅིག་པ་གཅིག་ཧོ་བསྟན་འཛིན་མངའ་བདག་ཤཱཀྱ་ཞལ་ལས་པའི། ཟག་མེད་བདུད་རྩིའི་མཚོ་སྐྱེས་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར། ཨོཾ་ཨཱཿཧཱུྃ། འདོད་དགུ་དཔལ་ལ་རོལ་པའི་མཚན་ཅན་ཨེ་མ་ཧོ། འཁྲུལ་སྣང་སྡུག་བསྔལ་ཞི་གྱུར་ཅིག་ད་དེའི་སྐབས་སུ་བབ་པ་ལས་དེ་ཚོའི་གང་ག་ཤེས་ད་དེ་ནས་མ་ཐ་སྙད་དེ་རེ་རེ་ལས་ཀ་བྱས་ཏེ་གང་ག་འོ་ག་རེ་ག་རེ་ཟེར་ན། དཔེར་ན་རྡོ་རྗེ་འཇིགས་བྱེད་ཀྱི་ཞི་བྱ་རྣམ་པ་ཡོངས་སུ་རྫོགས་པ་དེ་འདྲའི་བསམ་བློ་བཏང་ན་འགྲིག་གི་རེད་ལ། ད་ཤེས་ད་དེ་ནས་མ་ག་རེ་ཟེར་དང་པོ་ག་རེ་རེད། བླ་མ། ཡི་དམ། ད་དཀོན་མཆོག་གསུམ་སངས་རྒྱས་བྱང་ད་དེ། འོ་དེ་ལ་ཕུལ་ཡ་དེ་བཞིན་ནི་དེ་ག་རེ་རེད། ཚར་གཅིག་ཕུལ་ཚར་རེད། ད་དེ་ནས་ཁྱེད་རང་གི་སང་ཡི་ཚར། དེ་ནས་མ་ཚར་གྲངས་བསགས་ན་དེ་བར་དུ་དེ་བསགས་ཡ་དེ་རེད། ཨ་ཁུ་ས་ཚར་གྲངས་བསགས་ན་ད་ད་གིན་ཚར་གཅིག་བསགས་ཚར་སོང་བ། ད་དེ་འགྲོ། དེ་ནས་ག་ལེ་རྡོ་རྗེ་དེ་དྲིལ་བུ་ཕར་བཞག་ན་འགྲིག་གི་རེད། ད་གང་ད་གིན་འོ་ནི་མེད་ཧོ་བསྟན་འཛིན་མངའ་བདག་ཤཱཀྱ་ཞལ་ལས་པའི་ཟེར་བ་དེ་ནས་ག་རེ་རེད། ཧོ་འཁྲུལ་སྣང་སྡུག་བསྔལ་ཞི་གྱུར་ཅིག་ཟེར་དེ་བར་དུ་ད་ཚར་ལྔ་བསགས་ཁ་ཅིག་རེད་བ། ཚར་ལྔ་བསགས་ཁ་ཅིག་ཚར་ལྔ་བསགས་ནས་ད་ཚར་དང་པོ་དེ་འགྲོ། ཚར་གཉིས། འོ་འདི་ཨེ་མ་ཧོ། ཨེ་མ་ཧོ་ཚོགས་ཀྱི་འཁོར་ལོ་ཆེ། འོ་ད་ཕྱི་ཡོག་གི་ད་དེ་དབུ་བསྐོར་ཡ་དེ་རེད། འོ་ད་དུ་ཅི་ནས་ཤ་སོང་ཕི་ནི་ག་རེ་དེ་ག་ལེ་ཟིན་ནི་ཚོགས་ཀྱི་ཨེ་མ་ཧོ། ཚོགས་ཀྱི་འཁོར་ལོ་ཆེ། དུས་གསུམ་བདེ་གཤེགས་ཞི་གཤེགས་ཏེ། དངོས་གྲུབ་མ་ལུས་འབྱུང་བའི་གནས། དེ་དག་ཞིང་ནི་དཔའ་བོ་ཆེ། རྣམ་པར་དག་པའི་སྲིན་པོ་ནི། ཚོགས་ཀྱི་འཁོར་ལོ་རྒྱུན་དུ་རོལ། ཨ་ལ་ལ་ཧོ་ཟེར། ཨེ་མ་ཧོ་ཟེར་ནི་མགོ་གི་བཅའ་དེ་ཕྱི་ཡོག་གི་བཅའ། དེ་ནས་ནི་འདི་ཡང་དེ་ང་ཚོ་གྲྭ་མ་ཚང་མ་གི་འདོན་དགོས། ད་དུས་ཟིན་དུ་རྡོ་རྗེ་སློབ་དཔོན་གྱི་དུས་ཟིན་ནི་རྡོ་རྗེ་དང་དྲིལ་བུ་ཚེ་ཟིན་ད་རྡོ་རྗེ་སློབ་དཔོན་དབུ་བསྐོར་བ་དེར། ད་བླ་མ་ཟེར་ནི་མི་འདུག་རྡོ་རྗེ་སློབ་དཔོན་གྱི་རེད་བ། ཨོ། པད་སྐུ་ཤཱཀྱ་ཀྱི་ཨོ། རྡོ་རྗེ་གསུམ་དབྱེར་མེད་པའི་བདག་རང་ཉིད་བླ་མ་ལ་བསམ་ནས་ཨ། ཟག་མེད་བདུད་རྩིའི་མཚོ་སྐྱེས། ཧཱུྃ་བྱང་ཆུབ་སེམས་ལས་གཡོ་མེད་པ། ལུས་རྣམས་ལྷ་རྣམས་ཚར་བཞིར་ཨོ་མ་སུ་གང་ཟེར་དེ་དུས་ཟིན་ཚོགས་དེ་ཏིས་ཚིག་མཉམ་དེ་དེ་ནས་ཤ་དེ་ཏིས་ཚིག་མཉམ་གྱི་འདི་ས་རེད་པས། འོ་ད་དེ་མཉམ་ཙམ་དེ་ག་ལེ་ཞིག་ནི་ཚོགས་ད་བླ་མའི་བླ་ཚོགས་ལ་རེད་བ། ད་དེ་ག་རེ་ཟེར་ན་དེ་ག་རེ་ནི་རྡོ་རྗེ་སློབ་དཔོན་གྱི་མདུན་ལ་དེ་ཞིག་ནི་ཁ་མ་བཀལ་ནས་དེ་བཞག་ན་འགྲིག་རེད། ཡང་མིན་ན་ཡང་དེ་ནི་བ་ད་བསྡད་ས་ཅིག་བཞག་ན་འགྲིག་གི་རེད་བ། ད་དུས་ཚོད་ག་ལེ་ཞིག་ནི་དེ་གྲྭ་མང་ལ་ག་རེ་བྱེད་རེད། ད་གིན་དེ་ཤ་དེ་ག་ལེ་མ་བཏང་། དེ་དུས་བྱས་ཙང་ནི་དེ་ནི་ཆང་གི་ཡོད་རེད་བ། འདི་ཚེ་དེ་བ་ཚེ་ཁོ་ནི་དང་པོ་རྡོ་རྗེ་སློབ་དཔོན་གྱིས་ཕུལ། དེ་དུས་ཟིན་ཤེས་ད་དེ་འདྲ་རེད་ད། ཨོ་ཚོགས་དང་དེ་ཚོ་མ་འདྲེན་ཁོ་ནི་ལག་པ་གཉིས་ཀྱིས་བྱེད། ལག་པ་གཉིས་ཀྱིས། དེ་མི་རུང་ཟེར། དུས་ཟིན། ག་རེ་བྱས་དེ་རེད། མི་རུང་རྒྱུ་མཚན་ག་རེ། ད་ངོ་ས་ནི་ཁོ་ཞིག་མ་རེད་ངོ་མ་ཤེས་ན་དེ་མགོ་ལ་ག་རེ་ཟེར་ཁོ་རྡོ་རྗེ་འཇིགས་བྱེད་ནི་ག་རེ་ཁོ་ང་རྒྱལ་བཞག་དེ་རེད་བ། ད་གང་ལྟར་ཡང་ད། འོ་ཡ་ད་ག་འདྲ་ཡང་ད་ཚོགས་དེ་ཚོགས་ཕུལ་ནི་ནི་མ་འགྲིག་པ་དེ་ད་ག་རེ་ཡང་ད་སྟོང་པ་ཉིད་ཀྱི་རྩིས་ཟིན་པ་དང་ལྷ་ཡི་ང་རྒྱལ་བརྟན་པོ་ཅིག་དགོས་རེད། དེ་མ་བཟུང་ད་དེ་ཚོ་འགྲིག་ཡོད་མ་རེད། དེ་འདྲའི་འདྲ་མི་འདྲ་བསམ་ན་ཁ་ཤས་ནི་ངན་སོང་ནས་སྐྱེ་རེད་ཟེར་ཞེ་ན། ངས་ཁ་སང་ཁྱེད་ཚོ་ཞེ་ན་ཚ་པོ་རེད་འདུག་ཟེར་དེ་ཟེར། འོ་ཡ་འགྲིག་ས་རེད་བ། འོ་དུས་ཕྱིན་ནི། ཕར་འབྲང་ནི་འོ་དུས་ཕྱིན་ནི་སང་ཉིན་ང་ཚོ་དུས་ཚོད་མ་སྤེལ་ནས་དེ་འབྲང་དགོས་གཅིག་པ་རེད་བ་གི་བཤད་དེ་ཕྱིན་ནི། ལག་པ་གཉིས་དུས་ཕྱིན། ད་དེ་ཚར་ཚར་ནི་ང་ཚོ་གཞན་པ་ཚོ་ག་རེ་འདྲེན་རེད་ཅི་ཅི་གླུ་དབྱངས་ཟེར་ཅི་གླུ། ད་འགྲིག་སོང་བ་དེ་ནས་མ་ཚོགས་འབྲང་ཞོར་ད། དེ་མ་འབྲང་དེ་ད་ཕྱི་ཡོག་གི་དེ་འདྲ་བྱེད་ཞོར་ད། ཕྱི་ཡོག་གི་དེ་པར་ལ་གི་ག་རེ་བྱས་ཟེར་ན་ད་རྡོ་རྗེ་སློབ་དཔོན་ལ་ད་གི་བདུད་རྩི་དེ་ཕུལ་ཚར་སོང་བ། བདུད་རྩི་དེ་ཕུལ་ཚར་ནས་དེ་ག་ལེ་ཞིག་ནི་ད་དེ་ནི་སྣོད་ཅིག་ན་སྡེར་མ། ད་དེ་ན་སྐད་བཤད་ད་བཤད་ནི་པེ་ལེ་ཊི་རེད་བ། འོ་སྡེར་མ་ཅིག་ན་ག་ལེ་ཞིག་ནི་ཚོགས་རྫས་དེ་ཚོ་བསྡུ་ནས་དེ་ག་ལེ་ཞིག་ནི་མ་གང་ག་ལ་མ་དྲངས། དེ་མ་དྲངས་མ་དྲངས་ནི་ག་རེ་ཟེར་དུས་ཕྱིན་ད་གདོན་འདྲེ་འདྲ་ཡིན་ག་ཕྱིན་ན་དེ་ནི་མ་བྲིས་དེ་ནི་མ་དྲངས། དེ་དེ་ས་ནི་དེ་ནི་མ་དྲངས། ཡ་བསྡུ་ནི་ག་རེ་ད་དེ་ནི་ཐལ་དེ་ནི་ ད་གིན་ཐ་མ་དེ་ལ་མར་སླེབས་རོགས། དེ་ནས་ཡར་འདོད། དེ་ནས་དེ་གི་མཐའ་དེ་ནས་ཡར་བུད་ནས་ཡར་འདོད། ད་ལུགས་འབྱུང་དང་ལུགས་ལྡོག་ཟེར་དེ་ལུགས་འབྱུང་ལྡོག་འོ་དེ་གི་འགྲིག་ས་རེད་པས། འོ་ད་དེ་བྱེད་དགོས། དེ་ནས་ག་ལེ་བྱས་ནས་ད་ཚུར་ག་ལེ་ག་ལེ་མར་དྲངས་ན་འགྲིག་སྤྱིར་བཏང་དེ་འདྲའི་གསུངས་བཞག་ད་ཁྱེད་ཡོད་ཁོ་རང་གི་སྤྱིར་བཏང་དེ་ཚོ་དེ་ལུགས་བཤད་ན་རུང་དགོས། མ་ད་གཞན་པ་ཚོ་གི་ག་རེ་ལུགས་བཤད་ན་རུང་དགོས་རེད་ཟེར་ན་རུང་མ་རེད། ཚོ་ཕན་མ་ཚོད་པ་ཁོ་རང་ད་ང་ཚོ་མ་ཐོབ་པ་དེ་རེད་བ། གཞན་པ་འོ་དུས་བྱས་ནས་གར་ཁོ་ག་འདྲེ་འདི་བྲོ་བ་ཅིག་བལྟ་ས་ཅིག་ཡོད། དེ་མ་བལྟ་མ་བལྟ་ཚ་ཚ་འདི་ལྟ་ཡང་། འོ་དེ་འདྲའི་རེད། མ་དེ་ཚོ་ཧ་གོ་དགོས་དེ་གལ་ཆེན་པོ་རེད་བ། འོ་ད་ཧཱུྃ་དེ་བཞིན་གཤེགས་པ་ཐམས་ཅད་དང་ཟེར་སྤྱི་ལོ་རེད། ད་ནམ་རྒྱུན་འགོ་གི་སྐྱ་ད་ཅན། ཨོ་ཡ་ཧོ། དེ་བཞིན་གཤེགས་པ་ཐམས་ཅད། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་དང་ནི་གསོལ་བ། བདེ་བ་ཆེ་ལ་འཇིགས་པའི་ཧེ་རུ་ཀས། བདེ་ར་ཉོན་མ་ལ་མཉེས་བྱས་ནས། ཆོ་ག་བཞིན་དུ་ལུང་བཞིན་པ་ཡི། གནས་ཤིང་བདེ་བར་ཞུ་བ་ལ་བཞུགས་སོ། ཨ་ལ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 ་འོ་ཨ་ཡེ་ཨ་ར། ཧོ་དྲི་མེད་མཁའ་འགྲོ་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལེགས། དེ་སྤྱིར་བཏང་ད་ལྟ་དེ་ཚིག་དེ་ག་རེ་ཟེར་ན། རྗེ་རིན་པོ་ཆེ་ལ་འོ་ནས་པ་ལྷ་དཔའ་བོ་དང་མཁའ་འགྲོ་མ་དེ་ཚོ་མར་ནམ་མཁའ་ནས་མར་གྲགས་རྒྱུ་རེད་ཟེར་གི་འདུག་ད་ལྟ་ང་ཚོ་དགའ་ལྡན་ལ་གླིང་ལྷ་དཀྱིལ་འཁོར་ཅིག་བདེ་མཆོག་གླིང་ལྷ་དཀྱིལ་འཁོར་བཞེངས་རེད་བ། རྗེ་རིན་པོ་ཆེ་གིས་རེད་བཞེངས་རེད། ད་དེ་བཞེངས་དུས་མ་བྱས་ནས་དེ་སྐབས་ལ་བྱས་ཙང་དཔའ་བོ་མཁའ་འགྲོ་དེ་ཚོ་གིས་བྱས་ཙང་དེ་མར་གསུང་གི་རེད་ཟེར། སྤྱི་ལོ། སྤྱི་ལོ་ཟེར་དེ་སྤྱི་ལོ་ད་ཞེ་པོ་ཅིག་ཐུགས་མཉེས་པའི་སྐད་ཆ་རེད་འདུག་ད་ཧཱུྃ་དེ་བཞིན་གཤེགས་པ་དེ་ད་དེ་མགོ་ལ་ག་རེ་ནམ་རྒྱུན་ང་ཚོས་དུ་བ་སྦྱིན་པའི་འགྲོ་སྟངས་བྱས་ན་ཕྱག་རྒྱ་མི་བྱེད་རེད། སྦྱིན་པ་ཁ་ཤས་ཡང་དེ་འདྲའི་གི་ལུགས་བྱས་ནས་འོ་ཕྱག་རྒྱ་བྱེད་མཁན་འདུག་རེད་བ། ལུགས་བྱས་ཏེ་ང་ཚོས་ག་རེ་དེར་ཕྱག་རྒྱ་བྱེད་དགོས་ཟེར་མི་བྱེད་ཟེར། ང་ཚོ་སྦྱིན་པའི་གྲངས་སུ་ལུགས་ཡིན་ལ་ཁ་ཅིག་སྔོན་འགྲོ་བྱ་འདྲི་ཤེས་མ་ད་གོ་སྤྲེལ་སྤྲེལ་མ་གཏོགས་མ་གཏོགས། འོ་དེ་རེད། ཧཱུྃ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་དང་ནི་གསོལ་བ། བདེ་བ་ཆེན་པོ་ཡིད་ནི་རབ་ཞི་བའི། ལུས་ནི་ཀུན་ཏུ་གཡོ་བའི་གར་གྱིས་ནི། ཤཱཀྱ་པདྨོ་རོལ་པའི་བདེ་བ་ཆེ། རྣལ་འབྱོར་མ་གྱུར། ཨ་ལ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 ་འོ་ཨ་ཡེ་ཨ་ར་ལས། ཧོ་དྲི་མེད་མཁའ་འགྲོ་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལེགས་གཟིགས། ཧཱུྃ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་དང་ནི་གསོལ། ཡིད་འོང་ཞི་བའི་ཉམས་ཀྱིས་གང་མཛད་པ། རང་བྱུང་མགོན་པོ་ཁྱོད་དང་མཁའ་འགྲོ་ཚོགས། བདག་གི་མདུན་དུ་བཞུགས་ནས། གླིང་བཞི་བདེ་གཤེགས་བདག་ལ་སྩལ་དུ་གསོལ། ཨ་ལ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 ་འོ་ཨ་ཡེ་ཨ་ར། ཧོ་དྲི་མེད་མཁའ་འགྲོ་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལེགས་གཟིགས་མཛད། འོ་དེ་ལ་ཙང་འོ་དེ་ལ་དབུ་གཅིག་གོ་ཧ་ཅེར། ཧཱུྃ་དེ་བཞིན་གཤེགས་པ་ཐམས་ཅད་དང་ཟེར་བ་དེ་དབུ་གཅིག་གོ། མགོ་སྐེ་གཅིག་བཏབ། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་དང་ནི་གསོལ་བ་མཛད། བདེ་ཆེན་བརྟན་པའི་མཚན་ཉིད་ལྡན་པ་བདེ་ཆེན་པོ། ད་དེ་ནས་མར་ཆང་ཚོ་འདེང་གི་ལས་ཀ་མི་སྲིད་མི་འདུག་རོ། འདི་ས་རེད་བས། ལོག་ནས་དེ་ང་ཚོ་དེ་འདྲ་ད་དེ་འདྲ། དྲི་མེད་མཁའ་འགྲོ་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལེགས་གཟིགས་མཛད་ཟེར། འོ་ད་དེ་བར་དུ་ག་རེ་རེད། འོ་དེ་འདི་རེད། ད་དེ་བར་དུ་དེ་ག་རེ་རེད། ཕྱི་ཡོད་དེ་ཚོ་གི་ཚོགས་དེ་ཚོ་མར་གྲངས་མང་ལ་མར་བགྲངས་ན་འོ་ད་དེ་ཚོ་དེ་རེད། ད་དེ་ཙམ་ད་ཞིང་བཅུ་དམ་པ་ཟེར་ལ་ཡར་འགྲོ་གི་རེད་ད། དེ་ཚ་ཚ་ནི་ད། འོ་ཡ། ད་ཞིང་བཅུ་དམ་པ་སྒྱུ་རྩལ་བླ་མ་ལ། འོ་ཡ། ད་དེ་ནི་དེ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་དེ་རེད་ཞེས་ད་ས་བཅད་བྱས་ན། ཞིང་བཅུ་དམ་པ་སྒྱུ་རྩལ་བླ་མ་ལ། ཆེས་ཆེར་གུས་པས་གསོལ་བ་བཏབ་པའི་མཐུས། བདེ་ལེགས་རྩ་བ་མགོན་པོ་ཁྱེད་ཉིད་ཀྱིས། དགྱེས་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས་ཟེར། ལམ་གྱི་ག་རེ་རྩ་བ་བཤེས་གཉེན་བསྟེན་ཚུལ་བསྟན་པ་བྱས། ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་དེ། རྙེད་དཀའ་མྱུར་དུ་འཇིག་པའི་ཚུལ་མཐོང་ནས། དོན་མེད་ཚེ་འདིར་བྱ་བ་མི་གཡོ། དོན་ལྡན་སྙིང་པོར་གཞོལ་བར་བྱིན་གྱིས་རློབས་ཟེར་ནས། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་ཟེར་དེ་རེད། ངན་སོང་སྡུག་བསྔལ་འབར་བའི་མེ་འཇིགས་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་སོགས་ཟེར་ཏེ། འཇིག་རྟེན་ཕྱི་མ་ལ་ག་རེ་བདེ་ཐབས་བསྟན་པ་ཟེར་དེ་རེད། སྡིག་སྤོང་དགེ་ཚོགས་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱ་བར་བྱིན་གྱིས་རློབས་ཟེར། ད་ལས་དང་ཉོན་མོངས་རྦ་ཀློང་དྲུག་ཏུ་འཁྲུགས་ཟེར་ནས་ཐར་པ་དོན་གཉེར་གྱི་བློ་སྐྱེས་པ་ཟེར། འོ་ཡ། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། སྡུག་བསྔལ་གསུམ་གྱི་ཆུ་སྲིན་མང་པོ་ཟེར། ཐར་མེད་འགྱུར་བའི་སྲིད་མཚོ་ཆེན་པོ་ལས། ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། ད་དེ་ནི་ཐར་པར་འགྲོ་བའི་ལམ་བསྟན་པ་ཟེར། བཟོད་དཀའ་བཙོན་ར་འདྲ་བའི་འཁོར་བ་འདི། དགའ་བའི་ཚུལ་དང་མཐོང་བའི་བློ་སྤངས་ལ། ལྷ་སྲུང་ཕུར་པ་རྣམས་ཀྱིས་མཛོད་བཟུང་སྟེ། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། ད་དེ་ནི་སྙིང་རྗེ། ཉམ་ཐག་འགྲོ་བ་འདི་ཀུན་བདག་གིས་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས། སྡུག་པའི་བུ་ལ་བརྩེ་བས་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། དེ་བདག་གཞན་མཉམ་པར་བརྗེ་བ་ཟེར་དེ་རེད་བ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མ་ཡིན། གཞན་དོན་དགའ་བ་ཤེས་པར་བྱིན་གྱིས་རློབས། ད་ག་རེ་བདག་གཅེས་འཛིན་གྱི་རྐྱེན་ཟེར་བ་དེ་རེད། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་སྐྱེ་བའི་རྒྱུ་མཐོང་ནས། ལེ་ལོའི་འདི་ལ་ཁོན་དུ་བཟུང་བྱས་ཏེ། བདག་འཛིན་སྡུག་ཅན་འཇོམས་པར་བྱིན་གྱིས་རློབས། ད་གཞན་གཅེས་འཛིན་གྱི་ཡོན་ཏན། མང་ན་གཅེས་འཛིན། མང་ན་གཅེས་གཟུགས་བདེ་ལ་འགེབས་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་ནས། འགྲོ་བ་འདི་དག་བདག་གི་དགྲ་ལ་གྱུར། སོགས་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། ད་སྐྱོན་དང་ཡོན་ཏན་གཉིས་ཀ་བསྡུ་བ་དེ་རེད་དོ། མདོར་ན་བྱིས་པ་རང་དོན་ཁོ་ན་དང་། མཐོང་བ་གཞན་དོན་འབའ་ཞིག་འཛིན་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློ། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། ད་བདག་གཞན་བརྗེ་བ་དེ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། འོ་ཡ། མང་ན་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། ད་གཏོང་ལེན་བྱེད་ཡ་དེ་རེད། ད་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་གྱིས། མ་ལུས་བདག་དང་བདག་ལ་དམིགས། བདག་གི་བདེ་དགེ་གཞན་ལ་གཏོང་བ། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ནམ་རྒྱུན་དེ་རྒྱལ་བ་རིན་པོ་ཆེས་ག་དུས་ནས་གསུངས་འདུག་དེ་སྔོན་མ་ཨ་མདོ་གི་བླ་མ་ཅིག་བྱས་ཙང་དེ། ད་ལྟ་ང་ཚོ་བོད་རང་བོད་ཤོར། བོད་ཤོར་ནས་བྱས་ཙང་ཁོ་རང་དམར་གསོད་གཏོང་འགྲོ་བྱས་ནས་བྱས་ཙང་དེ་གསུངས་ཟེར་འདུག་གཏོང་ནས་བྱས་ནས་རོ། དེ་ནས་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་གྱིས། མ་ལུས་བདག་དང་བདག་ལ་དམིགས། བདག་གི་བདེ་དགེ་གཞན་ལ་གཏོང་བ། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ནས་ང་ཚོས་དེ་འདྲ་བྱེད་ཐུབ་ས་རེད་པས་ད། ང་ཚོ་སང་ཉིན་སྲིད་ཡ་རེད་ལ་ར་ཕྱིན་ན། སོང་ད་ད་ཁ་ཤས་ཡོད་དེ་རེད་བ། ཡོད་དེ་ཡོད་དེ་ཡོད་ཟེར་བ། སྔོན་མ་ཡང་ཅིག་ཡོད་རེད། སྤྱིར་བཏང་གང་ག་མང་ཆེ་བ་སེམས་པ་རུ་བཟོ་རྒྱུ་རེད་ཟེར་བ། ད་མི་གཅིག་ན་རེད། ད་མི་གཅིག་ན་འདུག་མི་གཅིག་ན་ནས་དང་པོ་མར་འགྲོ་ནས་བྱས་ཙང་ཁོ་སྐད་སྒྱུར་དེར་ཕྱིན་ནས་ཁོ་ག་རེ་ན་ཚ་ག་རེ་ཡིན་ན། མ་ལབ་ཨ་ཟེར། ཁོ་ལབ་འདུག་དེ་མ་ལབ་ཟེར། དེ་གསང་བ་ཆེ་ཤོས་ཁོ་རང་ན་ཚ་སྡུག་ཅག་ཡིན་ན་རེད། ཡག་པོ་ཡིན་ན་རེད་ལབ་འདུག་དེ་བྱས་ཏེ་སྐད་སྒྱུར་དེ་མཁན་ཙང་མི་ཚིབ་ཚ་པ་འདྲ་ཞིག་ཕྱིན་བྱས་ཏེ་ན། སྨན་པ་བརྟག་དཔྱད་བྱས་ནས་ཁོ་སྐྲན་ནད་རེད་ཤག་ལབ་འདུག་ད། ད་ཀེན་སར་རེད་བ། ཀེན་སར་རེད་ཤག་ལབ་འདུག་ད་སྐད་སྒྱུར་གྱི་བྱས་ཙང་ད་ནད་པ་དེ་ལབ་དེར་ད། ནད་པ་དེ་ངོ་མ་ཞིག་མ་འགྲོ་ནི་པ་ཐང་ཐང་རེད། ད་དུས་སུ་ན་ཅི་ཅི་མི་ཆ་ཅི་འགྲོ་བ་འགྲོ། དེ་ལབ་ཚེ་ནི་ག་རེ། ཁོ་ལམ་སང་ཁ་དེ་ཤོར་འགྲོ་འདུག་དེ་བྱས་ནས་རྐང་པ་ཆུང་བཙུགས་ཐུབ་མི་འདུག་ཟེར་ད། བྱས་ཙང་དེ་བླ་མ་དེ་ཚོ་བྱས་ཙང་ཧང་སང་ཡིན་གི་ད་བསམ་གྱིས་མི་ཁྱབ་པ་ཡིན་དེ་དེ་འདྲ་བསྡད་རེད་མ་གཏོགས་དེ་ང་ཚོས་གསེད་བཀྲོལ་བྱས་ནས་ལུས་དེ་གཏོང་ཐུབ་ས་མི་འདུག་དཔེར་ན་བྱས་ཙང་ཁྱོད་སྐྲན་ནད་རེད་ཤག་ལབ་དེ་དེ་དུས་ནས་རྐང་པ་བཙུགས་མི་ཐུབ་དེ་རིང་ཤོར་རེད་དེ། ཤེས་ད་ང་ཚོ་ནམ་རྒྱུན་བྱས་ཙང་གནོད་སྦྱིན་འདྲ་པོ་དེ་འདྲའི་འགྲོ་ནས་བྱས་ཙང་དེ་འདྲ་དེ་རེད་ཤག་གནོད་སྦྱིན་འདྲ་པོ་འགྲོ་ནས་ག་རེ་གནོད་སྦྱིན་འགྲོ་སྟངས་དེ། ད་ངས་དེ་ནས་མ་ཤེས་ག་ཤེས་ཁྱེད་ཨོ་ད་དེ་རེད་ཤག་ད། རོ་ཨོ་ད་དེ་ད་དེ་ཡ་ད་ཚ་ས་རེད་པས། ཚ་ཆེད་གོ། སྐར་མ་5་དེ་ཤུགས་རྒྱག་རོ། འོ་དེ་རེད། དེ་ནས་རྗེ་བཙུན་བླ་མ་ཐུགས་རྗེ་མ་གྱུར་འགྲོ་བའི་སྡིག་སྒྲིབ་མ་ལུས་བདག་དང་བདག་གི་འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ད། གནོད་བྱེད་སྡིག་པའི་འབྲས་བུ་ཡོངས་གང་བའི་ཟེར་དེ་ག་རེ་ཟེར། བསམ་པ་ཇི་སྙེད་ལམ་དུ་བསྒྱུར་ཚུལ་ཟེར། གནོད་བྱེད་སྡིག་པའི་འབྲས་བུ་ཡོངས་གང་བའི། མི་འདོད་སྡུག་བསྔལ་ཆར་དུ་འབབ་གྱུར། ལས་ངན་འབྲས་བུ་སྲིད་པའི་རྒྱུ། རྐྱེན་ངན་ལམ་དུ་ལེན་པར་བྱིན་གྱིས་རློབས། ད་ག་རེ་ཚེ་གཅིག་གི་ཉམས་ལེན་གྱི་བློ་སྦྱོང་བ་ཟེར་ཏེ། མདོར་ན་བཟང་ངན་ཅི་སྣང་བ་ཅི་ཤར་ཡང་། ཆོས་སྐུ་མཉམ་པའི་སྟོང་ཉིད་ཉམས་ལེན་གྱིས། བྱང་ཆུབ་སེམས་གཉིས་སྤེལ་བའི་ལམ་བཞིན་དུ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཏིང་ངེ་འཛིན། ཕྲིན་ལས་གང་དུ་བློ་སྦྱོང་དམ་ཚིག་བསླབ་བྱ་ཉམས་ལེན་གྱིས། དལ་འབྱོར་དོན་ཆེན་འབྱོངས་པར་བྱིན་གྱིས་རློབས། ད་སྨོན་སེམས་རེད་ཤག་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་རེད་བ། གཏོང་ལེན་རླུང་ལ་ཞེན་པའི་འཕྲོས་དོན་གྱིས། བྱམས་དང་སྙིང་རྗེའི་བསླབ་པ་བསགས་པ་ཡིས། འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་ཞིང་། བྱང་ཆུབ་སེམས་གཉིས་འབྱོངས་པར་བྱིན་གྱིས་རློབས། དེ་ཚོ་རྒྱལ་བ་ག་རེ་ད་འཇུག་སྡོམ་དེ་རེད་འདུག་འཇུག་སྡོམ་ལེན་ཚུལ་དེ་རེད་ཤག་དེ་ཚོ་རྒྱལ་བ་ཀུན་གྱི་མགྲིན་གཅིག་ལ། རྣམ་དག་རྒྱལ་སྲས་སྡོམ་པ་རྗེས་གནང་ཞིང་། ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན། སེམས་དཔའ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ད་དེ་གང་ལ་ག་རེ་བྱེད་དགོས་ཟེར་ན། རྗེས་མའི་འགྲོ་སྟངས་བྱས་ན་ད་དེ་ག་རེ་ད་གིན་གྱི་ཚོགས་ལག་དེ་རེད། ཚོགས་མར་དྲངས་ཚར་སོང་བ། ཚོགས་མར་དྲངས་ཚར་ན་ཚོགས་ལག་དེ་ཡར་བསྡུ་དགོས། ཚོགས་ལག་དེ་ཡར་བསྡུ་ནས། ད་དུང་ནི་གཞི་ཆགས་བྱེད་པ་བྱས་ན་ག་རེ་ཟེར་ན་སྡེར་མ་བཅུག་ནས་ད་གིན་ཚོགས་ལག་དེ་བསྡུ། ཚོགས་ལག་དེ་ནང་ལ་ག་རེ་དགོས་རེད། ཤ་ཏོག་ཙམ་བཞག་ཆང་ཏོག་ཙམ་བླུགས། དེ་བྱས་ནས་ག་རེ་རྡོ་རྗེ་སློབ་དཔོན་གྱི་ཁ་ལག་ཕོག་ས་དགོས་རེད་ལ། དཔེ་ཆ་གཞི་བཞག་བྱས་ན། ད་ང་ཚོས་ག་རེ་མང་པོ་ཞིག་ག་རེ་བྱ་དགོས་ཟེར་ན་ཏོག་ཙམ་སྟབས་བདེ་པོ་བྱས་ནས་ཕར་ན་ཕར་བཞག་ཕར་བཞག་བྱས་ནས་དེ་ཏག་ཏག་ཉམས་འགྲོ་དགོས། དངོས་གནས་བཤད་ན་རྡོ་རྗེ་སློབ་དཔོན་གྱི་དེ་འདི་ཡུལ་དུ་ཁྱེར་དགོས། ཁ་ལག་ཡོད་རེད་བ། འོ་དེ་ཕོག་པ་ཅིག་དགོས་རེད་ཟེར། ད་ག་རེ་ཚོགས་ལག་བྱིན་རླབས་བྱེད་ཡ་དེ་རེད། ད་ཚོགས་ལག་ཕུལ་ཡ་དེ་ཅིག་གཟིགས་ཡ་ད། ད་གཅིག་པ་རེད། དུ་ཟེར་ནས། ང་ཚོ་དེ་འགྲོ་ད་བྱས་ན་ད་འཇིགས་བྱེད་ནང་བཞིན་དེ་བྱིན་རླབས་ད་རང་བྱེད་ཀྱི་རེད། ཨོཾ་ཧྲཱིཿ་ཨོ་ཏནྟ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་སརྦ་དྷརྨ་སྭ་བྷཱ་ཝ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡང་ལས་རླུང་གིས་ཀྱང་སྔོན་པོ་བཞི་ཡོད་ལྟ་བུ་བ་དན་གྱི་སེམས་དཔའ་དེ་དོན་རང་ལ་མེད་ཅིང་དམར་པོ་གྲུ་གསུམ་དེ་དོན་ཨ་ལ་མེད་ཅིང་། དེ་ནས་ནི་དབང་ཆེན་དམར་པོ་འབའ་ཞིག་འབད་བ་ཅིག་ཨོཾ་ཨཱཿཧཱུྃ་ས་ཐེབས་པ་དང་འགྲོ་རོ། འོ་ཡ་ཧོ་ཏིང་འཛིན་སྔགས་དང་ཕྱག་རྒྱ་བྱིན་ལེན་པའི། ཟག་མེད་བདུད་རྩིའི་ཚོགས་ལ་རྒྱ་མཚོ་འདི་ཟེར་འདུག་ག་འོ་དེ་ནི་མ་ད། གཞན་པ་དེ་ཚོ་ད་འདི་མ་དགོས་བྱས་ནས། ཧོ་ཏིང་འཛིན་སྔགས་དང་ཕྱག་རྒྱ་བྱིན་ལེན་པའི། ཟག་མེད་བདུད་རྩིའི་ཚོགས་ལ་རྒྱ་མཚོ་འདི། དམ་ཅན་ཞིང་བཅུའི་ཚོགས་རྣམས་མཉེས་ཤིང་འབུལ་ས་བྱེད་བྲིས། འོ་ཡ། ཟག་མེད་བདུད་རྩིའི་ཚོགས་ལ་རྒྱ་མཚོ་འདི། དམ་ཅན་ཞིང་བཅུའི་ཚོགས་རྣམས་མཉེས་ཤིང་འབུལ། ཨོཾ་ཨཱཿཧཱུྃ་ད་གིན་དེ་གཅིག་པ་རེད། ད་ཁྱེད་ཡོག་གི་ད་གིན་ཚོགས་ལ་དེ་དུས་ཟིན་ནས་ཡར་བཀྱག་དོ་རེད་བ། འོ་དེ་བཞིན་ནི་ཁ་མ་ལོག་ནས་ག་ལེ་མ་ཁོ། ཏིང་འཛིན་སྔགས་དང་ཕྱག་རྒྱ་བྱིན་ལེན། ཟག་མེད་བདུད་རྩིའི་ཚོགས་ལ་རྒྱ་མཚོ། དམ་ཅན་ཞིང་བཅུའི་ཚོགས། ཨོཾ་ཨཱཿཧཱུྃ་གཅིག་པ་རེད། འདི་གི་དཔལ་ལ་རོལ་པའི་རྩིས་འདོན་དེ་འདྲ་མ་རུ་གཅིག་པ་ཅིག་ཨེ་མ་ཧོ་ཕྲིན་ལས། དེ་བཞིན་ནི་ཁ་མ་ལོག་ནས་ག་ལེ་མ་ཁོ། ཏིང་འཛིན་སྔགས་དང་ཕྱག་རྒྱ་བྱིན་ལེན། ཟག་མེད་བདུད་རྩིའི་ཚོགས་ལ་རྒྱ་མཚོ། དམ་ཅན་ཞིང་བཅུའི་ཚོགས། ཨོཾ་ཨཱཿཧཱུྃ་གཅིག་པ་རེད། འདི་གི་དཔལ་ལ་རོལ་པའི་རྩིས་འདོན་དེ་འདྲ་མ་རུ་གཅིག་པ་ཅིག་ཨེ་མ་ཧོ་ཕྲིན་ལས། ཚུལ་བཞིན་སྒྲུབ་པ་མཛོད། ཧོ་ལྷ་མིན་མགྲོན་རྣམས་འཁོར་བཅས་ཀྱིས། དེ་མགོ་ལ་ག་ལེ་བྱས་ནས་ཚོགས་ལ་དེ་མ་ཤུ་ལ་མ་ཁོ་འགྲོ། དེ་མགོ་ལ་འདྲ་མ་རུ་ད་དེ་སྤྲུལ་པ་གཅིག་པ་རེད། ལྷ་མིན་མགྲོན་རྣམས་འཁོར་བཅས་ཀྱིས། ཚོགས་ལ་རྒྱ་མཚོ། བསྟན་པ་རིན་ཆེན་བརྗིད་པ་དང་། བསྟན་འཛིན་ཡིད་བཞིན་འཁོར་གྱི་ལུང་། ཤེས་པ་རྣལ་འབྱོར་བདག་ཅག་ལ། ནད་མེད་ཚེ་དང་དབང་བྱེད་པ། དཔལ་དང་དཔལ་ལྡན་རིན་ཆེན་བརྗིད་སྐལ་ལྡན་གྱི། ཞེས་དང་རྒྱལ་ལ་སོགས་པ་ཡི། ལུས་ཀྱི་དངོས་གྲུབ་དང་ལ་སོགས་དམ་ཚིག་ཅན། དངོས་གྲུབ་ཀུན་གྱི་དོན་དུ་དད་མོས་ཅན་ལ་ནུས་ན། བདེན་དང་གང་དང་ཤེས་ན། རྨི་ལམ་ངན་དང་མཚན་མོ་ངན། ཞལ་བཞེས་ངན། འཇིག་རྟེན་འདི་ལ་ནི་འགྲོ་ན་ཅིང་། རྒྱུ་ལས་དོན་གྱི་དབང་དུ། ཡིད་ལ་འདོད་པ་ཀུན་འགྲུབ་ཤོག། སྦྱིན་པ་རྒྱ་ཆེར་གྱུར་པ་དེ་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཏེ། སྔོན་ཚེ་རྒྱལ་བ་རྣམས་ཀྱིས་མ་ལུས། སྐྱེ་བོ་ཚོགས་རྣམས་སྦྱིན་པས་གྲོལ་གྱུར་ཅིག། ད་དཔེར་ན་ཚེ་ན་ཁོང་འདྲ་ཅིག་ཡིན་པ་བྱས་ན་ག་རེ་བྱེད་དགོས་ཟེར་ན། དཔལ་འབར་ཟེར། ག་རེ་དཔེར་ན་སྨྱུག་མ་འདྲ་པོ་ཤིང་དེ་འདྲ་ཡིན་དགོས་ལ། སྲིན་བལ་རེད་བ། སྲིན་བལ་ལབ་ཀྱི་འདུག་ད། ཡི་གེ་བྱས་ན་སྲིན་བལ་དཀྲིས་ནས་དེ་ལ་སྣུམ་བྱས་ནས་དེ་འདྲ་དཀྲིས་ནས་ཁོས་བཟུང་ལ། ད་དེང་སང་གི་ག་རེ་ཕྱག་ལེན་འདྲ་པོ་ག་རེ་བྱས་ཟེར་ན་པི་ལི་མེ་སྤར་ནས། འོ་དེ་ཁོ་དེ་ག་རེ་གི་ཁོ་དགོས་ཟེར་ན་གྲི་སེར་ཟེར་འདུག་བ། སེར། གར་དང་ཁྲག་གི་གྲི་སེར་ཟེར། འོ་དེ་ནི་ནད་པ་དེ་དཀའ་བ་བྱེད་དེ་རེད་ཟེར་ཏེ། ལྟ་དགོས། ཚེ་ན་ཁོང་ལ་ཡིན་ན་ད་60མ་ཡིན་ན་རེད། གང་ལྟར་ཡིན་ན་ཚོགས་ལངས་འདྲ་པོ་དེ་འདྲ་ཁོ་དགོས་ན་ཚེ་ན་ཁོང་ལ་ཡིན་ན་འོ་དུ་བྱེད་ཀྱི་རེད། ད་འགྲིག་ས་རེད་པས། འོ་ད་དེ་ནས་ག་རེ་རེད། ཚོགས་ལངས་དེ་ཕུལ་ཚར་ད། ད་ག་རེ་བྱེད། ད་མ་ཚད་དགོས་རེད་བ། དེ་བླ་མ་མཆོད་པ་ཚད་ནས་ཡར་རོ། འོ་ཡ། ད་དེ་ནས་ཚེ་ལུས་དང་ལོངས་སྤྱོད་དེ་ཚོ་དགེ་ཚོགས་ཀྱིས་ས་དེ་ནས་མར་ད། དེ་ནས་ཕར་ཕྱིན་དྲུག་དེ་ལྷག་ཡོད་རོ། འོ་ཡ། འོ་ཡ། ད་དེ་ནས་རེད། ལུས་དང་ལོངས་སྤྱོད་དེ་ཚོ་དགེ་ཚོགས་ཀྱིས། སེམས་ཅན་རེ་རེར་ལྡན་པའི་དངོས་གྱུར་ཏེ། ཆགས་མེད་གཏོང་སོགས་དཔེ་ཡིས་མི་ངོམས། སྦྱིན་པའི་ཕར་ཕྱིན་རྫོགས་པ། ད་སྦྱིན་པ་བྱས། སོ་ཐར་ཞལ་ཟས་གསང་སྔགས་སྡོམ་པ་ཡི། ཅི་མཛད་སྲོག་གི་ཤ་ཡང་མི་གཏོང་ཞིང་། དགེ་ཆེན་དེ་འདྲ་སེམས་ཅན། ཚུལ་ཁྲིམས་ཕར་ཕྱིན་རྫོགས་པ་ཡིན། ད་ཚུལ་ཁྲིམས་དེ་བྱས། ཁ་སང་ཤེས་དགོས་མ་ལས་ཁྲིད་རྒྱུ་དེ་བཟོད་པ་དེ་རེད། ཤེས་བཞིན་མཚམས་སྦྱོར་བདེན་བཞི་གསུམ། མི་འགྲོ་གནས་ལ་ཕན་པར་འགྲོ་བའི་བཟོད་པའི་ཕར་ཕྱིན་རྫོགས་པ་བྱིན་གྱིས་རློབས། སེམས་ཅན་རེ་རེ་ཤི་ཡང་མནར་མེད་པའི་ཟེར་བ་དེ་ག་རེ། བརྩོན་འགྲུས་ཕར་ཕྱིན་བྱས། འོ་ན་བསྐལ་པ་རྒྱ་མཚོ་གནས་ཀྱི་སྙིང་རྗེ་མི་ཤེས་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཕར་ཕྱིན་རྫོགས་པ་བྱིན། ཞིང་གི་རྣམ་མང་ཡོད་སའི་བསམ་གཏན་བྱས། ཆོས་ཀྱི་ནོར་བུ་རྣོན་པོ་གཏེར་ལུགས་རྩེ་གཅིག་མཉམ་པར་འཇོག་པའི་སྟེང་བསམ་གཏན་ཕར་ཕྱིན་རྫོགས་པ་བྱིན། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཟེར་ན། འོ་ཤེས་རབ་ཀྱི་ཕར་ཕྱིན། དྲངས་པའི་ཤེས་བྱ་སྡིག་ཅན་དང་འདྲ་བའི་དོན་དག་ཉམས་ཀྱི་ནང་གི་ནི། ཤེས་རབ་ཕར་ཕྱིན་རྫོགས་པ་བྱིན། ཤི་ན་འཆི་ན་སྒྱུ་མ་རྨི་ལམ་བཞིན་ཟེར་ནི་ག་རེ་རེད། རྗེས་ཐོབ་སྒྱུ་མ་ལྟ་བུ་རྣལ་འབྱོར་ཟེར་ཏེ། ཤི་ན་འཆི་ན་སྒྱུ་མ་རྨི་ལམ་བཞིན། དང་བའི་སེམས་ན་འདའ་ཚུལ་ཕྱིན་ཅི་ལོག། སྣང་ཡང་བདེན་པ་མེད་པའི་ཚུལ་དུ་ནི། སྒྱུ་མ་ཏིང་འཛིན་རྫོགས་པ་བྱིན་གྱིས་རློབས། འཁོར་འདས་རང་བཞིན་བདུད་རྩི་མེད་པ་དང་ཟེར་ཏེ་དབུ་མའི་གི་ལྟ་བ་ཕྱིན་ཅི་ཞིག་རེད། འཁོར་འདས་རང་བཞིན་བདུད་རྩི་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཡིན། ཕན་ཚུན་འགལ་མེད་གྲོགས་སུ་འཆར་བ། བློ་གྲོས་དགོས་འདོད་སྟོང་པ་བྱིན་གྱིས་རློབས། དེ་ནས་རྡོ་རྗེ་འཛིན་པའི་ཐེག་པའི་ཅིག་ཟེར་ཏེ་ད་སྔགས་དེ་རེད། རྡོ་རྗེ་ཐེག་པའི་ལམ་ལ་སློབ་ཚུལ་ཟེར་ཏེ། ལམ་གྱི་སྣོད་རུང་དུ་བྱ་ཚུལ་ཟེར་བ་དེ། དེ་ནས་རྡོ་རྗེ་འཛིན་པའི་བདེན་པའི་ཅན། དྲིན་ལན་འཇིག་རྟེན་རྒྱ་མཚོ་འཇིག་དཀའ་སྟེ། དངོས་གྲུབ་དམ་ཚིག་དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་ནི། སྲོག་ལས་གཅེས་པར་འཛིན་པ་བྱིན་གྱིས་རློབས། ཤེས་བྱའི་བར་དུ་རྒྱལ་བའི་སྐུ་གསུང་ཐུགས་ཟེར་ད་བསྐྱེད་རིམ་སློབ་ཚུལ་དེ་རེད། ཤེས་བྱའི་བར་དུ་རྒྱལ་བའི་སྐུ་གསུང་ཐུགས། ཞི་བའི་རིམ་པ་དམ་པའི་རྣལ་འབྱོར་གྱིས། ཐ་མལ་སྣང་ཞེན་དྲི་མ་ཁེངས་ཤིང་དུ། གང་ན་ལྷ་སྐུ་འཆར་བ་ཞིག། སྙིང་ག་ཟླ་གཅིག་ཟླ་སྟེང་དབུས་ལྟར་དུ་ཟེར་དེ་ག་རེ། རྫོགས་རིམ་སློབ་ཚུལ། དགེ་བྱེད་ཞལ་ཟས་བསྐལ་པ་ལས་བྱུང་འོད་གསལ་སྒྱུ་ལུས། ཚེ་འདི་མངོན་དུ་འགྱུར་བ་བྱིན་གྱིས་རློབས། ལམ་སྣ་མ་ཟིན་འཆི་བའི་དུས་ཤིག་ན། གཞན་གྱི་ལམ་སྣ་མ་ཟིན་པའི་འཕོ་བ་བྱ་ཚུལ་ཟེར། ལམ་སྣ་མ་ཟིན་འཆི་བའི་དུས་ཤིག་ན། ཚེ་འདས་ཚར་གཅིག་བླ་མའི་འཕོ་བ་ནི། སྟོབས་ལྔ་ཡང་དག་བཞག་པའི་དག་པའི་ཞིང་དུ་འགྲོ་བ། ད་དེ་ནས་མི། ད་སང་ཉིན་གནངས་ཉིན་ད་དེ་ནས་མ་འཆི་ཐོ་སྟོན་དགོས་ལ། འཇིགས་བྱེད་འཆི་ཐོ་དང་གསང་བདེ་འཆི་ཐོ་བདེ་མཆོག་འཆི་ཐོ་དགོས་ལས། གདིང་ཚད་དེ་བླུགས་ཚར་ནས་གདིང་ཚད་མར་དྲངས་རེད་ད། གདིང་ཚད་མར་དྲངས་གཏིང་ནས་མར་དྲངས་ནས་གདིང་ཚད་དེ་དུས་ཚིགས་ནས་བདག་མ་རེད། དེ་ག་རེ་བྱས་ཟེར་ན་དེ་འཕོ་རྫས་རེད། དེ་ལ་ཞུགས་དགོས་རེད། འཕོ་རྫས་རེད། ཞུགས་དགོས་བྱས་ཙང་གདིང་ཚད་ཀྱི་ས་དེ་འདྲའི་རང་ནས་དེ་ག་ལེ་མར་འཁོར་ནས་རེད་བ། ཞུགས་དགོས་དེ་མི་ཤི་ན་ཚ་དེ་འགྲོ་དགོས་སྐད་ཀ་འགྲོ་དགོས་རེད་རེད་བ། འོ་དེ་བྱས་ནས་ཁོ་དེ་མང་དུ་ཏོག་ཙམ་གྲ་སྒྲིག་བྱས་ནས་དེ་ལ་ཏོག་ཙམ་ཞུགས། ད་འཕོ་བ་བཅད་ཐུབ་ན་དེ་རྩེ་གྲ་རེད། འཕོ་བ་བཅད་མ་ཐུབ་དེ་ག་ལེ་ཅིག་ཞུགས་ནས་ག་རེ་བྱས་ན་དེ་རྩ་གཅིག་ག་ལེ་མ་སོང་ཆོད་དོ། འཕོ་བ་ཐར་གི་རེད། ད་ལྟའི་ངོ་སྒྲུང་རྒྱག་ཅིག་བཤད་ཐུབ་ག་ར། ད་སྔོན་མ་ང་ཚོའི་བླ་མ་བརྒྱུད་པ་ད་རྒན་པ་ཅིག་རེད་ད། ད་སྔོན་མ་ད་ང་ཚོ་གདན་ས་ཡིན་ན་ག་རེ་བ་ཚ་ལགས་ཀྱིས་ལབ་དགོས་རེད། དེ་བ་ཡིན་ན་ཟླ་ལ་འོ་ཟེར་ད། ཨོ། ཟླ་ལ་འོ་གི་རྒན་གྱིས་ག་ལེ་བྱས་ནས་ཕ་ཡུལ་མར་ཕར་འགྲོ་འདུག་བ། ཕ་ཡུལ་མར་ཕར་ནས་ད་མ་ཡག་པ་ཅིག་ལ་ག་རེ་བྱས་ཟེར་ན། ཁོ་ཚོ་ནང་གཉིས་མི་དགའ་ས་མི་ཚང་ཅིག་པགས་པ་དེ་གྲོངས་འགྲོ་འདུག་བ། ད་པགས་པ་དེ་གྲོངས་འགྲོ་ནས་བྱས་ཙང་། མི་ཚང་དེ་གི། ད་རྒྱ་གར་པ་ལ་འུར་ཟེར་ན་དཔེ་རྩ་ཆེན་པོ་བརྩི་གི་ར་ར། འོ་དེ་བྱས་ནས་བྱས་ཙང་། ད་དེ་འདྲ་བྱུང་ཡོང་ད་རྒན། རྒན་འཕོ་བ་བཅད་ག་ཕེབས་རོགས་གྱིས་ཟེར་ནས་རྒན་འཕོ་བ་བཅད་ཤེས་མེད་ལ་དངོས་གནས་ཁོ་རང་དངོས་གནས་སྐད་ཆ་དེ་བཤད་ན་ད་ཁོ་རང་གི་འཕོ་བ་གི་ད་ལུང་དང་ཁྲིད་དེ་འདྲ་མེད་ན་ཁོ་བཅད་ཐུབ་མ་རེད་བ། འོ་དེ་འདྲ་ཁོ་བཅད་མི་ཤེས་ལ་འདུག་དོ། ཕ་ནུ་དེ་གོ་བ་ག་རེ་ལེན་རེད། ཡ་ད་ཁོ་གི་དངོས་གནས་དྲང་གནས་རྒན་དེ་གས་ད་ང་ཚོ་མི་ཚང་གཉིས་པོའི་ག་ནས་རྒན་གས་དེ་འདྲ་བྱེད་ཀྱི་འདུག་ད་ང་ཚོ་འདུ་ཤེས་དེ་ག་རེ་རེད། ན་དེ་ཤི་དེ་ག་རེ་རེད། འོ་ད་དེ་འདི་རེད་བ། དེ་འདི་ད་ཡིན་ན་དཔེ་སྡུག་ཅག་ཆགས་རེད་བ། ད་དེ་དྲན་འདུག་ཁོ་ཚོ། རྒན་གྱིས་དངོས་གནས་དེ་མ་རེད། ག་རེ་ཟེར་ན་ཧ་མ་གོ་ནས་དངོས་གནས་དངོས་པོ་གནས་ཚུལ་ད་ར་ཤེས་རོགས། དེ་ཤེས་ནས་ད་མི་ཚང་དེ་དཔེ་ཁོ་རང་སེམས་པ་ཕོག་ཤག་ད་སྔོན་མ་དང་པོ་མི་དགའ་ཅིག་དེ་ག་ལ་ཡང་བསྐྱར་ག་རེ་མེ་ཚ་པོར་ག་རེ་ཤིང་ཤང་མ་བཀྱག་ཡ་ན་ཞིག་བྱེད་དུ་འདུག་ད་རྒན་ཁོ་རང་དཔེ་འགྱོད་པ་ཞིག་ཡ། རྒན་དེ་པ་ཚེ་ལོ་ནི་ང་ཚོ་དེ་འདྲ་གསུངས་སོང་ཡ། འོ་དུས་ཟིན་དེ་འདྲ་གི་བྱས་ཙང་ད་ལྟ་རྩ་ཆེན་དེ་ནི་དེ་འདྲའི་འཕོ་བ་ཐེབས་ཡ་དེ་ཧ་གོ་མ་སོང་ཟེར། འོ་དེ་འདྲ་ཧ་མ་གོ་ཞིག་ཁོ་དེ་བཞིན་འོ་དེ་འདྲ་ཆགས་ཤག་ཡིན་གཅིག་མིན་གཉིས་བྱས་ཙང་དེ་ཚོ་བྱས་ཙང་དེ་ཚོ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། དེ་ནང་ད་ལྟ་མི་དགའ་ས་ཅིག་བྱས་ན་ཁོ་ད་གིན་འཕོ་བ་བྱེད་ས་དེ་དཔེར་ན་མི་ཚང་གཉིས་ཚེ་ཐིང་ཡག་གི་ད་ལྟ་ཁོ་ཚེ་གྲོགས་བྱེད་ཡ་ཡོད་རེད་བ་རེད། འོ་དེ་འདྲ་བྱས་ནས་ག་རེ་རེད། སང་ཉིན་ད་ག་སྲིད་པ་ད་ག་ས་གར་ཕེབས་དགོས་ཡིན་པ་ད་ག་ས་གར་རེད་བ། འོ་དེ་གར་དེ་འདྲ་བྱུང་ན། ད་ཁོ་འོ་དེ་བྱས་ན་འགྲིག་རེད། ད་ལྟ་དེ་གདིང་ཚད་ས་ཡོད་རེད། འོ་གདིང་ཚད་ས་དེ་ག་ལེ་ཁོ་སང་ཉིན་དེ་འདྲ་རེད་ད། ད་ང་དེ་ཉ་ཉིན་ཆེ་བ་སྐད་ཆ་བཤད་ག་ཅི་ཡ་སེ་ཆེ་ཧ་མོ་ད། ང་ཚོ་འདྲ་པོ་འདྲ་པོ་རྐྱང་རྐྱང་རེད་ད། དེ་བྱས་ནས་ད་ག་རེ་བྱེད་ཀྱི་རེད་ཟེར་ན། དང་པོ་ཕུང་པོ་ཐུག་དུས་ག་རེ་ཐུག་ཟེར་ན་ཡ་ཐུག་རེད་དེ། དེ་ཤུགས་ནས་འགེགས་རེད། ད་ནི་ང་ཚོ་ག་རེ་རྣམ་ཤེས་འཕོ་ས་དེ་ཤེས་དགོས་པ་རེད་བ། ལྷ་དེ་ཚོ་རྣམ་ཤེས་དེ་ཚོ་ག་རེ། བདེ་འགྲོར་ཕྱིན་ན་དེ་ནི་ཡར་འཕོ་བ་དང་དེ་ནི་ཐད་ཀ་ནས་ཕར་འཕོ་བ་དང་འོག་རྐང་པ་ནས་མར་འཕོ་བ་བྱེད་བ། ག་ལ་ཐུག་ན་དང་པོ་ག་ལ་འགེགས་ན་དེ་ནི་རྣམ་ཤེས་འཕོ་གི་རེད་ཟེར་ཁོ་རྟེན་འབྲེལ་གྱི་སྐོར་ཤེས་ཡ་རེད། འོ་དེ་ཤེས་ན་དང་པོ་དུས་སུ་དེར་ཐུག་དེ་ནས་གཞན་པ་ཕར་ཚེ་དགེ་རྒྱ་དང་བི་རྒྱ་དང་དེ་རེད་ད། འོ་དུས་སུ་བྱེད། འོ་དེ་ཤེས་ན་བྱས་ཙང་དེ་མགོ་ལ་ད་མང་ཆེ་ཞིག་འོ་དེ་བྱས་ནས་འོ་དེ་རེད། རྩ་གཅིག་གི་འཕོ་བ་ཐལ་དེ་ག་རེ་བཤད་ཡ་རེད་ཟེར་ན་དེ་སྙིང་པོ་གནས་ཚད་ཁོ་དེ་བཟོ་བཅོས་བཏང་ཡ་མ་རེད་ད། དེ་ག་རེ་བྱས་ཟེར་ན་སྔོན་མ་ང་ཚོ་བོད་ཀྱི་བླ་མ་བརྒྱུད་པ་ལ་དཔོན་ཚ་པ་རེད་ཁོ་ཚོ། དཔོན་ཚ་པ་བྱས་ནས་མི་ཚང་གཅིག་ནང་ལ་ད་ཁོ་ཚོ་ཡིན་ཡང་དེ་ག་རེ་ཟེར་ན་མི་ལ་ན་ང་དེ་འདྲའི་འདེང་ག་འགྲོ་ཡིན་ཟེར་བ། ད་ཁོ་ཚོ་ག་རེ་བྱས་ནས་གསར་པ་དེ་ཚོ་ཅི་ཞེ་དྲག་ཧ་མ་གོ་བ་བྱས་ནས་ད་མི་ལ་ན་ང་དེ་འདེང་དེ་རྩ་གཅིག་འདེང་ཡིན་ཟེར་བ་ད་ཁོ་ཚོ་གིས། རྩ་གཅིག་འདེང་བྱས་འོ་ད་དུས་སུ་འདེང་བྱས་ནས་རྩ་གཅིག་འདེང་འདེང་ནས་ཁོ་ཚོ་འཕོ་བ་བཅག་ཡོད་མ་རེད་ད། འོ་དེ་བཅག་ནས་ད་ཚེ་ལྷག་འོང་འདུག་བ། སང་ཉིན་རྒན་དེ་མ་ད་འཕོ་བ་བཅག་གི་བླ་མ་འབྱོར་བ་ད། འོ་བླ་མ་དེ་ཕར་འཕོ་ནི་ག་རེ་འཕོ་བ་ཐལ་ནས་ག་རེ་བྱས་འདུག་དེ་ཀླད་ཁུང་དེ་མ་དེབ་དེབ་འགྲོ་གི་རེད་ཟེར། ཀླད་ཁུང་ཁ་ཤས་ཨེ་ཁུ་ཁུང་ཟེར་འདུག་ཁ་ཤས་མ་ཏིས་མ་དེབ་འགྲོ་ཟེར། བྱས་ཙང་བླ་མ་དེ་ཚེ་འཕོས་ནས་སང་ཉིན་འཕོ་བ་བཅག་དུས་སུ་ཅིག་བཏང་ནས་འཕོ་བ་ཐལ་ཚར་ཅིག་བླ་མ་གཅིག་དེ་འདྲ་བྱུང་ན་དེ་འདྲ་གཉིས་དེ་འདྲ་ཡོང་མ་རེད་ཟེར་འདུག་བ། ལན་མ་དེ་འདྲ་ཞུ་མེད། ཁ་ཚོ་དེ་ཁ་ཚོམ་ག་རེ། དེ་མི་ལ་ན་ང་འདེང་ངེས་དེ་རེད་མ་གཏོགས་སེ་གང་ཅིག་དེ་འདྲ་ཞུ་མེད་ལ། ཁོ་ཚོ་ཤེས་འདུག་བ། དེ་བྱས་ཙང་ད་གང་ལྟར་ཡིན་ད་ཁོ་ཚོ་གི་རྩ་གཅིག་ཞུ་གུ་སྐད་ཆ་དྲིས་ན་རྩ་གཅིག་འདེང་དེ་ཟེར་བ། འོ་དེ་འཕོ་བ་ཐལ་རེད་ཟེར་བ། ནང་གི་དེ་བ་ལ་སྔོན་མ་གི་ད་ཞང་ལས་རེད་ད་ཡང་དེང་སང་ཏིས་འོང་ཏིས་མི་འདྲ་ཅིག་ཤེས་རིག་འདུག་མི་ཤེས། སྔོན་མ་ག་རྒན་དེ་ཚོ་མཉམ་དུ་ངོ་ཚོ་ད་ཞྭ་དེ་དེ་ནས་མཉམ་དུ་འགྲོ་དུས་ནི་ག་རེ་བྱེད་དགོས་ཟེར་ན། རྩ་གཅིག་འོ་ནས་མགོ་ནས་མར་འདེགས་ནས་རྩ་གཅིག་ལེའུ་བཞི་པ་བཞག་གི་རེད། རྩ་གཅིག་ལེའུ་བཞི་པ་དེ་བཞག་དེ་དེ་ནས་ལེའུ་ལྔ་པ་ནས་ཕྱིན་ནས་ལེའུ་ཆ་ཚང་མར་འདེགས་འདུག་ཡིན་ནམ། ག་རེ་ཞག་པོ་གསུམ་མ་རེད་བར་དུ་ལེའུ་བཞི་པ་དེ་འདེགས་མི་འགྲོ། ད་དེ་འདྲ་བྱས་ནས་དཔེར་ན་ཕོ་ད་ཐུགས་དམ་བྲིས་ཟེར་ནས་མི་འདུག་ད་གང་ལྟར་མི་རང་ག་ཡིན་ན་ཡིན་ཏེ་ད་གང་གར་ག་རེ་ཟེར་དེ་ནས་མ་ག་རེ་རེད། ཞལ་ཟས་དཀར་པོ་དང་དམར་པོ་གཉིས་དེ་ནས་དེང་བར་ད་རྟགས་དེ། ད་རྦད་དེ་ནད་པ་དེ་འདྲ་ལོ་མང་པོ་དེ་འདྲ་ལྷག་ན་དེ་དེང་ཡང་མི་འདུག་མ་གཏོགས་གཞན་པ་ག་རེ་ཟེར་ང་ཚོས་ད་ཞེ་དྲག་མ་ལམ་དེ་ཟེར་ན་དེ་རྟགས་ག་རེ་དེང་ཡང་ཟེར་ན་དེ་ནས་མ་དེ་ལ། ཞལ་ཟས་ད་དམར་པོ་དང་དེ་ནས་དཀར་པོ་དེ་དེང་བར་ད་ཁོ་རྟགས་དེ། འོ་དེ་བྱས་ནས་དེ་བྱས་ནས་དེ་རྩ་གཅིག་ལེའུ་དེ་ནས་མ་འདི་ནས་ལེའུ་བཞི་པ་དང་ཆ་ཚང་བྱས་ནས་འོ་དེ་འདི་ཡང་རེད་དེ། འོ་དུས་བྱས་ནས་ནན་གྱིས་དེ་འདྲའི་ལེའུ་རེད། ད་གལ་སྲིད་ཕར་འགྲོ་ནས་འོ་དུས་བྱས་ཙང་དེ་ནས་ག་ལེ་བྱས་ནས་རྩ་གཅིག་དེ་མ་འདས་ནས་ཨ་རེད། ད་ལྟ་ཡི་ཐུག་ཡོད་རེད་བ། འོ་དེ་དེ་ག་དེ་ད་འདི་ནི་སྣང་དག་ཡོད་མ་རེད་དེ། མ་ད་ཡང་སྐད་གྲགས་བཞག་དྲན་ག་བྱས་ན་ཡང་ཨ། དེ་ག་ལེ་ཁ་པོ་རེད་བ། སྐད་གྲགས་བཞག་དྲན་ཙང་ག་རེ་བྱས་ཟེར། ཁོ་དེ་ནས་མཉམ་དུ་སླེབས་ཚར་བ་ད། ཁོ་སླེབས་ཚར་ཞིག་སླེབས་ཚར་བ་དེ། ར། འོ་དེ་དེ་ད་དེ་འདྲ་རེད། ད་ངས་ཅི་ད་དེ་ནས་མ་གང་བྱུང་མ་བྱུང་གལ་ཡོད་མ་རེད་རོ། མི་ནང་ཚང་སྐད་ཆ་ད་ར་ཤེས་དེ་འདྲ་ཚང་མ་གཅིག་པ་གཅིག་རྐྱང་ཅིག་འོ་དེ། འོ་དེར་ད་དེ་ལམ་ལ་མ་ཟད་འཆི་བའི་དུས་ཀྱི་ན་ཙནྡན་ཚལ་གྱི་བླ་མའི་འཕོ་བ་ནི། སྟོབས་ལྔ་ཡང་དག་གཞལ་བའི་གདམས་ངག་གིས། དམ་པའི་ཞིང་དུ་འགྲོ་བ་ཤེས་ཀྱི། མདོར་ན་ཤེས་བྱ་ཤེས། མགོན་པོ་ཁྱེད་ཀྱི་འབྲལ་མེད་རྗེས་སུ་ཞུགས། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པ། སྲས་ཀྱི་ཐུ་བོར་འགྱུར་བ་ཞིག་འདུག་ད་དེ་ནས་མ་ག་རེ། སྲས་ཀྱི་ཐུ་བོར་འགྱུར་བ་དང་ད་འཁོར་གྱི་ཐོག་མར་འགྱུར་བ་ཟེར་བ་དེ་ཁྱད་པར་ཡོད་ཟེར་འདུག་འོ་སྲས་ཀྱི་ཐུ་བོར་འགྱུར་བ་བྱིན་གྱིས་རློབས། རྒན་ཁྱེད་གང་དུ་མངོན་པར་སངས་རྒྱས་ནས་ཟེར་ན་ག་རེ་འཁོར་གྱི་ཐོག་མར་འགྱུར་བ་སྨོན་ལམ་དེ་རེད། རྒན་ཁྱེད་གང་དུ་མངོན་པར་སངས་རྒྱས་ནས། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ། གཉིས་ཀ་དེ་དང་དགེ་འདུན་འབད་མེད་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་ཏུ། ད་དེ་ནས་ད་གིན་ཚོགས་ཞིང་སྤྱན་དྲངས་ཡ་རེད་བ། ད་དེ་གང་གང་མ་འདུག་ཡ་རེད། ཚོགས་ཞིང་སྤྱན་དྲངས་འདོད་ཚུལ་དེ་ལ་ད་མང་པོ་ཡོད་རེད་བ། ག་རེ་རང་ཉིད་ལ་མ་བརྟེན་པ། བྱིན་གྱིས་བརླབས་ཏེ་རང་ཉིད་ལ་བརྟེན་པ། ཚོགས་ཞིང་རང་གནས་སུ་གཤེགས་པ། མི་དམིགས་པ་བསྒོམ་པ། འོ་དུས་ཟིན་ད་མང་པོ་ཡོད་རེད་བ། དེ་བཞིན་ནི་ད་རང་ཉིད་པ་འདུག་བ་དེ་རེད། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་བྱིན་གྱིས་བརླབས་པའི་འཇིགས་བྱེད་ཤེས་དབང་ཞེས་བྱས་ཙང་དེ་སོ་སོར་མ་འདུག་བ་དེ་རེད་འདུག་ལྷ་ཡང་སྙིང་ག་པདྨའི་ཟེའུ་འབྲུ་ལ། ཞལ་ཟས་འོད་ཀྱིས་བརྟན་པར་བཞུགས་སུ་གསོལ། ད་འདི་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡང་ཟེར་ཏེ་ག་རེ་ཟེར་ན་བསྔོ་བ་རེད། དེ་དག་བགྱིས་པའི་རྣམ་དཀར་དགེ་བ་ཡིས། དེང་སོགས་བདེ་གཤེགས་སྲས་བཅས་ཐམས་ཅད་ཀྱིས། མཛད་པའི་སྨོན་ལམ་མ་ལུས་འགྲུབ་པ་དང་། ལུང་རྟོགས་དམ་ཆོས་འཛིན་པའི་རྒྱུ་རུ་བསྔོ། འོ་ད་བསྔོ་བ་དང་སྨོན་ལམ་གཉིས་ཀྱི་བསྔོ་རྒྱུ་རྫས་ཡོད་མི་ཡོད་དེ་འདྲའི་ཁྱད་པར་བཞག་པ་ར། བསྔོ་བ་ལ་བསྔོ་རྒྱུ་རྫས་དགོས་པ། སྨོན་ལམ་ལ་དེ་མ་དགོས་ཟེར་བ་དེ། ད་དེ་བསྔོ་བ་བྱེད། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ་དང་། མཐུན་འགྱུར་འཁོར་ལོ་ངེས་འབྱུང་བྱང་སེམས་ཡང་། རང་ཉིད་ལམ་གྱི་མགྲོན་པོའི་བཀྲ་ཤིས་ཤོག་མར་མཐར་ཕྱིན་ཤོག་ད་སྲིད་ཞིའི་ནམ་མཁའ་ཇི་སྙེད་ཀུན་གཟིགས། ད་དེ་སྐོར་ག་ལ་ཡ་ཞིག་ནི་ད་ག་དེ་ནས་གཅིག་པ་རེད། འགྲོ་ཐུབ་ག་གཅིག་པ་རེད། སྲིད་ཞིའི་ནམ་མཁའ་ཇི་སྙེད་ཀུན་གཟིགས་ཤིང་། དེ་ནས་མི་ཤིགས་དགེ་བ་ཀུན་མཛད། གནས་སྐབས་དོན་དུ་དགེ་ལེགས་ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག་ཟེར་དེ་འགྲོ་ཐུབ། ཀུན་མཁྱེན་བློ་བཟང་གྲགས་པའི་ཆོས་ཀྱི་དང་། ལྷག་བསམ་རྣམ་དག་རྩེ་གཅིག་སྒྲུབ་ལ། རྣལ་འབྱོར་རབ་ཀྱི་ཚོགས་ཀྱི་ཡོངས། ཐུབ་བསྟན་ཡུན་དུ་གནས་པའི་བཀྲ་ཤིས་ཤོག་གཞན་ནི་དེ་ནི་བླ་མ་ལ་ཤེས་སྟངས་དེ་འདྲ་རེད། ད་དེ་འགྲོ་ཐུབ་ཡ་དེ་ག་རེ་བྱས་ནས་ཐོབ་རེད་ཟེར་རོ། འགྲོ་ཐུབ་ཡ་དེ་རེད་བ། དེ་ང་ཚོ་དྲན་གྱི་འདུག་བ་ཡ། འགྲོ་དེ་ཐོབ་ག་རེ་བྱས་འགྲོ་དེ་ཚོ་ཐོབ་ཡ་དེ་དེ་འདྲ་ཡིན་ས་རེད་ད། ང་ཚོ་དེ་འགྲོ་ཐུབ་ཤེས་སྟངས་དེ་འགྲོ་དེ་ཐོབ་ཡ་དེ་མེ་ཏོག་ཐོབ་སྐད་ཆ་རེད་བ། མེ་ཏོག་དེ་ཚོ་སྤོས་ནས་ག་རེ་སངས་རྒྱས་ཀྱི་ཞིང་ཁམས་ལ་སོགས་པ་དེ་ཚོ་འགྲོ་ནས་ད་སོ་སོ་གི་གཞུག་གུ་དེ་ནང་བཞིན་ཞིག་ཡོང་གི་ཁོ་རྟེན་འབྲེལ་དེ་འདྲ་རེད་འདུག་དཔེར་ན་ང་ཚོ་དེ་འདྲ་བཤད་རྒྱུ་ཡོད་པ། ད་ལྟ་ང་ཚོ། ད་ལྟ་བླ་མ་དེ་མ། བོ་དོང་ཕྱོགས་ལས་རྣམ་རྒྱལ་རེད་བ། ཨོ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་རྗེ་རིན་པོ་ཆེ་ཞལ་སེ་འཛིན་ཡོད་མ་ཟེར་བ་རེད། ཡིན་ན་ཞལ་སེ་མ་འཛིན་ནི་ག་རེ་གོ་ཡ་དེ་དེ་སྐལ་བཟང་རྣ་བའི་རྗེས་འཇུག་ལེགས་བཤད་གསུངས་ས་ན་ཅིག་དེ་ནི་མ་སྐད་ཆ་དེ་བཤད་གི་འདུག་སྐལ་བཟང་རྣ་བའི་རྗེས་འཇུག་ལེགས་བཤད་གསུངས་ས་དེ་ག་རེ་ཟེར་ན་རྟེན་འབྲེལ་བསྟོད་པ་གི་དེ་གི་ཚིག་དེ་གོ་བ་ལ་བརྟེན་ནས་ད་རྗེ་རིན་པོ་ཆེ་ལ་མི་ཤིགས་པའི་དད་པ་འཁྲུངས། དེ་འཁྲུངས་ནས་ཅི་ད་རྗེ་རིན་པོ་ཆེ་མཇལ་ཁ་འགྲོ་དགོས་བསམ་དུས་སུ་མ་ལབ་ནས་དེ་ནི་མ་བལྟས་ཤོག་ནི་མ་ཕ་བོ་ནི་ག་རེ་ཟེར་ན་དེ་བར་དུ་རྗེ་རིན་པོ་ཆེ་བཞེངས་ཏེ་ཕྱིན་ཟེར་ཐེམ་ཚ་ཤག་ཟེར་དེ་འདྲའི་གོ་རེད། དེ་གོ་ནས་ག་རེ་བྱས་ཟེར་ན་ད་བོ་དོང་གི་སྲས་མང་པོ་ཞེ་པོ་ཁོས་ཟེར་སྲས་དེ་གང་ཡ་ད་ལྟོ་དེར་ཟེར། ཡ་ལྟོ་དེ་ནི་མི་ཚིག་ད་ཡིན་ན་ཅི་ཤེས་ཀྱི་ན་ཤེས་པ་ཡིན་ན་ག་རེ་ཟེར་ན་ད་ལྟ་དེ་དགའ་ལྡན་རེད་བ། རྗེ་རིན་པོ་ཆེ་བཞུགས་ས་དགའ་ལྡན་ཞིང་ཁམས་ཆེ་ས་སྲས་གང་དེ་ན་ད་དེ་འདྲ་ཡོང་ཟེར་དེ་ཤེས་ཡ་འདུག་བ། འོ་ད་དེ་སོ་སོ་གི་གང་ད་ནུས་པ་བྱུང་ན་ད་གང་ག་རེད་དགོས་ས་རེད་བ། འོ་དེ་བདེན་ཐོས་ཟེར། རྣལ་འབྱོར་རབ་ཀྱི་ཚོགས་ཀྱི་ཡོངས་བསྐོར་བའི། ཐུབ་བསྟན་ཡུན་དུ་གནས་པའི་བཀྲ་ཤིས་ཤོག་ཟེར་མེ་ཏོག་འཐོར་ཡ་དེ་ཐེ་ཆེ། གཞན་དུ་དེ་ནས་བླ་མ་ལྷ་མཆོག་ལ་གསོལ་བ་འདེབས་པའི་བློ་བཟང་གྲགས་པའི་དཔལ། ཞིང་ལས་ཞུགས་ནས་གཞན་དོན་ལྷུན་གྲུབ། བློ་བཟང་རྡོ་རྗེ་འཆང་གི་བཀྲ་ཤིས་ཤོག་འདི་ཀུན་གྱི་དབྱངས་ཀྱི་ཚོགས་དམ་པའི། ཤེས་མེད་རིན་ཆེན་ཉི་ཟེར་བློ་བཟང་གྲགས་པའི་དཔལ། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག་བདག་སོགས་རྣམས་ཀྱིས་དེ་ནས་བྱང་ཆུབ་བར། ཇི་དང་ཇི་ལྟར་ཤེས་ལྡན་སྒྱུ་རྩལ་དམ་པའི། འཇིགས་མེད་རྡོ་རྗེ་འཆང་ཡང་བཀྲ་ཤིས་ཤོག་ཟེར་ནས་ག་རེ་རེད། བླ་མ་མཆོད་པའི་སྒོ་ནས་ཚོགས་དེ་ད་ཕུལ་ཚར་རེད། ཨ་ཡ།